བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་ཀྱི། ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་གྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་གསུང་ཞིང་བདེ་བའི་རྒྱུར་གྱུར་པ། བདག་བཤེས་ཀྱིས་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་གསུང་ལས། དལ་འབྱོར་རིན་ཆེན་གླིང་དུ་ཚུད་དུས་འདིར། དམ་ཆོས་ཡིད་བཞིན་ནོར་བུ་མི་ལེན་པར། དོན་མེད་ཚེ་འདིའི་བྱ་བས་དུས་འདའ་ན། འགྱོད་ཀྱང་འཕྱི་བའི་དུས་ཤིག་འབྱུང་དོགས་འདུག། འོ་ད་དེ་འདྲ་ཞིག་གསུངས་གནང་འདུག་བ། ད་ལུང་འདི་མ་གཞི་ནམ་རྒྱུན་རྟག་པར་རེ་དྲངས་དྲངས་པ་ཅིག་ཡིན། ང་རང་ཚོ་ད་ཁ་སང་ཁེ་ཉིན་ཞུ་བསྡད་མྱོང་གི། ང་རང་ཚོ་ད་ལྟ་སླེབས་བསྡད་མྱོང་དེ་དལ་འབྱོར་གྱི་རིན་པོ་ཆེ་གླིང་དུ་སླེབས་པ་རེད་ཟེར། དལ་འབྱོར་རིན་ཆེན་གླིང་དུ་ཚུད་དུས་འདིར། ད་དུས་ཚོད་འདི་དང་དེའི་གནས་སྐབས་ལ་དམ་ཆོས་ཡིད་བཞིན་ནོར་བུ་མ་ལེན་པར་ཟེར། དམ་པའི་ཆོས་རྣམ་དག་གང་ཐུག་ཅིག་ཏུ་ཡིད་བཞིན་ནོར་བུ་ལྟ་བུ་དེ་མ་ལེན་པ་བྱས་བྱས། ཨ་ནི་དོན་མེད་ཚེ་འདིའི་བྱ་བ་ཟེར། མི་ཚེ་གཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་འདྲ་ཅིག་དོན་དག་ལ་མགོ་འཁོར་བྱས་བསྡད་པ་ཡིན་ན། ཨ་ནི་ཤི་ཁ་ལྷ་མོ་ལ་ཡང་འགྱོད་ཀྱང་འཕྱི་བའི་དུས་ཤིག་འབྱུང་དོགས་འདུག། འབྱུང་དོགས་འདུག་དོགས་དེ་འདྲས་གསུངས་གནང་ཤག། ད་ཁ་རུ་ང་རའི་སེམས་ནང་ལ་འབྱུང་དོགས་གདའ་ཟེར་ཅིག་བློ་ལ་འཇགས་ཏེ་བཞག། ད་དོན་དག་མདོར་བསྡུས་དེ་ཚིག་ནི་པའི་ག་རེ་ཟེར་རེད། ད་བསྡུས་བསྡུས་དོན་དག་ནི་པའི་ག་རེ་ཟེར་གསལ་གསལ་ཏིང་ཏིང་འདུག། ཞེ་དྲག་འགྲེལ་བཤད་རྒྱག་དགོས་མི་འདུག། ཨ་འདི་དགོངས་པ་བཞེས་བྱས། ཁ་ས་ཁ་ཉིན་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ལྟ་ང་རང་ཚོ་བླངས་བསྡད་མཁན་གྱི་ལུས་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན། དལ་འབྱོར་གྱི་ཆོས་18་དང་ལྡན་པའི་ལུས་རྟེན་ས་ཞིག་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན། ཡང་ནས་ཡང་དུ་ཡང་ནས་ཡང་དུ་ད་བླ་མ་སྐྱེས་ཆེན་དམ་པས་གསུང་གི་འདུག་བ། ཁ་ས་ཁ་ཉིན་ང་ཚོ་ཅིག་ངོས་འཛིན་བྱེད་ཡག་ད་དེ་འདྲས་བྱས་པ་རེད། ད་འདི་ལ་ཡང་མཐོང་ཆུང་ས་ཅིག་མ་བྱས་པ་བྱས་བྱས་ངོ་མ་ངོ་ཐོག་ཅིག་ཤི་རྒྱུ་དང་འབྲེལ་བ་བྱས་ནས་དེ་ལ་སྦྱང་དགོས་ཀྱི་ཡོད་ས་རེད་ཤག། དཔེ་ཆ་བཞག་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་དཔེར་ན་དགེ་བཤེས་སྤྱན་སྔ་བ་ལྟ་བུ་ཆ་བཞག་ན། འདི་དལ་འབྱོར་ལ་ཡ་དལ་འབྱོར་སྐོར་ལ་ཡ་ཆོས་སྐོར་འདི་ལ་ཡ་ཨ་ནི་མི་ལོ་13་ཏག་ཏག་ཨ་ནི་ཉམས་ལེན་གནང་བ་ཡིན་ཟེར། སྒོམ་བརྒྱབ་པ་ཡིན་གསུངས་འདུག་བ། དལ་འབྱོར་སྒོམ་པ་ཡིན་ཟེར། མི་ལོ་13་རིང་ག་ལ་ང་ཚོ་སྐབས་རེ་གཅིག་དལ་འབྱོར་སྐོར་དེ་དལ་བ་བརྒྱད་དང་འབྱོར་པ་10་ལ་བསམ་བཏང་རིན་མེད་པའི་བཟོ་ཅིག་སྐབས་རེ་དེ་འདྲ་ཡོང་གི་འདུག་བ། དལ་བརྒྱད་འབྱོར་བཅུ་ཟེར་ཅིག་ད་དེ་འདྲའི་ལུས་རྟེན་ཅིག་ཐོབ་ནི་གང་གས་ཐོབ་ཏུ་ཡོད་རེད། ང་རང་ཚོ་གང་གས་ཐོབ་ཏུ་ཡོད་རེད་བ། ན་འདི་ལ་བསམ་བློ་བཏང་ཅིག་གིས་བྱེད་རིན་མེད་པའི་བཟོ་ཅིག་རེད། དེ་ལས་ང་རང་ཚོ་དེ་འདྲས་གསུངས་གནང་འདུག་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཨ་ནི་དགེ་བཤེས་སྤྱན་སྔ་བ་ཟེར་ཅིག་བཀའ་གདམས་པའི་དགེ་བའི་བཤེས་གཉེན་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་ཡག་ཅིག་ཡོད་རེད་བ། ཁོང་གིས་ད་ད་ལྟ་འདི་དལ་འབྱོར་10་སྐོར་ལ་ཡ་དེ་འདྲས་གསུངས་གནང་འདུག་བ། མི་ལོ་13་ཏག་ཏག་དེ་འདྲས་གསུངས་གནང་འདུག་བ། མི་ལོ་13་གྱི་བར་དུ་དལ་འབྱོར་འདི་སྒོམ་པའི་རྟོགས་པ་ཁྱད་པར་ཅན་འཁྲུངས་ཏེ་གསུངས་གནང་འདུག་བ། ཨ་ནི་གཤམ་ཐོག་ལ་ད་དེ་ང་ཚོ་ལོ་རྒྱུས་ནམ་རྒྱུན་རྟག་པར་དེ་ཉིད་ལ་ཞུ་ཡ་ཡིན་བསམ་བྱུང་། ཨ་ནི་དགེ་བཤེས་སྤྱན་སྔ་བ་ཟེར། དགེ་བཤེས་སྤྱན་སྔ་བའི་མིང་ཐོག་ལ་ཡ་བླ་མ་ཀོ་ཤམ་པ་ཀོ་ཤམ་པ་ཟེར་གྱི་ཡོད་རེད། ང་ཚོ་དེ་ཡིན་པ། བླ་མ་ཀོ་ཤམ་པ་ཀོ་ཤམ་པ་ཟེར། ཨ་ནི་གཤམ་ཐོག་ཅིག་ད་དཔེ་རྩ་བྲལ་བྱས་བྱས། ཞེ་པོ་ཅིག་དལ་འབྱོར་དེའི་སྐོར་དེ་ཞེ་པོ་ཅིག་བསམ་བློ་བཏང་ནས། ཨ་ནི་དལ་འབྱོར་དོན་ཆེ་བ་ཡིན་པ་ད་དེ་འདྲའི་དགོངས་པ་བཞེས་ཡིན་དུས་ཙ་ནས་གཞན་དག་གང་ག་ལ་དཔེ་སྣང་མེད་རུ་ཤོར་བྱས། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་ད་དེ་འདྲའི་བསམ་བློ་བཏང་ཡིན་དུས་ཙ་ནས་གཞན་དག་དཔེ་སྣང་མེད་ཤོར་ནས་ཁོ་རང་གི་གཤམ་ཐོག་སྐུ་གཤམ་ཐོག་ཚོ་དཔེ་རྩ་བྲལ་བྱས་བྱས། དཔེ་ད་ལྷན་པ་རྒྱག་དགོས་ལྷན་པ་རྒྱག་དགོས་ཟེར། གཞན་དག་གི་དེ་འདྲའི་ཀུན་སློང་བྱས་ནས་ལས་རྒྱག་ལོང་མ་རེད་པས་སོ། ད་ཨ་ནི་དཔེ་དེ་ཚོ་གང་ག་དཔེ་དུས་ཚོད་འཕྲོ་བརླག་སོར་ཅིག་དགོངས་པ་བཞེས་བྱས། ཁྱོན་ནས་རྒྱག་གི་ཡོད་ས་མ་རེད། ད་ཞུ་གི་འདུག་པ། ཞེ་དྲག་ལབ་བྱས་དེ་འདྲ་བྱེད་དུས་ཙ་ནས་ཨ་ནི། འཚོ་བའི་ཆ་རྐྱེན་ཡང་ཞེ་པོ་སྐྱོ་པོ་ཡིན་ས་རེད་བ། སྣམ་བུ་སྦྱིན་བདག་ཁ་ཐུག་རག་གི་ཡོད་ས་མ་རེད་བ། གཤམ་ཐོག་དང་དེ་ཚོ་ལ་ཁ་ཐུག་ལྷན་པ་མ་རག་དུས་ཨ་ནི་ཀོ། ང་རང་བྱས་ན་པགས་པ་དེ་འདྲས་ཀྱི་ལྷན་པ་རྒྱག་རེད་ས། དཔེ་སྤྱིར་བཏང་བྱས་ན་ཡོང་མ་ཤེས་པ་ས་ཅིག་རེད་བ། ང་རང་ཚོ་བྱས་ན་ད་དེ་འདྲས། ཨོ་གཤམ་ཐོག་ལ་ཡ་ཨ་ནི་ཀོ་གི་ལྷན་པ་དེ་འདྲས་བརྒྱབ་བྱས་ཨ་ནི་མིང་འདོགས་བཏགས་བྱས། མི་གཞན་ད་གཤམ་ཐོག་ཀོ་ལྷན་པ་བརྒྱབ་འཇོག་ཅིག་ཆོས་བྱས་གྲུབ་པའི་ཁ་ཐུག་ལ་ཡ་ཨ་ནི་མིང་འདོགས་བཏགས་བྱས། མི་གཞན་དག་ག་རེ་ཟེར་ན་བླ་མ་ཀོ་ཤམ་པ། དགེ་བཤེས་སྤྱན་སྔ་བའི་མིང་ཐོག་ལ་ཡ་ཀོ་ཤམ་པ་ཀོ་ཤམ་པ། འོ་ད་དེ་འདྲས་གསུངས་གནང་འདུག་བ། དེ་འདྲས་ལོ་རྒྱུས་རྣམ་ཐར་ན་དེ་འདྲས་འདུག། ཞེ་པོ་ཅིག་གི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ལ་ཡ་ཅིག་དགོངས་པ་བཞེས་ཡག། ངོ་མ་ངོ་ཐོག་ཅིག་ཡིན་ན་ཡང་ཅིག་ཞིབ་ཅིག་དགོངས་པ་བཞེས་རྒྱུ་ཡོད་ས་རེད་ད། འདི་ཡག་པོ་ཅིག་བཞེས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཅིག་དོན་མེད་ས་དེ་ཆུད་ཟོས་བཏང་ཡ་ཁྱོན་ནས་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ས་རེད། སྔོན་ལ་དལ་འབྱོར་དོན་ཆེན་པོ་ཡིན་པ་དེ་ཡག་པོ་ཅིག་ངོས་འཛིན་བྱེད་དགོས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་ས་རེད། ད་ཁ་སང་ཁེ་ཉིན་ཞེ་དྲག་ཞུ་ཡ་ཡིན་པ་བྱས་ཙང་། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱང་འདི་འདྲས་གསུངས་གནང་འདུག་བ། ཁོང་ལ་དལ་བ་འབྱོར་པ་མིའི་ལུས་ཐོབ་པ་དྲན་ནམ་ཞེས་ཡང་ཡང་གསུང་བ་ཡིན་འདུག་སྙམ་དུ། ད་དེ་ཡང་བསམ་བློ་བཏང་ཤོག་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཀྱང་ཁོང་རྟག་པར་ཞེས་དེ་འདྲས། དལ་བ་འབྱོར་པ་མིའི་ལུས་ཐོབ་པ་དྲན་གྱི་འདུག་པས་དྲན་གྱི་འདུག་པས། དལ་འབྱོར་གྱི་མི་ལུས་ཐོབ་པ་དྲན་གྱི་འདུག་པས། ད་མདོར་བསྡུས་ན། དལ་འབྱོར་གྱི་མི་ལུས་ཐོབ་པ་དྲན་གྱི་འདུག་པས་བླ་མས་རྟག་པར་ཞེས་དེ་འདྲས་བཀའ་གནང་གི་ཡོད་པ་འདྲ་འདུག་བ། དལ་འབྱོར་གྱི་མི་ལུས་ཐོབ་པ་དྲན་གྱི་འདུག་པས་དྲན་གྱི་འདུག་པས། འོ་ད་འདི་ནམ་རྒྱུན་ཡང་ནས་ཡང་དུ་ང་རང་ཚོ་འདི་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ལ་དགོངས་པ་བཞེས་བྱས། ད་ང་ཚོ་ལུས་རྟེན་ཁྱད་པར་ཅན་ཞེ་པོ་ཅིག་ཐོབ་བསྡད་ཡོད་པ་བསམ་སར། སྤྱིར་བཏང་ང་ཚོ་དེ་འདྲས་ཡོད་རེད་བ། ད་སྐབས་རེ་ང་རང་ཚོ་ཧ་མ་གོ་བ་བྱས་དེ་ངས་སྐབས་རེ་དེ་འདྲས་ང་རང་ཚོ་ཅིག་ཨ་ནི་ལོ་རྒྱུས་ལྡན་གྱི་རིན་ཐང་ཡོད་ལྡན་གྱི་སྣོད་ཆས་དེ་འདྲས་སྐབས་རེ་བདག་པོ་མེད་པའི་སོགས་ཀྱི་ལས་བྱས། ཨ་ནི་སྐབས་འགའ་ཞིག་རིང་ག་ལ་ཁྱི་ཏོ་བསྡད་སའི་སོགས་འདི་ཆགས་བྱས། ད་ཉི་མ་གཅིག་དེ་ག་རེ་ཅ་ལག་རྙིང་པ་དེ་འདྲས་རྒྱུས་ཡོད་ཡོད་མགྱོགས་ཅིག་གིས་ཨ་ནི། ཁྱེད་རང་ཁྱི་ཏོ་བསྡད་སའི་ཅ་ལག་འདི་ལ་རིན་ཐང་ཞེ་པོ་ཅིག་ཡོད་རེད་ད་ཟེར་བའི་ལོ་རྒྱུས་ཅིག་ཅིག་ཅིག་ར་ཅིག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 ་ར་ཅིག་ཉོག་ཉོག་སྐོར་ར་ཅིག་དུས་ཚོད་ཅིག་ན་དུས་རབས་འདི་འདྲས་ཅིག་གི་ཅ་ལག་རེད་ད། ད་ཅིག་ཅིག་བཙོང་བྱས་འདི་བྱས་པ་ཡིན་ན་ཁྱེད་རང་མི་ཚེ་ཅིག་སྐྱིད་ཤག་བཟོ་གི་རེད་ད་ཟེར་ག་བྱས་པ་ཡིན་ན། དང་པོ་ང་ཚོ་ཅིག་ཁོའི་རིན་ཐང་ཧ་མ་གོ་སོང་ཙང་ཁྱི་ཏོ་བསྡད་ས་ཡིན་འདི་བྱེད་པ་རེད་བ། གཞུག་གུ་འདི་འདྲས་ཀྱི་རིན་ཐང་ཅིག་ཧ་གོ་བ་ཡིན་ན་ཁྱི་ཏོ་བསྡད་ཅིག་ཁྱོན་ནས་བཞག་གི་མ་རེད་བ། ལམ་སང་ཡར་འདུག་གི་མ་རེད། ནས་རིན་ཐང་ཡོད་རེད་ཟེར་ག་བྱས་པས་ན་ནམ་རྒྱུན་ཁྱི་ཏོ་བསྡད་ས་དགོང་དག་ལ་བཞག་བཞག་ཡོད་དེ། ད་དེ་དུས་རབས་ཅིག་ཅིག་ཅིག་གི་ཁ་ཐུག་གི་ཅ་ལག་རེད་ད། དེ་ལ་རིན་ཐང་ཞེ་པོ་ཅིག་ཡོད་རེད་ཟེར་ག་བྱས། ངོ་མ་ངོ་ཐོག་གི་དེ་འདྲའི་མཁས་དབང་ཅིག་གིས་དེ་འདྲའི་ལབ་ག་བྱས་པ་ཡིན་ན་ཨ་ནི་ང་ཚོས་ལམ་སང་ཁྱི་ཏོ་བསྡད་ས་བྱས་བྱས་བཞག་གི་མ་རེད། མ་བཞག་གི་མ་རེད། ལམ་སང་ཡར་འདུག་ཡོང་གི་རེད་པ། དཔེ་དེ་ནང་བཞིན་བྱས་ནས་ཁོའི་རིན་ཐང་དེ་ཧ་མ་གོ་སོང་ཙང་རེད། རིན་ཐང་དེ་ཧ་གོ་ན་ཨ་ནི་དེ་འདྲས་སུ་གཡུག་ཁྱོན་ནས་བཞག་གི་མ་རེད། འོ་ད་དེ་འདྲས་སུ་ཡར་བཞག་ཨ་ནི་ང་ཚོ་དེ་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་མི་ཁོམ་པ་དེ་ཚོ་ག་འདྲས་ག་འདྲས་ཡིན་པ་ཏོག་ཙམ་དགོངས་པ་བཞེས་བྱས། ང་ཚོ་དུས་སུ་དོན་མེད་དེ་འདྲ་གཡུག་མ་བཞག་པ་བྱས་བྱས་རེད་བ། ཅིག་ཧ་གོ་བདེ་པོ་ར་ཅིག་འདུག་ཞེ་དྲག་གནད་འགག་གང་ཡང་མི་འདུག་བསམ་དེ་འདྲ་གཡུག་མ་བཞག་པ་བྱས་བྱས་ཡང་ནས་ཡང་དུ་དགོངས་པ་བཞེས། ཡང་ནས་ཡང་དུ་དེ་ག་རེ་ཟེར་བསམ་བློ་བཏང་བྱས་འདི་བྱེད་དགོས་ཡོད་ས་རེད་ཤག་རེད་བ། སྤྱིར་བཏང་བྱས་ན་ང་རང་ཚོ་མི་ཁོམ་པ་དེ་དང་བྲལ་ཡས་བྲལ་དུ་ཡོད་རེད་དེ། ལས་ཡང་མི་ཁོམ་དེ་དང་ཆ་འདྲ་བ་དེ་འདྲས་ཡང་ང་རང་ཚོའི་རྒྱུད་ལ་ད་ལྟ་ཡོད་པ་དེ་འདྲས་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་འདྲས་བླ་མ་གོང་མ་རྣམས་ཀྱིས་དེ་འདྲས་ཡང་གསུངས་གནང་འདུག་བ། དེ་འདྲས་ཡི་གསུངས་གནང་ཤག་ང་རང་ཚོ་སྤྱིར་བཏང་བྱས་ན་ཁ་སང་ལབ་པ་ནང་བཞིན་བྱས་ནས་མི་ཁོམ་པ་བརྒྱད་དང་བྲལ་བ་རེད། ང་ཚོ་ཁ་སང་ཞུ་ཡག་ཞུ་ཚར། ང་རང་ཚོ་མི་ཁོམ་པ་བརྒྱད་དང་བྲལ་བ། ཨ་ནི་དལ་བ་བརྒྱད་ཐོབ་པ། འབྱོར་པ་10་ཐོབ་པའི་དལ་འབྱོར་ཆོས་18་དང་ལྡན་པའི་ལུས་རྟེན་ཁྱད་པར་ཅན་རེད། སྤྱིར་བཏང་བྱས་ན་ཁ་སང་བཤད་ཡག་གི་མི་ཁོམ་པ་དེ་འདྲས་བྲལ་བ་རེད། དེ་ལས་ཡང་བསམ་བློ་གཅིག་བཏང་ན། ཡང་ང་རང་ཚོ་ཅིག་མི་ཁོམ་པ་ལ་ད་དུང་ཡང་མི་ཁོམ་པ་དང་ང་རང་ཚོ་ད་ལྟ་ཡང་མི་ཁོམ་པའི་དོན་ལ་བསྡད་བསྡད་པའི་བཟོ་འདྲ་དེ་འདྲས་གསུངས་གནང་འདུག་བ། དགོངས་པ་དེ་འདྲས་བཞེས་དགོས་རེད་གསུངས་འདུག་བ། དེ་ང་ཚོས་མར་ཞུ་རྩིས་བྱས་ན། ཡང་སྤྱིར་མི་ཁོམ་པ་བརྒྱད་ཀྱི་ཡིན་པ་མེད་ཀྱང་ཟེར་བྱ། རང་ཅག་གི་སེམས་ཀྱི་སྟེང་དུ་བརྒྱད་ཀའི་ས་བོན་ཚང་ནས་ཡོད། མི་ཁོམ་པ་བརྒྱད་ཀ་ཡིན་པ་ཡོད་མ་རེད། དེ་ལས་ང་རང་ཚོའི་སེམས་ཀྱི་སྟེང་ལ་ཨ་ནི་བརྒྱད་ཀའི་ས་བོན་ཚང་ནས་ཡོད་རེད་ཟེར། མི་ཁོམ་པ་བརྒྱད་ཀའི་ས་བོན་དེ་ཡོད་རེད་ཟེར། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡག་གི་ས་བོན་དེ་ཡོད་རེད་བ། འོ་ད་དེ་འདྲའི་དགོངས་པ་བཞེས་དགོས་རེད་གསུངས་བཞག་ཨ་ནི་བླ་མ་སོགས་བླ་མ་དང་དགེ་འདུན་སོགས་ཡོད་ཀྱང་ཟེར། ད་མི་ཁོམ་པ་བརྒྱད་དེ་བྱས། ཨ་ནི་དལ་བ་བརྒྱད་ལ་ཆ་བཞག་པ་ཡིན་ནའི་བླ་མ་དང་དགེ་འདུན་སོགས་ཡོད་ཀྱང་དེ་དག་ལ་དག་སྣང་མེད་པས་རང་མཐའ་འཁོབ་ཏུ་སྐྱེ་བ་དང་ཁྱད་པར་མེད། གཅིག་པ་རེད་ཤག་ད། མ་བྱས་ན་བླ་མ་དགེ་བའི་བཤེས་གཉེན་དང་དགེ་འདུན་པ་དེ་འདྲ་ཡོད་ཡིན་ནའི་ལས། ཨ་ནི་བླ་མ་དགེ་བའི་བཤེས་གཉེན་དང་དགེ་འདུན་པ་ལ་དག་སྣང་ཡོད་མ་རེད་བ། ཨ་ནི་མཐའ་འཁོབ་ཏུ་སྐྱེ་བ་དང་ཆ་རེད་ཤག་ཁྱད་མི་འདུག་ཨ་ནི་མིག་སོགས་ལྔ་ཚང་ན་ཡང་དེ་དག་གི་སྒོ་ནས་ཆོས་སྒྲུབ་པ་མི་བྱེད་པའམ། ང་རང་ཚོ་གཅིག་དབང་པོ་ག་རེ་ཟེར། ད་ལྟ་དབང་པོ་ཚང་བ་ཟེར་ཞིག་འདུག་དབང་པོ་ཚང་བ་དེ་ལ་གོ་བ་ལེན་སྟངས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་གཙོ་བོ་ར་བྱས་ན་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ན་མིག་སོགས་དབང་པོ་ལྔ་ཚང་བ་དེ་རེད། ཡང་ཁ་ཤས་ཀྱིས་དད་སོགས་དབང་པོ་ཚང་བ་ལ་སོགས་པ། ད་དེ་འདྲའི་ང་ཚོ་གཅིག་དབང་པོ་ཚང་མ་ཚང་དེ་ལ་གོ་བ་ལེན་སྟངས་མང་པོ་འདུག་བ། འོ། འདིའི་ནང་ལས་ད་ང་ཚོ་གཙོ་བོ་ང་རང་ཚོ་མིག་སོགས་དབང་པོ་ལྔ་གང་ག་ཚང་དུ་ཡོད་རེད། མིག་རྣ་བ་སྣ་ལྕེ། འོ་ད་དེ་གའི་གང་ག་ཚང་བ་ཡོད་རེད་བ། སྤྱིར་བཏང་ང་ཚོ་དེ་འདྲའི་ཚང་ཡོད་རེད་ཟེར། མིག་སོགས་ལྔ་ཚང་ན་ཡང་། དེ་དག་གི་སྒོ་ནས་ཆོས་སྒྲུབ་པ་མི་བྱེད་པའམ་ཟེར། ཆོས་སྒྲུབ་དགོས་པ་མ་རེད། མིག་སོགས་དབང་པོ་ལྔ་ཚང་དེ་ཡོད་ནའི་ལས་མིག་སོགས་དབང་པོ་ལྔ་དེ་དག་བེད་སྤྱོད་བྱས་བྱས་ང་རང་ཚོ་ཆོས་རྣམ་དག་བྱེད་ཐུབ་ཀྱི་མི་འདུག་ག་ཡང་ན་དད་སོགས་དབང་པོ་ལྔ་མ་ཚང་བས་དབང་པོ་མ་ཚང་བར་གསུངས་འདུག་མིག་སོགས་དབང་པོ་ལྔ་ཚང་ནའི་ལས་དད་སོགས་དབང་པོ་ལྔ་མ་ཚང་སོང་ཙང་ཡང་ང་ཚོ་དབང་པོ་མ་ཚང་བ་ཆགས་འདུག་ཡང་ཆོས་བྱེད་ཁུལ་ཅུང་ཟད་བྱས་ཀྱང་འཇིག་རྟེན་ཆོས་བརྒྱད་དབང་དུ་སོང་བ་མ་གཏོགས་རྒྱལ་བའི་བཀའ་ལ་ཡིད་ཆེས་རྙེད་ནས་ཆོས་རྣམ་དག་བྱས་པ་མེད་པས་ལོག་ལྟ་ཅན་དུ་ཡང་སོང་འདུག་གསུངས་འདུག་བ། ད་ཇི་ལྟར་ང་ཚོ་ལོག་ལྟ་མེད་ཟེར་ཆོས་ལ་ཡིད་ཆེས་དད་པ་ཡོད་ཟེར་ག་བྱས་དེ་རེད་བ། ཡིན་ནའི་ང་ཚོ་ཕྱི་ཚུལ་ལ་ཆོས་པ་བྱེད་ག་བྱས་པ་ཡིན་ནའི་དོན་དངོས་ཡོད་གནས་ཚུལ་ལ་འཇིག་རྟེན་ཆོས་བརྒྱད། ང་ཚོ་གང་ག་ལོག་ཅིག་ཆོས་རེ་ཅིག་བལྟས་བྱེད་ག་བྱས་པ་ནས་ཅིག་འཇིག་རྟེན་ཆོས་བརྒྱད་བྱེད་བྱེད་མི་གཞན་དག་ཅིག་ལ་ངོམ་སོ་རྒྱག་ཡ་མི་གཞན་དག་ཅིག་གིས་མཐོང་རོགས་བྱས་ན་བསམ་བྱས་ཆོས་བྱེད་ཀྱི་ཡོད་རེད་བ། འོ་ད་འཇིག་རྟེན་ཆོས་བརྒྱད་དབང་དུ་སོང་ཤག་གསུངས་པ་རེད་ད། ཆོས་བྱེད་ཁུལ་ཅུང་ཟད་བྱས་ཀྱང་འཇིག་རྟེན་ཆོས་བརྒྱད་དབང་དུ་སོང་བ་མ་གཏོགས་རྒྱལ་བའི་བཀའ་ལ་ཡིད་ཆེས་རྙེད་ནས་ཆོས་རྣམ་དག་བྱས་པ་མེད་པས་ལོག་ལྟ་ཅན་དུ་ཡང་སོང་འདུག་གསུངས་པ་རེད། ཨ་ནི་རྒྱལ་བའི་བཀའ་ཡོད་ཀྱང་དེ་ལ་བདག་གི་ཐོས་བསམ་གྱིས་མ་ཞུགས་པས་རྒྱལ་བའི་བཀའ་མེད་པ་ཡང་སོང་འདུག་མ་གཞི་སངས་རྒྱས་ཀྱི་བཀའ་ཡོད་ཡ་ཡོད་རེད་དེ་ལས། ང་རང་ཚོས་དེ་ལ་ཐོས་བསམ་བྱེད་ཀྱི་ཡོད་མ་རེད་བ། ང་རང་ཚོ་ཐོས་བསམ་མ་བྱུང་བྱས་ཙང་རྒྱལ་བའི་བཀའ་མེད་པ་དང་གཅིག་པ་ཆགས་བཞག་གསུངས་རེད། ནམ་རྒྱུན་ང་ཚོ་འདི་གསུང་གི་འདུག་སྤྱིར་བཏང་ནས་སངས་རྒྱས་ཀྱི་བསྟན་པ་གནས་ཏེ་ཡོད་རེད་དེ། སོ་སོ་མི་རེ་ངོ་རེའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་གནས་ཏེ་ཡོད་དང་མེད་ངེས་སོ་རེད་ད། སོ་སོའི་རྒྱུད་ལ་བསྟན་པ་ནུབ་ཏུ་མེད་ན་ཕལ་ཆེར་བསྟན་པ་ནུབ་ཏུ་ཡོད་ཀྱི་རེད་ད། དེ་འདྲའི་བཀའ་གནང་འདུག་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་ལ་ཡ། སྤྱིར་བསྟན་པ་གནས་ཏེ་ཡོད་ནའི་བསྟན་པ་ས་དར་རྡོ་དར་ཡིན་པ་ཡིན་ནའི་ང་རང་ཚོ་སོ་སོའི་སོ་སོའི་རྒྱུད་ལ་ཡ་ཅིག་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པ་མེད་པ་ཡིན་ན། སྤྱིར་སངས་རྒྱས་ཀྱི་བསྟན་པ་གནས་པའི་ཕན་ཐོགས་ཡོད་མ་རེད། རེད་པ། སོ་སོ་སོ་སོའི་རྒྱུད་ལ་བསྟན་པ་ནུབ་ཏུ་ཡོད་རེད་པ། འོ་ད་དེ་འདྲས་ཧ་གོ་དགོས་འདུག་གསུངས་པ་ད། རེད་པ། སངས་རྒྱས་ཀྱི་བཀའམ་རྒྱལ་བའི་བཀའ་ཡོད་པ་ཡིན་ནའི་དེ་དག་ལ་ཐོས་བསམ་གྱིས་མ་ཞུགས་པས་རྒྱལ་བའི་བཀའ་མེད་པ་ཡང་གསུངས་འདུག་ཨ་ནི་འདོད་ཆགས་ཆེ་བ་ནི་ཡི་དྭགས་ཀྱང་ཁྱད་པར་ཡི་དྭགས་དང་ཁྱད་པར་མི་འདུག་ང་རང་ཚོ། འདོད་ཆགས་ཆེ་བ་ཟེར་ཆེ་བ་ལ་དཔེ་ཅིག་རྒྱུ་ཅ་ལག་ནོར་ལོངས་སྤྱོད་ལ་ཆགས་སེམས་དེ་ཚོ་ནི་ཡི་དྭགས་དང་གཅིག་པ་ཆགས་ཤག་འོ། ཡི་དྭགས་དང་གཅིག་པ་ཆགས་ཤག་ཟེར། ཨ་ནི་ཁོང་ཁྲོ་ཆེ་བ་ནི་དམྱལ་བ་པ་དང་ཁྱད་པར་མི་འདུག་ཞེ་སྡང་ཁོང་ཁྲོ། དཔེ་དེ་ཚག་ཚག་སྡིག་སྡིག་འགྲོ་ས་མེད་འགྱོ་ཅིག་དཔེ་རླུང་ལངས་ཆོག་ཆོག་ད་དམྱལ་བ་པ་ཟེར་དེ་ཚོ་དཔེ་ཕན་ཚུན་གཅིག་གིས་གཅིག་མཐོང་ན་ལམ་སང་བསད་རེས་གཏུབ་རེས་བྱས་རྐྱང་རྐྱང་རྒྱུག་འགྲོ་རེད་ཟེར་དེ་འདྲ་གསུངས་གནང་འདུག་བ། བྱས་ཙང་ང་རང་ཚོ་ཅིག་དགོངས་པ་ཅིག་བཞེས་ཤིག་ད། རྒྱུ་ཅ་ལག་ཞེན་ཆགས་ཆེན་པོ་དེ་འདྲ་དཔེ་ཞིག་ཡོད་ཡ་དེ་ཚོ་དཔེ་འདོད་ཆགས་ཆེན་པོ་དཔེ་ཡི་དྭགས་དང་གཅིག་པའི་བཟོ་ཅིག་ཆགས་བསྡད་ཀྱི་འདུག་གསུངས་འདུག་བ། ཨ་ནི་ཁོང་ཁྲོ་ཆེ་བ་དམྱལ་བ་དང་ཁྱད་པར་མི་འདུག་ཟེར། གཏི་མུག་ཆེ་བ་དུད་འགྲོ་དང་ཁྱད་པར་མི་འདུག་གསུངས་ཤག་ཤེས་རབ་མེད་པའི་ཏིང་ངེ་འཛིན་རྐྱང་པ་ལ་རེ་བ་ནི་ལྷ་ཚེ་རིང་པོ་དང་ཁྱད་པར་མི་འདུག་བྱས་ཙང་ང་ཚོ་ད་ལྟ་དལ་བརྒྱད་དལ་འབྱོར་ཆོས་18་ལྡན་ཟེར་ག་བྱས་ནས་བསམ་བློ་ཡག་པོ་བཏང་ན་ད་ཡང་དལ་འབྱོར་ཆོས་18་ཆ་ཚང་མ་ཚང་གི་བཟོ་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲས་གསུངས་ཤག་སོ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 འི་རང་རྒྱུད་ལ་ཤེས་རྒྱུད་ལ་བརྟག་པ་བྱས་ན་ཕལ་ཆེར་དེ་འདྲས་ཆགས་ཀྱི་འདུག་གསུངས་ན། ཤེས་རབ་མེད་པའི་ཏིང་ངེ་འཛིན་རྐྱང་པ་ལ་རེ་བ་ནི་ལྷ་ཚེ་རིང་པོ་དང་ཁྱད་པར་མི་འདུག་ལྷ་ཚེ་རིང་པོའི་ཁ་ཐུག་ལ་ཁྱེད་གསལ་བཤད་ཅིག་བྱོས་ཚུལ་ཞུ་ན། སྤྱིར་བཏང་ང་ཚོ་ལྷ་ཚེ་རིང་པོ་དེ་ལ་ཡ། བླ་མ་གོང་མ་རྣམས་ཀྱི་གོ་བ་ལེན་སྟངས། ལྷ་ཚེ་རིང་པོ་དེ་ཟེར་གྱི་རེད་ཟེར་གོ་བ་ལེན་སྟངས་ཁག་གསུམ་གྱི་བཟོ་ཞིག་གསུངས་གནང་ཤག་དགེ་བསྙེན་བཙུན་པའི་མདོ་སྡེ་རྒྱན་གྱི་འགྲེལ་པ་དང་དེ་ཚོའི་ནང་ལ་བྱས་ན་ག་པར་ཟེར་ན། སློབ་དཔོན་དཔའ་བོའི་གསུང་དང་དེ་འདྲས་བྱས་པ་ཡིན་ན་འདོད་པའི་ལྷ་ལ་ཡ། ང་ཚོ་ནམ་རྒྱུན་འདོད་པའི་ལྷ་ལ་ཡ་མི་ཁོམ་པ་མི་ཁོམ་པ་ཟེར་ཏེ་ད་ལྟ་འདི་ཁ་ས་ལྷ་ཚེ་རིང་པོ་སྐྱེ་བ་ཟེར་ཏེ་ཡོད་པ། མི་ཁོམ་པའི་ནང་གི་བརྒྱད་ཀྱི་ནང་གི་ལྷ་ཚེ་རིང་པོ་སྐྱེ་བ་ལེན་པ་ལྷ་ཚེ་རིང་པོ། ལྷ་ཚེ་རིང་པོ་ཟེར་གྱི་འདུག་བ། འོ་དེ་ཚེ་རིང་པོ་ཞེ་པོ་ཅིག་བསྡད་མཁན་གྱི་ལྷ་དེ་ད་མི་ཁོམ་པ་རེད་ཟེར་ཏེ་ལྷ་དེ་ག་པར་ངོས་འཛིན་བྱེད་ཀྱི་རེད་ཟེར་ན། དགེ་བསྙེན་བཙུན་པའི་མདོ་སྡེ་རྒྱན་གྱི་འགྲེལ་པ་དང་ཨ་ནི་སློབ་དཔོན་དཔའ་བོ་དག་གི་གསུང་ནང་བྱས་ན། འདོད་པའི་ལྷ་ལ་ཟེར་གྱི་རེད། དེ་འདྲས་ངོས་འཛིན་གཅིག་གནང་ཤག་འདོད་པའི་ལྷ་འདོད་ལྷ་རིགས་དྲུག་འོ། རྒྱལ་ཆེན་རིགས་བཞི་30་རྩ་གསུམ་དགའ་ལྡན་འཐབ་བྲལ་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར་དེ་འདྲས་རིགས་དྲུག་ཞིག་འདུག་བ། འོ་འདི་གས་ལ་ཟེར་གྱི་རེད་ཅིག་བཤད་སྲོལ་གཅིག་འདིར་བཞག་བཤད་སྲོལ་གཉིས་པ་དེ་ལ་ཡ་ཨ་ནི་བློ་གྲོས་ཆེན་པོས་ཨ་ནི་ཁ་སང་ང་ཚོ་འདི་ལ་ཡིན་པ་བློ་གྲོས་ཆེན་པོ་ད་ལྟ་འདི་བཤེས་སྤྲིང་གི་འགྲེལ་པ། བློ་གྲོས་ཆེན་པོའི་བཤེས་སྤྲིང་གི་འགྲེལ་པའི་ནང་ལ་ཡང་འདུ་ཤེས་མེད་པ་པ་དང་གཟུགས་མེད་གཉིས་ཀ་ལ། གཟུགས་མེད་གཉིས་ལ་བཤད་བཞག་འདུ་ཤེས་མེད་པའི་ལྷ་ཟེར་ཡ་དེ་དང་ང་ཚོ་དེ། འདོད་ལྷ་ལ་ལབ་མི་འདུག་བ། འདུ་ཤེས་མེད་པའི་ལྷ། ད་འདི་ང་ཚོ་ནམ་རྒྱུན་ཡོངས་གྲགས་གཞུང་ཆེན་མོ་མཚན་ཉིད་ལྟ་མཁན་དུ་ལྷ་ཚེ་རིང་པོ་ལྷ་ཚེ་རིང་པོ་འདི་བ་འདི་ལ་ཟེར་གྱི་ཡོད་རེད། འདུ་ཤེས་མེད་པའི་ལྷ་ལ་ཡ། བསམ་གཏན་བཞི་པའི་ཡན་ལག་གྲོང་ལས་སྒོམ་པའི་ཚུལ་དུ་ཡོད་བསྡད་ཀྱི་ཡོད་རེད། ང་ཚོ་ཁ་སང་ལ་ཡིན་པ། འོ་ད་འདི་ལ་ཡ་འདུ་ཤེས་མེད་པའི་ལྷ། འོ་ཟེར་ཡ་དེ། འདུ་ཤེས་མེད་པའི་ལྷ་ཟེར་ཡ་དེ་དང་ཨ་ནི་གཟུགས་མེད་ཀྱི་ལྷ་དེ་ཚོ་ད་ལྷ་ཚེ་རིང་པོ་ཟེར་གྱི་ཡོད་རེད། ངོས་འཛིན་བྱེད་སྟངས་གཉིས་པ་དེ་དེ་བྱས། ཨ་ནི་ངོས་འཛིན་བྱེད་སྟངས་གསུམ་པ་དེ་ལ་སློབ་དཔོན་དབྱིག་གཉེན་གྱིས། བློ་གྲོས་མི་ཟད་པའི་མདོའི་འགྲེལ་པའི་ཁ་ཐུག་ལ་ཡ། ཁམས་གོང་འོག་གཉིས་ཀྱི་ལྷ་ཐམས་ཅད། ཁམས་གོང་མ་གཉིས་ཀྱི། ཨོ་ཧོ། ཁམས་གོང་མ་གཉིས་ཀྱི་ཨ་ནི་གཟུགས་གཟུགས་མེད་ལྷ་རེད་བ་ད། གཟུགས་གཟུགས་མེད་ཀྱི་ལྷ་གང་ག་ལོག་ལ་ཡ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་ལྷ་ཚེ་རིང་པོ་ཟེར་གྱི་ཡོད་རེད། འོ་ད་དེ་འདྲས་བྱས་ན་ལྷ་ཚེ་རིང་པོ་ངོས་འཛིན་བྱེད་སྟངས་གསུམ་འདུག་དེ་གཅིག་བྱས། འདི་ཡང་ངེས་པ་བྱེད་རོགས་གྱིས། ཨ་ནི་འདི་ནས་ང་ཚོ་ཁ་སང་ང་ཚོ་ཅིག་ཞུ་སྟངས་གཅིག་ལ་ང་ཚོ་གསལ་བཤད་བྱེད་ཡ་ཡིན་ན། མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་ཡ་ཞིག་འདུག་བ། མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དེ་ང་ཚོ་ཁ་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི། ཨ་ནི་ཁ་ས་ཆོས་འབྱུང་བརྒྱ་རྩའི་ནང་ལ་ཡོད་རེད་ཟེར་ང་ཚོ་གཅིག་ཞུ་ཡ་ཡིན་པ། ཡང་དཔེ་ཆ་གཞན་དག་ཁ་ཤས་ནང་ད་འདི་གསུང་མཁན་འདི་ད་ལྟ། ཀེའུ་ཚང་རིན་པོ་ཆེ་གི་གསུང་ནང་ལ། ད་ལྟ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཆོས་འབྱུང་བརྒྱ་རྩའི་ནང་ཡོད་རེད་གསུང་ཡ་དེ་བ་འདིར་བཞག་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དེ། འདི་ན་ཡོད་རེད་གསུང་། གཏམ་དེ་དེ་ལ་ཟེར་གྱི་རེད་གསུངས་བཞག་ཡང་དཔེ་ཆ་གཞན་དག་ཁ་ཤས་ནང་ལ་ཡང་ཅིག་སློབ་དཔོན་དཔའ་བོས་མཛད་རྒྱུ་གི་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དཔེ་ཆ་ཅིག་ཡོད་རེད། འདིའི་ནང་ལ་ལབ་ཤག་ཟེར་ཞིག་ད་ཡིན་ནའི་རྗེ་རིན་པོ་ཆེ་ད་ལྟ་ལམ་རིམ་ཆེན་མོའི་ནང་ལ་མི་ཁོམ་པ་བརྒྱད་ཀྱི་གཏམ་ནས་བཤད་འདིའི་ནང་ལ་བཤད་ཤག་ཟེར་འདུག་བ། བྱས་ཙང་ཡང་འདི་ཡང་ང་ཚོ་ཡང་ཅིག་མཐོང་རྒྱ་ཆེ་ཙམ་བྱེད་དགོས་ཡོད་ཟེར། ད་མི་ཁོམ་བརྒྱད་ཀྱི་གཏམ་རེད་ཟེར་དཔེ་གཅིག་གཅིག་པོ་ལ་ངོས་འཛིན་བྱས་མ་ཡང་ཨོ་ཡང་གཞན་དག་ཅིག་མཐོང་སོང་ན་ཨ་ཁ་སང་འདི་རེད་ལབ་སོང་ང་འདི་མིན་འདི་རེད་མི་འདུག་བ། གཞན་དག་དེ་རེད་འདུག་བ་བསམ་གྱི་རེད་ད། བྱས་ཙང་ཡང་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་དེ་ཡང་འདི་ལམ་རིམ་འདིའི་ནང་ལ་གསུངས་བཞག་འཇོག་འདིའི་ནང་ལ་གོ་བ་ལེན་སྟངས་ཁག་གཉིས་འདུག་གཅིག་བྱས་ན་གཉིས་ཀ་ནང་ལ་ཡོད་ཀྱི་རེད། ད་སྤྱིར་བཏང་མི་ཁོམ་པ་གྱི་རྣམ་གཞག་བཤད་ཡིན་དུས་ལྷ་ཚེ་རིང་པོའི་སྐོར་ད་ག་དོན་གྱི་རེད་བ། བྱས་ཙང་ང་ཚོ་འདི་གསུང་སྟངས་འདི་ཁག་གཉིས། འོ་འདི་གསུང་བ་སློབ་དཔོན་དཔའ་བོས་མཛད་པའི་མི་ཁོམ་པ་བརྒྱད་ཀྱི་གཏམ་ཟེར་ཡ་གཅིག་ན་ཡོད་རེད་གསུང་སྟངས་གཅིག་དང་། ཆོས་འབྱུང་བརྒྱ་རྩའི་ནང་ལ་ཡ་ཡོད་བསྡད་འཇོག་གི་མི་ཁོམ་པའི་གཏམ་ཟེར་ཡ་ཅིག་ཡོད་རེད། དེ་འདྲས་ཟེར་ཡ་ཁག་གཉིས་འདུག་ཨ་ནི་ག་རེ་ན་ཡིན་ན། ཡ་གཏན་འཁེལ་བ་ག་རེ་ན་ཡིན་ན་ང་རང་གཞན་ད་ཕལ་ཆེར་འདི་གཉིས་ཀ་ན་ཡོད་ཆོག་གི་འདུག་བསམ་གྱི་འདུག་བྱས་ཙང་ཡང་འདི་ཡང་གཅིག་གཅིག་པ་མ་རེད་ཤག་འདི་ཡང་ང་ཚོ་ཞོར་ལ་ཡིན་ད། འོ་ད་དེ་འདྲས་གསུངས་གནང་འདུག་བ། མི་ཁོམ་པ་མི་ཁོམ་པ་ཟེར་དེ། ད་འདི་ནང་ལ་ལྷ་ཚེ་རིང་པོ་ཟེར་དེ་ད་ལྟ་གོ་བ་ལེན་སྟངས་མི་འདྲ་ཁག་གསུམ་འདུག་མདོར་བསྡུས་ན་ང་རང་ཚོ་ཆ་ནས་ད་ལྟའི་ཆ་ནས་ང་རང་ཚོ་འདི་གའི་གང་ག་ལོག་ལ་དངོས་སུ་སྐྱེ་བ་ལེན་ཡོད་མ་རེད། ད་མི་ཁོམ་པ་འདི་གའི་གང་ག་དང་བྲལ་རེད། མི་ཁོམ་པ་འདི་གའི་དང་ག་འདི་གའི་དང་བྲལ་བསྡད་འཇོག་གི་དལ་བ་དེ་ཐོབ་བསྡད་ཡོད་རེད། འོ་ཧ་ཡི་ཨ་ནི་གཞུང་ཆེན་མོ་ལྟ་མཁན་ནི་མི་ཁོམ་པ་བརྒྱད་དང་བྲལ་བ་ཅིག་མཉམ་དུ་ཞི་དུལ་ཡོད་རེད་མ་རེད། དེ་འདྲའི་རྟགས་གསལ་དང་ཆད་པ་བྱས་དེ་འདྲ་འདུག་བ། ད་ཡིན་ནའི་ང་ཚོ་ཅིག་ད་ལྟ་འདི་ག་དུ་ལ་ཡ་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་ཟེར་དུས་ཙ་ནས་ལྷ་ཚེ་རིང་པོའི་སྐྱེ་བ་དང་བྲལ་བའི་དལ་བ་ཟེར་ཅིག་བཏང་བྱས་དེ་འདྲའི་བརྒྱད་ང་རང་ཚོ་ལ་ཐོབ་བསྡད་ཡོད་རེད། འོ་འདི་རེད། ད་ཡང་ལྷ་ཚེ་རིང་པོ་དང་བྲལ་བ་ཙམ་གྱིས་མི་ཁོམ་པ་ལས་བྲལ་བ་རེད་ཟེར་དེ་ཟེར་རྒྱུ་ཡོད་ས་མ་རེད་ཤག་མི་ཁོམ་པ་ལས་རེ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 ་དང་བྲལ་བའི་དལ་བ་རེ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 ་དལ་བ་དལ་བ་དལ་བ་ཟེར་ལབ་བྱས་དེ་འདྲའི་རེ་རེ་ལ་ཡང་ཨ་ནི་མི་ཁོམ་པ་བརྒྱད་ཟེར་བ་དུ་ཁ་ས་དལ་བ་བརྒྱད། དེ་འདྲའི་ངོས་འཛིན་བྱེད་དགོས་ཡོད་ས་རེད། ད་ད་ག་འགྲིག་པ་ཆ་བཞག་ཤེས་རབ་མེད་པའི་ཏིང་ངེ་འཛིན་རྐྱང་པ་ལ་རེ་བ་ནི་ལྷ་ཚེ་རིང་པོ་དང་ཁྱད་པར་མི་འདུག་པས། དོན་ལ་ང་རང་ཡང་ཟེར་བྱས་ཨ་ནི་མི་ཁོམ་པ་བརྒྱད་ཀའི་གཞི་མཐུན་ལྟ་བུར་སོང་འདུག་ཨང་སྙམ་དུ་སྐྱོ་བ་སྒོམ་དགོས་རེད་ཟེར། སྐྱོ་སྣང་སྐྱེ་བ་རེད། དངོས་སུ་མི་ཁོམ་པ་བརྒྱད་དང་བྲལ་མི་འདུག་དེ་ལ་དོན་ལ་བསམ་བློ་ཅིག་བཏང་བཞག་ན། འདི་གས་ད་ལྟ་མི་ཁོམ་པ་བརྒྱད་དང་འདྲ་པོ་ཅིག་ཆགས་འདུག་ག་བསམ་པ་ཅིག་དེ་འདྲ་བྱས་བྱས་བསམ་བློ་བཏང་ནས་སྐྱོ་སྣང་སྐྱེ་བ་རེད་ཟེར་བཞག་ཡང་མཚམས་མེད་རང་གིས་མ་བྱས་སྙམ་པ་ཡང་། རང་གིས་མ་བྱས་སྙམ་པ་ཡང་ཡོང་སྟེ། ཉེ་བའི་མཚམས་མེད་འདི་ལ་ཐུགས་བསམ་བཞེས་དགོས་པ་ཡོད་གསུངས་བཞག་མཚམས་མེད་རང་ད་བྱས་ཡོད་མ་རེད། དེ་ལས་ཡང་ཉེ་བའི་མཚམས་མེད་བྱས་འདུག་མི་འདུག་འདི་ཕལ་ཆེར་ཉེན་ཁ་འདུག་ཟེར་ཡ་རེད། དེ་འདྲས་གསུངས་གནང་འདུག་བ། ཨ་ནི་དེ་བཞིན་དུ་སོ་ཐར་གྱི་ལྟུང་བ་རྣམས་ལ་ཐུགས་བསམ་བཞེས་དགོས་པ་ཡོད་དེ། འོ་ད་དེ་འདྲས་གསུངས་བཞག་ད་དེ་ཚོ་གང་ག་ང་ཚོ་ལབ་ཀྱི་བསྡད་ན་ཡང་ང་ཚོ་ཏོག་ཙམ་སྐབས་དོན་ཡང་བོར་བས་སོ། ཡང་ང་ཚོ་ད་ལྟ་ལམ་རིམ་ཆེན་མོ་མར་འགྲོ་གི་མི་འདུག་ད་འོ་ད་དེ་འདྲས་དགོངས་པ་བཞེས་རོགས་བྱེད། མདོར་བསྡུས་ན། ཨ་ནི་ཁ་རང་ཏག་ལ་ཁ་སང་ནང་བཞིན་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ལ་ངོས་འཛིན་ཡག་པོ་བྱས། ཨ་ནི་དེ་ལ་ཡང་ཅིག་སྒོམ་བྱས་མྱོང་བ་ཐོན་ཐོན་བར་ཅིག་ང་ཚོ་ཅིག་ལོ་15ཅིག་དང་འཛིན་གྲྭ་ང་ཚོ་ཅིག་དགེ་བཤེས་སྤྱན་སྔ་བ་ལོ་15ཅིག་དང་སྒོམ་འདུག་དེ་ལ་ད་དེ་འདྲས་མ་བྱུང་ནས་ང་རང་ཚོ་དེ་ལ་ངེས་ཤེས་སྐྱེ་བ་ཅིག་འོ་དེ་ལ་བརྟེན་ནས་ང་ཚོ་ཅིག་དགའ་སྣང་སྐྱེ་ཡ་ཅིག་དང་། རེད་བ། ང་ཚོ་མི་ཁོམ་པ་བརྒྱད་དང་བྲལ་ཤག་དགའ་བ་ལ། ད་དེ་འདྲའི་ང་ཚོ་འདི་མི་ཚེ་འདི་འཕྲོ་བརླག་བཏང་ན་ཡོང་གི་མ་རེད་བསམ་བསམ། མ་ད་ས་དེ་འདྲས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད་ཤག་འོ་ད་འདི་འདུག་སེ་དགོངས་པ་བཞེས་རོགས་བྱེད་བྱས། ད་ང་ཚོ་ཁ་སང་ཞུ་མཚམས་མ། ད་ཁ་ཐུག་ལོག་གི་ད་ཡང་ང་ཚོ་ད་ཉི་མ་ཞེ་དྲག་ཡོད་མ་རེད་བ། ཡང་བས་ལས་ཙི་ཙི་མ་ཤོར་འགྲོ་བ་མི་འདུག་ད་ཁ་སང་ཞུ་མཚམས་བྱས་ན། གསུམ་པ་རྙེད་དཀའ་བ་ས། འདི་ནས་མར་ལབ་ན་འགྲིག་གི་འདུག་བས། དལ་འབྱོར་ངོས་བཟུང་བ། རེད་བ། དལ་འབྱོར་ངོས་བཟུང་བ་ཟེར་ཡ་གཅིག་དང་། དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། ང་ཚོ་ས་བཅད་གསུམ་ནང་ལས། རྩ་བའི་ང་ཚོ་གཅིག་ལམ་རིམ་གྱི་ཡང་ས་བཅད་རེ་ཅིག་ཡང་ལབ་པ་ཡིན་ན་ད་གཅིག་ཨ་ནི། བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་ཅིག་ཡོད་པ། བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་ཅིག་ད་དེ་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་དེ་ལ་ཡ་ཨ་ནི། ངེད་ལ་ཡ་ག་རེ་ཟ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཞིག་འདུག་བ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་དེ་གཉིས་བྱས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་ལ་ཡང་དལ་འབྱོར་ངོས་བཟུང་བ་དང་དོན་ཆེ་བ་བསམ་པ་དང་རྙེད་དཀའ་བ་བསམ་པ། འོ་ད་འདི་གའི་ནང་ལས་ད་ཕལ་ཆེར་དལ་འབྱོར་ངོས་བཟུང་བ་དེ་དང་ཨ་ནི་དོན་ཆེ་བ་ཕལ་ཆེར་ཀློག་ཚར་ཡིན་བསམ་བསམ་དྲན་འདུག་ད་ལས་སོང་ན་གསུངས་བཞག་རོགས་ཨ། འོ་ད་ཕལ་ཆེར་རྙེད་དཀའ་བ། རྙེད་དཀའ་བ་ཟེར་ཡ་དེ་ཕལ་ཆེར་ཀློག་ན་འགྲིག་གི་འདུག་བས། ད་འདི་ལ་མར་ཀློག་གི་ཡིན། ད་ཕལ་ཆེར་འདི་འདྲ་ཞིག་ཀློག་ན་འགྲིག་མེད་འགྲོ་གསུངས་འདུག་འཕགས་པ་དཔའ་བོས། སློབ་དཔོན་དཔའ་བོས་ཟེར་འདི་ལ་མ། གང་ཞིག་དགེ་བས་ཕྱུག་པའི་མིས། བསྐལ་པ་གྲངས་མེད་སྐྱིད་ཐོབ་ནས། འདི་ནི་རྨོངས་པས་བསོད་ནམས་གཏེར། ཅུང་ཟད་ཙམ་ཡང་མི་གསོག་པ། དེ་དག་འཇིག་རྟེན་ཕ་རོལ་ཏུ། མི་བཟད་མྱ་ངན་ཁང་པར་འཇུག་རིན་ཆེན་གླིང་ཕྱིན་ཚོང་པ་ནི། ལག་པ་སྟོང་པར་རང་ཁྱིམ་བཞིན། དགེ་བཅུའི་ལས་ཀྱི་ལམ་མེད་པ། ཕྱི་ནས་ཡང་ནི་ཐོབ་མ་ཡིན། མི་མ་ཐོབ་པ་བདེ་བ་ནི། ཇི་ལྟར་དེ་དེ་སྡུག་བསྔལ་ཉིད། དེ་བས་ཕ་རོལ་བསླུས་ཡོད་མིན། དེ་ལས་མཆོག་ཏུ་རྨོངས་པ་མེད། ཅེས་གསུངས་པ་ལྟར་རོ། འོ་ད་དེ་བཞག་དེ་ནས་ད་འདིའི་སྐྱོང་ཚུལ་སྐབས་འདིའི་སྐྱོང་ཚུལ་འདིའི་ཨ་ནི་རྣམ་པ་ཡིད་ལ་བྱེད་ཚུལ་སྙིང་པོ་ལེན་ཚུལ་སྐོར། དེ་ལྟར་བསམ་པའི་མཐར་ཡང་སྙིང་པོ་ལེན་འདོད་ཆེན་པོ་སྐྱེས་ཏེ་སྤྱོད་འཇུག་ལས། འོ། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཨ་ནི་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ཞེས་དང་། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ཨ་ནི་གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་རྙེད་མ་ལོག་ཅེས་གསུངས་པ་ལྟར་རོ། ཨ་ནི་དགེ་བཤེས་པོ་ཏོ་བའི་དཔེ་བརྗོད་ལས་ཀྱང་། སྲིན་བུ་ཕྱག་འཚལ་རྐྱང་ལ་ཞོན། ཙམ་པའི་ཉ་དང་རྨེའུ་ཟན། ཞེས་གསུངས་པ་ལྟར་བསམ་ལ་སྙིང་པོ་ལེན་འདོད་སྐྱེད་དོ། ཕལ་ཆེར་འདི་བར་དུ་ཀློག་ཚར་རེད་ད། ཁ་སང་འདི་བར་དུ་ཕྱིན་ཚར་སོང་། ད་དེ་ནས་མར་ཀློག་ཡིན་ད། འོ་ད་གསུམ་པ་ཤིན་ཏུ་རྙེད་དཀའ་བ་བསམ་པ་ཟེར་ཏེ་རྙེད་དཀའ་བ་བསམ་པ་དེ་ལ་ཡ། རྩ་བའི་ས་བཅད་གསུམ་པ་རྙེད་དཀའ་བ་བསམ་པ་དེ་ལ་ད་གསུམ་ཟེར། རྙེད་དཀའ་བ་བསམ་པ་དེ་ལ་གསུམ། གསུམ་དེ་ག་རེ་ཡིན་པ་ཟེར་ན་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་གཅིག་འདུག་བ། ཨ་ནི་འབྲས་བུའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་ཁ་ས་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར་ད་དེ་འདྲས་ཟེར་ཡ་དེ་འདྲས་ཡིན་པ་འདྲ། སྤྱིར་བཏང་བྱས་ན་ད་དེ་ལ་མ་ས་བཅད་བྱས་ན། ལམ་རིམ་མཆན་གྱི་ས་བཅད་རེ་མཛད་ཡིན་ན་ཡང་འདི་ལ་མར་ས་བཅད་མང་པོ་གསུངས་འདུག་བ། ཁ་སང་ཞུ་ཡ་ནང་བཞིན་བྱས་ནས་ཨ་ནི་རྙེད་དཀའ་བ་བསམ་པ་དེ་ལ་ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ་ཟེར་བྱ། རྙེད་དཀའ་བའི་རྒྱུ་མཚན་དང་གཉིས་བྱས། དལ་འབྱོར་གྱི་རྒྱུ་སྒྲུབ་མཁན་དཀོན་པ་དང་གསུམ་བྱས། ཨ་ནི་ངན་འགྲོ་ནའང་སྡིག་པ་གསར་གསོག་ཆེ་ཚུལ་བྱས། ཨ་ནི་དམིགས་པ་དེ་དག་གི་རྣམ་པ་ཡིད་ལ་བྱེད་ཚུལ་བྱས། ལྔ་པ་དེ་མྱོང་བའི་ལག་རྗེས་བྱས། ཁྱད་པར་བཞི་ལྡན་དུ་སྒོམ་ཚུལ་བྱས། ཨ་ནི་བློ་དམན་གྱི་སྦྱོང་ཚུལ་གུད་དུ་བྱས་པ། དེ་འདྲ་བྱས་ནས་བརྒྱད་སྒོ་ནས་མར་གསུང་གི་འདུག་ས་བཅད་བརྒྱད་སྒོ་ནས་མར། ད་དང་པོ་དཔེ། དཔེའི་སྒོ་ནས་རྙེད་དཀའ་བ་ཟེར་གསུང་གི་འདུག་བ། དཔེའི་སྒོ་ནས་རྙེད་དཀའ་བ། ད་དང་པོ་དེ་ལ་དེ་ལྟ་བུའི་དལ་བ་དེ་ཡང་ཟེར། ད་དཔེའི་སྒོ་ནས་རྙེད་དཀའ་བ་དེ་ཡང་དེ་ལ་ཡང་ད་སྤྱིར་བཏང་བྱས་ན་ནང་གསེས་ཀྱི་ས་བཅད་ཨ་ནི་གསུམ་གྱི་སྒོ་ནས་མར་གསུང་གི་འདུག་དང་པོ་དེ་ཡིན་ད། དེ་ལྟ་བུའི་དལ་བ་དེ་ཡང་ལུང་གཞི་ལས། ངན་འགྲོ་ནས་ཤི་འཕོས་ཏེ། དེར་སྐྱེ་བ་ནི་ས་ཆེན་པོའི་རྡུལ་དང་། དེ་ནས་བདེ་འགྲོར་སྐྱེ་བ་ནི་སེན་མོའི་རྩེ་མོས་བླངས་པའི་རྡུལ་དང་འདྲ་ཞིང་། བདེ་འགྲོ་ཉིད་ནས་ཤི་འཕོས་ཏེ་ངན་འགྲོར་འགྲོ་བ་ནི་ས་ཆེན་པོའི་རྡུལ་དང་། དེ་ནས་བདེ་འགྲོར་སྐྱེ་བ་ནི་ཕྱག་སེན་གྱི་སེན་མོའི་རྩེ་མོས་བཞེས་པའི་རྡུལ་དང་འདྲ་བར་གསུངས་པས། བདེ་འགྲོ་དང་ངན་འགྲོ་གཉིས་ཀ་ནས་རྙེད་པར་དཀའ་བའོ་གསུངས་བཞག་དེ་གཉིས་གཉིས་ཀ་ནས་རྙེད་པར་དཀའ་བ་ཟེར་ཅི་ད། བདེ་འགྲོ་ནས་ཡར་ངན་འགྲོ་ཁ་ས། ངན་འགྲོ་ནས་བདེ་འགྲོར་སྐྱེ་ཡ་དང་། བདེ་འགྲོ་ནས་བདེ་འགྲོར་སྐྱེ་ཡ་ད་དེ་ཚོ་གང་ག་ལ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་ཟེར། སྤྱིར་བཏང་ང་ཚོ་ད་དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་ལ་ཡང་ས་བཅད་མང་པོ་ཞིག་བྲིས་ཡོང་གི་འདུག་བ། སྤྱིར་བཏང་ང་ཚོ་རྙེད་དཀའ་བ་བསམ་པ་དེ་ལ་ཡང་དངོས་དང་རྙེད་སྒོ་བཅས་རིག་པ་དེ་འདྲའི་ས་བཅད་གཉིས་བསྒྲིགས་ཡས་དེ་འདྲས་འདུག་ཨ་ནི་དེ་ལ་ཡང་ནང་གསེས་ཕྱེ་དུས་ཙ་ནས་རྒྱུའི་སྒོ་ནས་རྙེད་དཀའ་བ་དང་ངོ་བོའི་སྒོ་ནས་རྙེད་དཀའ་བ་དང་དཔེའི་སྒོ་ནས་རྙེད་དཀའ་བ་དེ་འདྲས་ཡོང་ས་བཅད་བསྒྲིགས་མཁན་དེ་འདྲས་ཡོང་གི་འདུག་བ། ད་ཡིན་ད་ལྟ་འདིའི་ནང་རྗེ་རིན་པོ་ཆེ་གསུང་སྟངས་ཁ་ཐུག་རེ་ཅིག་ལབ་པ་ཡིན་ན་རྙེད་དཀའ་བ་དེ་ཡིན་ད། རྙེད་དཀའ་བ་དེ། འོ་རྙེད་དཀའ་བ་དེ། དེ་ལྟ་བུའི་དལ་བ་དེ་ཡང་འདི་ལ་མ་ད་ལུང་གཞི་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ལུང་གི་ཁ་ཐུག་ལ་ཡ། འདུལ་བའི་ལུང་གི་ཁ་ཐུག་ལ་ཡ་དཔེ་ཅིག་བཞག་གནང་འདུག་བ། དཔེའི་སྒོ་ནས་རྙེད་དཀའ་བ་ཟེར་ལབ་ནས་དཔེ་དེ་ག་འདྲས་བཞག་གི་འདུག་ཟེར་ན། ངན་འགྲོ་ནས་ཤི་འཕོས་ནས་ཟེར། ད་ངན་འགྲོ་ཟེར་དམྱལ་བ་ཡི་དྭགས་དུད་འགྲོ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ནས་ཤི་འཕོས་ཏེ། ཨ་ནི་སླར་ཡང་ག་ས་ངན་འགྲོར་དེར་སྐྱེ་བ་ནི་མང་ཉུང་ག་ཚོད་ཡོད་ཟེར་ན་ས་ཆེན་པོའི་རྡུལ། འཛམ་བུ་གླིང་གི་ས་གཞི་རིལ་པོའི་རྡུལ་གྱི་མང་ཉུང་ཙམ་ཅིག་ཡོད་རེད། ངན་འགྲོ་ནས་ངན་འགྲོར་སྐྱེ་མཁན་དེ། མང་པོ་ཞེ་པོ་ཅིག་ད་མང་ཆེ་རེད་དེ། ས་གཞི་རིལ་པོའི་རྡུལ་ཙམ་ཅིག་མང་ཉུང་ཙམ་ཅིག་ཡོད་རེད་ཟེར། ངན་འགྲོ་ནས་ངན་འགྲོར་སྐྱེ་མཁན་མང་ལོས་དེ་དེ་ག་ཙམ་ཅིག་ཡོད་རེད་ཅིག་བྱས། ས་ཆེན་པོའི་རྡུལ་དང་འདྲ། ད་དེ་ནས་བདེ་འགྲོར་སྐྱེ་བ་ནི་ཟེར་བྱས། ད་ངན་འགྲོ་ནས་ཡར་བདེ་འགྲོར་སྐྱེ་མཁན་དེ། ཨ་ནི་ཕྱག་སེན་གྱི་སེན་མོའི་རྡུལ་དང་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་སེན་མོས་འདི་འདྲ་དཔེ་བཞག་ཡོད་ཟེར་བ། འདུལ་བ་ལུང་དེ་བཞིན་གསུང་བའི་ཁ་ཐུག་ལ་ཡ། ཨ་ནི་ངན་འགྲོ་ནས་ངན་འགྲོར་སྐྱེ་མཁན་དེ་ས་ཆེན་པོའི་རྡུལ། འཛམ་གླིང་ས་གཞི་རིལ་པོའི་སའི་རྡུལ། ད་དཔེ་རྡུལ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་གྲངས་དང་ཚད་བཟུང་ཡ་ཡོད་མ་རེད་བ། དེ་འདྲས་ཀྱི་མང་ཉུང་དེ་ག་ཙམ་ཅིག་ཡོད་རེད། ད་བདེ་འགྲོ་ནས་ངན་འགྲོ་ག་ས་ངན་འགྲོ་ནས་ཡར་བདེ་འགྲོ་ལ་སྐྱེ་མཁན་དེ་བཅོམ་ལྡན་འདས་ཀྱི་ཕྱག་གི་སེན་མོའི་སྒང་ལ་རྡུལ་ཅིག་ཡར་ལེན་བྱས། ས་ཅིག་ལེན་བྱས་མང་ཉུང་དེ་ག་ཙམ་ཅིག་ཡོད་རེད་ད། ད་དཔེ་ཞེ་པོ་ཅིག་གི་ཧེ་བག་ཤོར་སོང་ང་། ངན་སོང་ནས་ངན་སོང་ལ་སྐྱེ་མཁན་དེ་དང་ངན་སོང་ལས་ཡར་བདེ་འགྲོར་སྐྱེ་མཁན་དེ། ཞེ་པོ་ཅིག་གི་མང་ཉུང་། འོ་ད། ཁྱད་པར་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་དེ་སེན་མོའི་རྩེ་མོས་བླངས་པའི་རྡུལ་དང་འདྲ་ཞིང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གི་སེན་མོའི་ནང་ལ་བླངས་བཞག་རྒྱུ་རྡུལ་མང་ཉུང་འདི་ག་ཙམ་ལས་ཡོད་མ་རེད་ད། དཔེ་གཅིག་དེ་རེད་འདུག་བ། དེ་ནས་བདེ་འགྲོ་ནས། བདེ་འགྲོ་ལྷ་མི་གཉིས་ནས་རེད་བ། ད་བདེ་འགྲོ་ལྷ་དང་མི་གཉིས་ནས་ཤི་འཕོས་ཏེ། ངན་འགྲོར་འགྲོ་བ་ནི་ཡང་ས་ཆེན་པོའི་རྡུལ་དང་འདྲ། ལྷ་མི་ལས་ང་རང་ཚོ་ལྷ་དང་མི་ལས་མར་ཤི་འགྲོ་མཁན་དེ་གས་དེ་མར་སྐྱེ་ས་དེ་ག་བ་ཡིན་པ། ད་ངས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་དགོས་རེད་བ། དེ་མང་པོ་མང་ལོས་དེ་ས་ཆེན་པོའི་རྡུལ་ནང་བཞིན་ཡོད་རེད། ད་བདེ་འགྲོ་དེ་ཉིད་གཉིས་ནས་ཡང་ཤི་འཕོས་ཏེ་སླར་ཡང་བདེ་འགྲོར་སྐྱེ་བ་དེ་ཡང་ཕྱག་སེན་གྱི་རྩེ་མོས་བཞེས་པའི་རྡུལ་ལས་རྡུལ་དང་འདྲ་བར་གསུངས་པ། འོ་ད་དེ་འདྲས་རེད་ཤག་ད། བདེ་འགྲོ་དང་ངན་འགྲོ་གཉིས་ཀ་ནས་རྙེད་དཀའ་བ། བདེ་འགྲོ་ནས་བདེ་འགྲོར་འགྲོ་མཁན་དཀའ་ལས་ཁག་པོ། ངན་འགྲོ་ནས་བདེ་འགྲོར་འགྲོ་མཁན་དཀའ་ལས་ཁག་པོ་ཤིན་ཏུ་ནས་དཀོན་པོ་རེད་ཟེར་ཡ་ཅིག་ད། འོ་ད་རྙེད་དཀའ་བ་ཟེར་འོ་ད་དེ་འདྲ་ཅིག་གསུངས་གནང་འདུག་བ། དེ་དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད་ཤག་ད་དེ་ནས་རྒྱུའི་སྒོ་ནས་རྙེད་དཀའ་ཟེར་རྙེད་དཀའ་བའི་རྒྱུ་མཚན་དེ་ཡིན་པ་ད་དེ་ལ་མ། དེ་རྙེད་ཁག་པོ་རེད་ཟེར། ད་མི་ལུས་ཐོབ་ཡག་དཀའ་པོ་རེད། འོ་ད་དེ་འདྲ་ཡིན་པ་འདྲ། བདེ་འགྲོར་སྐྱེ་ཡག་དཀའ་ལས་ཁག་པོ་རེད་ད། འོ་ད་དེ་མང་ལོས་དེ་ག་ཙམ་བྱེད་པ་ད། འོ་ད་དེ་བྱས་ཙང་། ད་རྒྱུ་མཚན་དེ་ག་འདྲ་ཡིན་པ་ཟེར་ན་རྒྱུ་མཚན་དེ་ད། རྙེད་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཙམ་དུ་རྙེད་པར་དཀའ་བ་རང་ཅི་ཡིན་སྙམ་ན། དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་ག་འདྲ་ཡིན་ན་ཟེར། རྙེད་དཀའ་པོ། མི་ལུས་ཐོབ་ཡག་དཀའ་ལས་ཁག་པོ་དེ་འདྲ་ག་རེ་ཡིན་ན་ཟེར་ལབ་པ་ཡིན་ན། ད་རྒྱུ་མཚན་དེ་ལ་ཡ་བཞི་བརྒྱ་པ་ལས། འོ་ད་དེ་ཡོང་ཙང་རྒྱུ་མཚན་འོ་དེ། འཕགས་པ་ལས། སློབ་དཔོན་ཨཱརྱ་དེ་བའམ་སློབ་དཔོན་འཕགས་པ་ལས་མཛད་བཞིན་དབུ་མ་བཞི་བརྒྱ་པ་ཟེར་གྱི་འདུག་བ། བཞི་བརྒྱ་པའི་ནང་ག་འདྲས་གསུངས་འདུག་ཟེར་ན། ཕལ་མོ་ཆེ་ན་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ང་ཚོ་རྩ་བའི་བླ་མས་རྟག་པར་ལུང་དྲངས་གནང་གི་རེད་དེ། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། མང་ཆེ་དེ་ངན་སོང་ལ་འགྲོ་གི་རེད་ད། ངན་སོང་ངན་འགྲོ་ཟེར་ན་འདྲ། ངན་སོང་ཟེར་ན་གཅིག་པ་གཅིག་རྐྱང་རེད། མང་ཆེ་དེ་ང་རང་ཚོ་འགྲོ་བ་མི། མང་ཆེ་དེ་འགྲོ་ས་དེ་ཨ་ནི་ངན་འགྲོ་རེད་ཟེར། ཕལ་མོ་ཆེ་ཡི་མི་རྣམས་ནི། ངན་འགྲོར་འགྲོ་བའི་རྒྱུ་མཚན་གང་ཟེར་ན། དམ་པ་མ་ཡིན་ཕྱོགས་ཡོངས་འཛིན། ཕལ་ཆེ་བ་ངན་སོང་དུ་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད། ཕལ་ཆེ་བས་དམ་པ་མ་ཡིན་པའི་ཕྱོགས་འཛིན་གྱི་འདུག་བ། རྡོག་རྡོག་བྱས་ན་ལས་སླ་བྱས་ན། ཕལ་ཆེ་བ་ངན་སོང་དུ་སྐྱེས་ཏེ་ཕལ་ཆེ་བས་སྡིག་པ་བྱས་པའི་ཕྱིར། ཆོས་དཀར་པོ་དགེ་བ་སྒྲུབ་རྒྱུ་བཞག་ནས་པས་མི་ཚེ་གཅིག་སྡིག་པ་རྐྱང་རྐྱང་བསགས་བསྡད་པའི་ཕྱིར། ལས་ངན་པ་རྐྱང་རྐྱང་བསགས་ནས་བསྡད་པའི་ཕྱིར། བྱས་ཙང་ངན་སོང་ལ་སྐྱེ་གི་རེད། འོ་དེ་ཤ། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། འོ་ཧ། དེས་ན་སོ་སོའི་སྐྱེ་བོ་རྣམས་སོ། དེས་ན་རྒྱུ་མཚན་དེའི་ཕྱིར་ན། མང་ཆེ་དེ་ལས་ངན་རྐྱང་རྐྱང་བསགས་བསྡད་ཀྱི་འདུག་བ། ཨ་ནི་གང་གོ་ལ་སྐྱེ་བ་ཁ་ས་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་གི་རེད། རྒྱུ་མཚན་དེས་ན་ཟེར་འདུག་བ། སྡིག་པ་མ་ཡིན་པའམ་མི་དགེ་བ་ཕྱོགས་ཡོངས་སུ་འཛིན་པའི་རྒྱུ་མཚན་དེས་ན། སོ་སོའི་སྐྱེ་བོ་རྣམས་ཕལ་ཆེར་ཤི་འཕོས་ནས་ངེས་པར་ངན་འགྲོར་འགྲོ། ད་གཏན་འཁེལ་བ་རེད། ངན་འགྲོར་འགྲོ་རྒྱུ། ང་ཚོ་གཅིག་ནམ་རྒྱུན་ག་རེ་གཅིག་ལབ་པར་ཟེར་ཡ་ཡོད་པ། སུ་རེད་ད་དེ། ང་དེ་བརྗེད་འགྲོ་བྱེད་ཀྱི། འདི་འདྲས་ནམ་རྒྱུན་རྟག་པར་ཅིག་འདི་ང་ཚོ་ཅིག་ཆོབ་དང་འདྲ་འདི་འདྲས་ལབ་ཀྱི་ཡོད་པ། ཡ་གིའི་བདེ་བ་ཅན་དེ་སྐྱིད་པོ་རང་ད་ཨ་ཡོད་ཟེར་ཟེར་ཅིག་ཡོད་པ། མཚན་ལྡན་བླ་མ་རྣམས་ཀྱང་ཕྱི་ལྟས་ལོག་ནས་ཕེབས་ཀྱི་ཡིན། མ་གིའི་དམྱལ་བ་རང་དེ་སྐྱིད་པོ་རང་ད་ཨ་ཡོད། ག་ས་སྡུག་པོ་རང་ད་ཨ་ཡོད་ཟེར་ས། མི་ཆེན་དཔོན་པོ་རྣམས་ནི་འཚང་ཁ་བརྒྱབ་ནས་ཕེབས་ཀྱི་ཡིན་ཟེར། ཅིག་ལབ་པ་རེད་ཟེར་ཅིག་ཡོད་པ་དེ། ད་དེ་གསུང་མཁན་དེ་ང་ཚོའི་མཚན་དེ་བརྗེད་སོང་དེ། དེ་འདྲ་ཅིག་ལབ་པ་རེད་ཟེར་དེ་དངོས་གནས་རང་དེ་ཚོ་གོ་རྒྱུ་ཞེ་པོ་ཅིག་ཡོད་རེད་ད། ཡ་གི་བདེ་བ་ཅན་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད་ད། ཡིན་ནའི་དེ་ལྟ་དུས་ཙམ་ནས་སྐྱིད་པོ་ཞེ་དྲག་ཨ་ཡོད། བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཕྱི་ལྟས་ལོག་གི་ལོག་གི་ཁ་ཐུག་སྐོར་ཤར་རྒྱག་སྐོར་ཕེབས་ཀྱི་མི་འདུག་ཕྱི་ལྟས་ལོག་གི་ལོག་གི་ད་རྡོག་རྡོག་བྱས་ན་བླ་མ་སྐྱེས་ཆེན་དམ་པས་ཡང་ཕྱི་ཚུལ་ལ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཡིན། བླ་མ་སྐྱེས་ཆེན་དམ་པ་ཞེ་པོ་ཅིག་ཡིན་ཟེར་ནའི་ལས་དོན་དངོས་ཡོད་ལ་ཚེ་འདིའི་ལྟོ་གོས་གཏམ་སོང་ཚེ་འདི་ལ་ཆགས་ཞེན་ཆགས་བྱས་དེ་འདྲས་བསྡད་ཀྱི་དོན་དག་རེད་པ། རེད་པ། མཚན་བླ་མ་སྐྱེས་ཆེན་དམ་པ་ཡིན། ཕྱི་ཚུལ་ལ་དེ་འདྲ་ཡིན་པ་ཡིན་ན། དོན་དངོས་ཡོད་གནས་ལ་ཆོས་རྣམ་དག་ཡག་པོ་མ་བྱས་པ་བྱས་བྱས། ཨ་ནི་ཚེ་འདི་ལ་ཞེན་ཆགས་བྱས། ལྟོ་གོས་གཏམ་སོང་ཞེན་ཆགས་བྱས། སྡིག་པ་མི་དགེ་བའི་ཕྱོགས་ལ་ཞེན་ཡོང་དུས་ཙ་ནས་ཨ་ནི་མཚན་ལྡན་བླ་མ་རྣམས་ཚོ་ཕྱི་ལྟས་ལོག་གི་ལོག་གི་ཟེར། ཕྱི་ལྟས་བལྟས་ཏེ་ལོག་རྒྱུ་གལ་ཡིན་ཟེར་བ་ད་དེ་བྱས། ཨ་ནི་མི་དགེའི་དམྱལ་བ་ཟེར་དམྱལ་ཁམས་18་ཟེར་ཅིག་ཡོད་རེད་པ། སྡུག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལ་སྡུག་པ་ཡོད་མ་རེད་ཟེར་གྱི་ཡོད་རེད་དེ་ལས། འདུག་སེ་བལྟས་ཡོང་དུས་ཙ་ནས་སྡུག་པོ་ཞེ་དྲག་ཨ་ཡོད། མི་གང་ག་དེ་འཚང་ཁ་བརྒྱབ་བྱས་ཕེབས་ཀྱི་ཡིན་ཟེར་ཅིག་རེད་པ། མི་ཆེན་དཔོན་པོ་རྣམས་ནི་འཚང་ཁ་བརྒྱབ་ནས་ཕེབས་ཀྱི་ཡིན་ཟེར་ཅིག་དེ་འདྲའི་ལབ་ཀྱི་ཡོད་པ། འོ་ད་དེ་འདྲའི་བཟོ་འདྲ་བྱས་བྱས་ང་རང་ཚོ་གང་ག་ལ་མང་ཆེ་རེད་དེ་པ། དམྱལ་བ་ཡི་དྭགས་དུད་འགྲོ་རྐྱང་རྐྱང་ལ་འགྲོ་རྒྱུ་རྐྱང་རྐྱང་རེད་ཤག་ཟེར་ཅིག་འོ་དེ་གསུང་གི་འདུག་བ། ད་དེ་ཚོ་ང་ཚོ་ཅིག་ངོ་མ་ངོ་ཐོག་དགོངས་པ་བཞེས་དགོས་ཟེར་རེད་འདུག་བ། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ད་ངན་འགྲོར་འགྲོ་རྒྱུ་གཏན་འཁེལ་རེད་ཤག་འོ་ད་དེ་འདྲས་གསུངས་འདུག་ང་རང་ཚོ་ལ་ཅིག་སྔ་ས་ནས་བརྡ་བཏང་གི་འདུག་བ། ད་དགོངས་པ་ཏོག་ཙམ་བཞེས་བྱས་ངན་སོང་ངན་འགྲོ་ལ་འགྲོ་མ་དགོས་པ་ཅིག་ད་ལྟ་ནས་ད་ངན་སོང་ངན་འགྲོར་འགྲོ་མ་དགོས་ཐབས་ཤེས་གཙོ་བོ་ནི་ག་རེ་ཟེར་དུས་དམ་ཚིག་སྡོམ་པ་གཙང་མ་སྲུང་། ཚུལ་ཁྲིམས་སྲུང་ཡག་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་ཡག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་ཧ། ཁྲིམས་ཀྱི་བདེ་འགྲོ། འོ་ད་འདི་ཡིན་པ་བྱས་ཙང་ཅིག་ང་ཚོ་ཡང་ཅིག་སེམས་ཁྲལ་བྱེད་མ་དགོས་ཡ་མ་ཡང་རེད་མི་འདུག་ཡང་དམ་ཚིག་སྡོམ་པ་གཙང་མ་ཅིག་སྲུང་བཞག་ན་ངན་འགྲོར་འགྲོ་གི་མ་རེད། དེ་མེད་ན་ད་ཕལ་ཆེར་ངན་སོང་ལ་འགྲོ་རྒྱུ་གཏན་འཁེལ་རེད་ཤག་འོ་ད་དེ་སོང་ཙང་ཅིག་དགོངས་པ་བཞེས་བྱས། ཞེས་གསུངས་པ་ལྟར་བདེ་འགྲོ་མི་ག་ས་བདེ་འགྲོ་མི་ལ་སོགས་པའང་ཕལ་ཆེར་དམ་པ་མིན་པ། དམ་པ་མ་ཡིན་ཕྱོགས་ཡོངས་འཛིན་ཞེས་དམ་པ་མིན་པ་དེ་མི་དགེ་བཅུ་ལ་བཞག་འདུག་བ། དམ་པ་མིན་པ་མི་དགེ་བཅུ་ལ་སོགས་པའི་ཕྱོགས་ཡོངས་སུ་འཛིན་པ་མང་ལ། དེས་ཀྱང་ངན་འགྲོར་འགྲོ་བའི་ཕྱིར། འོ་ད་རེད་ཤག་མི་དགེ་བཅུའི་འབྲས་བུ་ག་རེ་ཟེར་ན་ངན་སོང་ལ་འགྲོ་རྒྱུ་དེ་རེད་བ། འགྲོ་བའི་ཕྱིར་དང་། གཞན་ཡང་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ་སྐད་ཅིག་རེ་རེས་ཀྱང་བསྐལ་པ་མནར་མེད་དུ་གནས་དགོས་ན། སྐྱེས་བུ་དུ་མར་སྐྱེ་བ་དུ་མར་སྔོན་བསགས་པའི་སྡིག་པ་འབྲས་བུ་མ་ཕྱུང་ཞིང་གཉེན་པོས་མ་བཅོམ་པ་རང་གི་རྒྱུད་ལ་དུ་མ་ཡོད་པ་རྣམས་ཀྱིས་ངན་འགྲོ་རུ་བསྐལ་པ་དུ་མར་གནས་དགོས་པ་ལྟ་ཅི་སྨོས། ཨ་ལ་ཅང་ཟེར་ཅིག་ད་དེ་འདྲ་རེད་ཤག་ཕྱོགས་གཅིག་ནས་ང་རང་ཚོ་ལས་ངན་སྡིག་སྒྲིབ་སྡིག་པ་མི་དགེ་བ་བཅུ་ལ་རྟག་པར་རེ་ཞིག་གཞོལ་བསྡད་ཀྱི་འདུག་རྒྱུ་མཚན་དེའི་ཆ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལེན་རྒྱུ་གཏན་འཁེལ་རེད་ཤག་གཅིག་བྱས། དེ་མིན་པ་གཞན་ཡང་ང་རང་ཚོ་གཅིག་བྱང་ཆུབ་སེམས་དཔའ། ང་རང་ཚོ་བྱང་ཆུབ་སེམས་དཔའ་ག་པར་ཡོད་པ་ཧ་གོ་གི་མ་རེད་པ། ང་རང་ཚོ་གཅིག་ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་གྲོགས་ཚངས་པ་མཚུངས་པ་ལ་སོགས་པ་དེ་འདྲས་ལ་གཅིག་ཁོང་ཁྲོ་བྱས་ནས་འདི་བྱས་པ་ཡིན་ན་ཞེ་པོ་གཅིག་གི་ལས་ངན་སྡིག་སྒྲིབ་བསགས་ཀྱི་ཡོད་པ། སྐྱེ་བ་སྔ་མ་མང་པོའི་རིང་ལ་བསགས་བཞག་འཇོག་གི་ང་རང་ཚོ་གཅིག་བསོད་ནམས་དེ་ཚོ་གང་ག་འཕྲོ་བརླག་དང་། འོ་དེ་གསུང་གི་ཡོད་པ། ད་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ཡིན་ན་དཔེ་སྐད་ཅིག་རེ་རེ་ལ་སྡིག་པ་ག་ཚད་ག་ཚད་སྟོན་གི་ཡོད་པ། ད་དེ་ཚོ་ང་ཚོ་གཞུང་ཆེན་མོའི་ནང་ལ་ཞེ་པོ་རྒྱས་པོ་ཡོད་རེད། ད་ད་ལྟ་ཞུ་མི་དགོས་བྱས་ནས། སྐད་ཅིག་རེ་རེས་ཀྱང་ཟེར་བ་བསྐལ་པ་མནར་མེད་དུ་གནས་དགོས་པ། ཁོང་ཁྲོ་སྐད་ཅིག་སེ་གོལ། དེ་འདྲས་སེ་གོལ་བཏབ་པའི་དུས་ཚོད་གཅིག་གི་ནང་ལ་ཁོང་ཁྲོ་སྐྱེས་པའི། འོ་དེ་འདྲས་གཅིག་གི་ཁོང་ཁྲོས། ཨ་ནི་བསྐལ་པ་མང་པོའི་རིང་ལ་དམྱལ་བ་མནར་མེད་བསྡད་དགོས་རེད། དེ་རྣམ་སྨིན་འབྲས་བུ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་སྲུན་ལས་གཞན་སྡིག་པ་ཡོད་མ་ཡིན། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་སྲུན་ལས་གཞན་སྡིག་པ་ཡོད་མ་ཡིན། འོ་ད་དེ་ལ་སོགས་པ་ང་ཚོ་གཅིག་ལུང་མང་པོ་དྲངས་ཡ་ཡོད་རེད། ད་ང་ཁ་ཐུག་དྲན་གྱི་མི་འདུག་འོ་མདོར་བསྡུས་ན་ང་རང་ཚོ་ཞེ་སྡང་ཁོང་ཁྲོ་ཟེར་ཡ་དེ། ཨ་ནི་ང་ཚོ་གཅིག་ཚེ་རབས་མང་པོ་ནས་བསགས་བཞག་འཇོག་ལས་ཁ་ས་དགེ་བ་གང་ག་ལ་བཅོམ་བྱས། ཨ་ནི་ཁོ་རང་གི་རྣམ་སྨིན་གྱི་འབྲས་བུ་སྡུག་ཅག་ཞེ་པོ་ཅིག་སྐྱེ་ཡ་དེ་འདྲ་ཡོད་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ཟེར་དེ་ད་ང་ཚོ་རྟག་པར་ཞིག་ཡོང་གི་འདུག་བ། བླ་མ་སྐྱེས་ཆེན་དམ་པ་ལ་དེ་འདྲ་ལ་ཅིག་ཞེ་སྡང་ཁོང་ཁྲོས་ཀུན་ནས་བསླངས་ནས་ཁ་བཏང་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་འདྲ་བྱས་ན་ཞེ་པོ་ཅིག་གི་ལས་ངན་པ་བསགས་ཀྱི་རེད་བ། རེད་བ། ང་རང་ཚོ་ཞོ་གཡས་གཡོན་དེ་ཚོ་ལ་ཅིག་ཕྱི་ཚུལ་ལ་མི་དེ་ཚོ་གང་ག་ལ་ཅིག་ཨ་ནི་ཐ་མལ་པ་རྐྱང་རྐྱང་རེ་ཅིག་མཐོང་གི་རེད། དེ་ལ་དེ་ཚོའི་ནང་ལ་བྱང་ཆུབ་སེམས་དཔའ་ཡོང་ཆོག་གི་རེད་བ། རེད་བ། བྱང་ཆུབ་སེམས་དཔའ་ཡོང་ཆོག་གི་རེད་བ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཟེར་ཡ་རུ་སངས་རྒྱས་དང་བླ་མ་སྐྱེས་ཆེན་དམ་པ་ཁོང་ཚོ་དེ་ཚོ་ཁོང་ཚོ་གཅིག་གདུལ་བྱའི་དོན་ལ་འགྱུར་སོང་ན་ག་རེ་ཡིན་ནའི་རྣམ་པ་བསྟན་ཤེས་ཀྱི་འདུག་བ། ལ་ལ་བྱོལ་སོང་ག་ས། དོན་གྲོལ་སུ་ལ་ལ་གསོལ་འདེབས་དབྱངས་ཀྱིས་གསུངས། འོ་ད་དེ་འདྲས་གསུང་གི་ཡོད་པ། ལ་ལ་བྱོལ་སོང་དོན་གྲོལ་དོན་གྲོལ་དོན་གྲོལ་གྱི་སྐྱེ་བ་འཛིན་གྱི་རེད། ལ་ལ་གསོལ་འདེབས་དབྱངས་ཀྱི་སྐྱེ་བ་འཛིན་གྱི་འདི་འདྲས་རྣམ་པ་བསྟན་གྱི་རེད་ཟེར་དེ་འདྲས་གསུངས་ཡོད་པ། དེ་སོང་ཙང་ང་རང་ཚོ་གཅིག་དེ་འདྲས་ཞེ་སྡང་ཁོང་ཁྲོས་རྐྱེན་བྱས་ནས་བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན། ཨ་ནི་བསྐལ་པ་མནར་མེད་པ་ལ་ཡ་གཅིག་དམྱལ་བར་བསྡད་དགོས་ཡ་དེ་འདྲས་ལས་ངན་མང་པོ་བསགས་བཞིན་ཡོད་རེད་བ་སོ། ད་ལྟའི་གནས་སྐབས་ལ་ཡ་དེ་འདྲས་བསགས་བཞིན་ཡོད་རེད་གསུངས་པ་རེད་ད། ཨ་ནི་དེ་མ་ཟད་སྐྱེ་བ་སྔ་མ་རྣམས་སུ་མང་པོ་བསགས་བཞིན་ཡོད་རེད་ཟེར་ད་རེད་བ། སྐྱེ་བ་དུ་མར་སྔོན་བསགས་པའི་སྡིག་པའི་འབྲས་བུ། སྡིག་པའི་འབྲས་བུ་ད་ལྟ་མ་མྱོང་བ་བྱས་བྱས། འོ་ད་མ་བྱུང་ཞིང་གཉེན་པོས་མ་བཅོམ་པ་རང་གི་རྒྱུད་ལ་དུ་མ་ཡོད་པ་རྣམས་ཀྱིས་ངན་འགྲོར་བསྐལ་པ་དུ་མར་གནས་དགོས་པ་ལྟ་ཅི་སྨོས། ད་བསྐལ་པ་དུ་མའི་རིང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་བསྡད་དགོས་ཡ་ལྟ་ཅི་སྨོས། ལས་ངན་ཁ་ས་དེ་ཚོའི་སྐྱེ་བ་ལེན་ཡག་གི་རྒྱུ་དེ་ཚོ་ཆ་ཚང་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་རེད་ད། སྐྱེ་བ་སྔ་མ་བསགས་བཞིན་ཡོད་རེད། ཚེ་འདི་ལ་བསགས་བཞིན་ཡོད་རེད། ད་ལྟ་ཡང་བསགས་ཀྱི་ཡོད་རེད། དེ་འདྲས་གསུང་གི་འདུག་བ། བྱས་ཙང་ང་ཚོ་གཅིག་གཟབ་གཟབ་བྱས་བྱས། ཨ་ནི་ཁོང་ཁྲོ་ཟེར་ཡག་དེ་ནི་ད་རྟག་པར་ཞུ་ཡོད་པ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་སྡུག་མེད། དེ་བས་བཟོད་ལ་ནན་ཏན་མཛོད། འོ་ད་དེ་ཡིན་པ། བྱས་ཙང་གཅིག་ནམ་རྒྱུན་ང་ཚོ་ཁོང་ཁྲོ་སྐྱེ་ཡག་དེ་གཟབ་གཟབ་བྱེད་དགོས་ཞེ་པོ་ཅིག་རེད་ཤག་ད་འདི་དེ་སྔ་ལ་ཐེངས་མ་ཁ་ཤས་ཞུ་ཡག་ཡིན། ད་དེ་འདྲ་ཞིག་འགྲིག་པ་བྱ་ཤག་འོ་ད་འདིར་བཞག་ད་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་རྒྱུ་ཡིན་པ་དེ་ད་ལྟ་རྒྱུ་མཚན་གསུང་གི་འདུག་བ། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡོན་ཚེ། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་ངེས་པར་ངན་འགྲོར་འགྲོ། ང་རང་ཚོ་ལ་སོགས་པ་སོ་སོའི་སྐྱེ་བོ་ཐམས་ཅད་ཆོས་ཅན། ངེས་པར་དུ་འདི་ནས་ཤི་འཕོས་ནས་ངན་འགྲོར་འགྲོ་སྟེ། འོ་ངན་འགྲོར་འགྲོ་རྒྱུ་གི་རྒྱུ་མི་དགེ་བ་བཅུ་ནི་ད་ལྟ་བསགས་དང་གསོག་བཞིན་པ། ལྷག་པར་དུ་ཨ་ནི་རང་གི་གཡས་གཡོན་ལ་ཡོད་དེ་འཇོག་གི་བྱང་ཆུབ་སེམས་དཔའ་བླ་མ་སྐྱེས་ཆེན་དམ་པ་གྲོགས་ཚངས་པ་མཚུངས་པ་ལ་ཁོང་ཁྲོ་བ་ནི་དཔེ་རྒྱུན་ལྡན་དུ་འདུག་ག། ཨ་ནི་ཚེ་རབས་སྔ་མ་རྣམས་སུ་ནི་ལས་ངན་པ་མང་པོ་བསགས་བཞིན་ཡོད་པ་ཟེར་བ་ད་དེ་ཡིན་སོང་ཙང་སྐྱེ་བ་ཕྱི་མ་ངན་སོང་ངན་འགྲོར་འགྲོ་རྒྱུ་གཏན་འཁེལ་རེད་ཟེར་བ་ད་དེ་རེད་ཤག་ང་ཚོ་རྟགས་ར་ཅིག་བཀོད་བྱས་ང་ཚོ་གཞུང་ཆེན་མོ་ལྟ་མཁན་ཡིན་ན་སོ་སོའི་སྐྱེ་བོ་རྣམས་ཆོས་ཅན་ངེས་པར་ངན་འགྲོར་འགྲོ་སྟེ། འོ་ད་དེ་འདྲ་བྱས་བྱས་ཨ་ནི་རྟགས་ད་ལྟ་དེ་འདྲས་རྟགས་ག་རེ་ཟེར་རྟགས་ཟུར་གསུམ་ལྡན་སོར་བྱེད་ཀྱི་འདུག་བ། རྟགས་ཟུར་གསུམ་ལྡན། ཚེ་འདི་ལ་སྡིག་པ་མི་དགེ་བའི་ལས་ལ་གཞོལ་བ། བྱང་ཆུབ་སེམས་དཔའ་ལ་སོགས་པའི་སེམས་ཅན་རྣམས་ལ་ཁོང་ཁྲོ་བ། སྐྱེ་བ་སྔ་མའི་ནང་ལ་དཔེ་ཨ་ནི་ཚེ་རབས་དུ་མར་བསགས་བཞག་འཇོག་གི་དམྱལ་བ་ཡི་དྭགས་དུད་འགྲོ་འགྲོ་མཁན་གྱི་ལས། འོ་དེ་འདྲའི་མང་པོ་བསགས་བཞིན་ཡོད་པའི་ཕྱིར་སོ། ད་དེ་འདྲའི་རྟགས་བཀོད་རྒྱུ་རེད་ཤག་བྱས་ཙང་ང་ཚོ་ཅིག་དོན་ཚོགས་པ་མེད་པ་བཟོ་ཡག་ཐབས་ཤེས་དང་། གཟབ་གཟབ་སིལ་སིལ་བྱེད་དགོས་ཅིག་རེད་ཤག་འདི། ང་ཚོ་ད་ལྟ་ས་བཅད་བརྒྱད་སྒོ་ནས་བཤད་ཡིན་ཆ་ཡིན་པ། ཨ་ནི་དང་པོ་རྙེད་དཀའ་བའི་དཔེ་དེ་བྱས། དེ་ནས་རྙེད་དཀའ་བའི་རྒྱུ་མཚན་བྱས། ཨ་ནི་དེ་ནས་དལ་འབྱོར་གྱི་ཨ་ནི་སྒྲུབ་མཁན་དཀོན་པོ་ཡོད་པ་དེ། འོ་དལ་འབྱོར་གྱི་རྒྱུ་སྒྲུབ་མཁན་དེ་དཀོན་པོ་ཡོད་པ་དེ་གསུང་ཡ་དེ་རེད། གསུམ་པ་དེ། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཐོབ་བྱེད་ཀྱི་རྒྱུ་སྒྲུབ་མཁན་ནི་ཤིན་ཏུ་ནས་དཀོན་པོ་རེད་གསུངས་ད། དཀོན་པོ་དཀོན་པོ་རེད་ཤག་ཟེར་ད་འདི་གསུངས་པ་དང་། དེ་ལྟར་ན་ངན་འགྲོའི་རྒྱུ་སྔར་བསགས་དག་ངེས་སུ་འབྱུང་ཞིང་། སྔར་བསགས་པ་དེ་དག་ངེས་སུ་འབྱུང་ཞིང་གསར་དུ་འཇུག་པའི་སྒོ་སྡོམ་པར་བྱས་ན་བདེ་འགྲོ་མི་དཀོན་ན་ང་། དཀོན་པོ་ཡོང་གི་མ་རེད་ད་ལས་དེ་ལྟ་མོ་ནི་ཤིན་ཏུ་དཀོན་ནོ། ད་སྐྱེ་བ་སྔ་མའི་ལས་ངན་པ་ཚེ་འདི་ལ་བསགས་བཞག་ལས་ངན་དེ་ཚོ་ཕར་བསགས་སྦྱང་འོ་ད་དེ་འདྲས་བྱས་བྱས་བཤགས་སྡོམ་བསླབ་གསུམ་བྱས་བྱས་ཨ་ནི་ཕར་གཙང་མར་ཅིག་བཟོ་ཐུབ་བཟོས་པ་ཡིན་ན་ད་དག་གི་རེད། དེ་ལས་དེ་འདྲས་བསགས་སྦྱང་བྱེད་མཁན་དཀོན་པོ་རེད་བ། རེད་པ། དེ་ལྟར་ན་ངན་འགྲོའི་རྒྱུ་སྔར་བསགས་དག་ངེས་སུ་འབྱུང་ཞིང་ཟེར་འདུག་བ། ཨ་ནི་གསར་དུ་འཇུག་པའི་སྒོ་སྡོམ་པར་བྱེད་པ། འོ་ད་དེ་འདྲས་ཤིན་ཏུ་ནས་དཀོན་པོ་རེད་བ་ཟེར་ད། དེ་འདྲས་བྱེད་མཁན་ཡོད་ན་དཀོན་པོ་མ་རེད། དེ་ལ་དེ་འདྲས་བྱེད་མཁན་མི་འདུག་བ། དེ་བྱས་ཤིན་ཏུ་དཀོན་ནོ་གཅིག་བྱས། དེ་ལྟར་མ་བྱས་ན་ངན་འགྲོར་འགྲོ་ལ། ངན་འགྲོར་སོང་ན་དགེ་བ་ནི་མི་བྱེད་པ་སྡིག་པ་ནི་རྒྱུན་དུ་བྱེད་པས་བསྐལ་པ་དུ་མར་ཡང་བདེ་འགྲོའི་མིང་ཡང་མི་ཐོབ་པའི་ཕྱིར་རྙེད་དཀའ་བ་སྟེ། འོ་ད་དེ་འདྲ་ཡིན་པ་འདྲ། སྤྱོད་འཇུག་ལས། བདག་གི་སྤྱོད་པ་འདི་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི། ནི་བུ་གར་རུས་སྦལ་མགྲིན་བཅུ་དང་། མི་སྙེད་བཞིན་དུ་ཐོགས་པར་གསུངས། སྐད་ཅིག་གཅིག་ཅན་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བ་བསགས་དུས་ཀྱི། བདེ་འགྲོར་མི་འགྱུར་སྨོས་ཅི་དགོས། ཡང་ཁ་ཤས་ལ་ངན་འགྲོར་འགྲོ་འགྱུར་སྨོས་ཅི་དགོས། འོ་འདིར་གསུང་གི་འདུག་བ། ད་ཅེས་གསུངས་པའི་ཕྱིར་རོ་གསུངས་བཞག་ད་ཚིག་གི་དོན་དག་སྤྱིར་བཏང་ལས་སླ་པོ་འདུག་བ། བདག་གི་སྤྱོད་པ་ང་རང་ཚོའི་བྱ་སྤྱོད་འདི་འདྲས་ལ་བལྟས་བཤད་དུས་ཙ་ནས། ཨ་ནི་མི་ལུས་ཁ་ས་མི་ལུས་ཐོབ་ཁ་ས་མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་རྒྱུ་ཁག་པོ་རེད་ཟེར། ཐོབ་ཀྱི་མ་རེད་ཟེར། མི་ལུས་ཐོབ་མ་ཐོབ་ན་ག་ཚོད་སྡིག་པ་འབའ་ཞིག་དགེ་བ་བྱེད། ད་མི་ལུས་མ་ཐོབ་པ་ཡིན་ན་འགྲོ་བ་གཞན་དག་དམྱལ་བ་ཡི་དྭགས་དུད་འགྲོ་དག་དེ་འདྲའི་རིགས་ལ་སྐྱེ་བ་ལེན་པ་ཡིན་ན་ང་ཚོ་སྡིག་པ་མི་ཤོར་དགེ་བ་བྱེད་ཤེས་ཀྱི་མ་རེད་བ། ཨ་ནི་འདོད་ལྷ་དེ་ཚོ་ད་ག་རེད་འདུག་བ། པས་འདོད་པའི་བྱ་བ་གཡེང་བྱས། འོ། སྡིག་པ་བསགས་རྒྱུ་ཟེར་ན་འདྲ། ད་རྡོག་རྡོག་ཟེར་ན་ཨ་ནི་ལས་ངན་པ་བསགས་རྒྱུ་རེད་ཅེས་མི་ཤོར་དགེ་བ་བསགས་ཡག་གོ་སྐབས་ཞེ་དྲག་མི་འདུག་བ། འོ་ད་དེ་འདྲ་ཡིན་པ་འདྲ། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས། ང་རང་ཚོ་དགེ་བ་དང་དགེ་བ་སྤྱད་ཡས་སྐལ་བ་དང་ལྡན་པ་རེད་དེ་ལས་ང་རང་ཚོ་དགེ་བ་བྱེད་ཀྱི་ཡོད་མ་རེད་པ། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ད་གང་ག་བྱེད་མི་དགོས་ཡ་གང་ག་ལོ་ང་ཚོ་བྱེད་ཀྱི་ཡོད་རེད་པ། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། ད་དགེ་བ་མ་བྱས་སྡིག་པ་བསགས་ཡིན་ན་བསྐལ་པ་བྱེ་བ་བརྒྱ་ཡིན་ན་བདེ་འགྲོའི་སྒྲ་ཡང་ཐོས་མ་གྱུར་ཟེར། བསྐལ་པ་བྱེ་བ་བརྒྱ་ཕྲག་མང་པོའི་རིང་ལ་བདེ་འགྲོར་སྐྱེ་བ་ལེན་རྒྱུ་ཕར་བཞག་ན་བདེ་འགྲོའི་སྒྲ་ཡང་ཐོས་ཀྱི་མ་རེད་ཟེར། ཨ་ནི་དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་དཔེ་དེ་འདྲས་བཞག་པ་རེད་ཟེར། ད་འགྲོ་བ་མི་ཡི་སྐྱེ་བ་ལེན་ཡག་དེ་ཨ་ནི་རུས་སྦལ་བུ་ག་ལ་གཉའ་ཤིང་ཆུད་པ་ནང་བཞིན་དེ་འདྲས་དཔེ་བཞག་རེད། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་དང་། མི་རྙེད་བཞིན་དུ་ཐོབ་དཀའ་གསུངས་ཟེར། ད་དེ་དཔེ་དེ་གཤམ་ལ་མར་བཞག་ཡོང་གི་འདུག་ཤག་དེ་དུས་ལབ་སྐྱོར་རྒྱབ་ཆོག་རེད། ཨ་ནི་སྐད་ཅིག་གཅིག་བྱས་སྡིག་པས་ཀྱང་། སྐད་ཅིག་དུས་སེ་གོལ་གཏོགས་པའི་ཡུན་ཙམ་བྱས་འགྱོ་བའི་སྡིག་པས། སྡིག་པ་ཆུང་ཆུང་དེ་འདྲས་ཅིག་བསགས་ན་འདྲ། ཡང་སྡིག་པ་དུས་ཚོད་ཐུང་ཐུང་དེ་འདྲས་ཅིག་གིས་ཟེར། དེ་རྣམ་སྨིན་གྱི་འབྲས་བུ་བསྐལ་པ་མང་པོའི་རིང་ལ་ཡང་མནར་མེད་དམྱལ་བ་ལ་གནས་དགོས་ཀྱི་ཡོད་ན་ཟེར། གནས་གྱུར་ན། ཐོག་མེད་འཁོར་བ་བསགས་དུས་ཀྱི། བདེ་འགྲོར་འགྲོ་རྒྱུར། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་བཞག་པའི་ལས་ངན་སྡིག་སྒྲིབ་ཀྱིས་ཨ་ནི་དམྱལ་བ་ལ་འགྲོ་རྒྱུ་དེ་ཨ་ལ་ཅང་རེད་ཟེར་ཅིག་སེ་གོལ་གཏོགས་པ་ཙམ་གྱི་ཡུན་ཚད་ཅིག་དེ་འདྲས་བསགས་བཞག་པའི་སྡིག་པས་བསྐལ་པ་མང་པོའི་རིང་ལ་དམྱལ་བ་བསྡད་དགོས་ཀྱི་ཡོད་ན། ཚེ་རབས་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པས་དམྱལ་བ་ལ་འགྲོ་རྒྱུ་ཨ་ལ་ཅང་། བདེ་འགྲོ་ལ་མི་སྐྱེ་ཡ་ཨ་ལ་ཅང་རེད་ཟེར་ཅིག་འོ་ད་དེ་འདྲས་བཞག་བདེ་འགྲོར་མི་འགྲོ་སྨོས་ཅི་དགོས། ནམ་རྒྱུན་མང་ཆེ་ན་ལུང་དྲངས་དུས་ངན་འགྲོར་འགྲོ་རྒྱུ་སྨོས་ཅི་དགོས་ཟེར་དྲངས་ཀྱི་འདུག་ད་དོན་དག་གཅིག་པ་རེད་པ། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་བཞག་རྒྱུ་ལས་ངན་འདིའི་འབྲས་བུ་དེ་དམྱལ་བ་ལ་འགྲོ་རྒྱུ་ཨ་ལ་ཅང་རེད། ངན་འགྲོར་འགྲོ་རྒྱུ་ཨ་ལ་ཅང་རེད་ཟེར་ཆོག་དེ་རེད་ཤག་ཡིན་དང་ཡིན་ཟེར་ཞིག་གཏན་འཁེལ་རེད་ཟེར། འོ་ད་དེ་འདྲས་རེད་ཤག་འདིས་ང་ཚོ་ས་བཅད་གཅིག་ཚར་ཤག་ད་དེའི་མིང་ལ་ཡ། དལ་འབྱོར་གྱི་རྒྱུ་སྒྲུབ་པ་དཀོན་པ་ཟེར་དེ་དེའི་དོན་དག་དེ་བཤད་ཀྱི་ཡོད་རེད་ཤག་ད་འདི་ནས་མར། ཡང་ག་རེ་མ་ཟེར་ན། ངན་འགྲོ་ན་ཡང་སྡིག་པ་སྡིག་ཆེ་བ་སྐྱེ་ཚུལ་གསུངས་ཤག་ད། ངན་འགྲོ་ན་ཡང་ངན་སོང་ལ་སྐྱེ་བ་ལེན་པ་ཡིན་ནའི་དེ་སྡིག་པ་ཆེ་བ་ས་དེ་སྐྱེ་ཚུལ་ཡིན། དེ་འདྲས་གསུངས་ན་དོ་སྡིག་ཆེ་བ་སྐྱེ་ཚུལ། གལ་ཏེ་ངན་འགྲོའི་སྡུག་བསྔལ་མྱོང་བ་ན། སྔོན་གྱི་ལས་ངན་པ་རྣམས་ཟད་ནས་ཡང་། བདེ་འགྲོར་སྐྱེ་བས་ཐར་བ་མི་དཀའོ། དེ་འདྲས་བསམ་བློ་བཏང་པ་ཡིན་ན་དེ་ཡང་ནོར་འཁྲུལ་རེད་ད་གསུངས་ད། ངན་འགྲོའི་སྡུག་བསྔལ་མྱངས་ཚར་ནས་ཨ་ནི་ཡང་བདེ་འགྲོར་སྐྱེ་བ་ལེན་གྱི་རེད་པ། ཐར་དཀའ་བ་གང་ཡང་མ་རེད། ངན་སོང་ལ་སྐྱེས། ཨ་ནི་སྡིག་པ་མི་དགེ་བའི་ལས་ཀྱི་འབྲས་བུ་མྱོང་ཚར་སོང་ན་ཡང་བདེ་འགྲོར་སྐྱེ་གི་རེད་པ། ངན་སོང་ལ་ཡང་ཐར་དཀའ་ལས་ཁག་པོ་གང་ཡང་མ་རེད་ཟེར་དེ་ལབ་པ་ཡིན་ན། སྡུག་བསྔལ་དེ་མྱོང་བཞིན་དུ་སྡིག་པ་འཕྲལ་འཕྲལ་ལ་གསོག་པས། ད་ངན་སོང་ལ་སྡུག་བསྔལ་མྱོང་གིན་མྱོང་གིན་སྡིག་པ་མ་བསགས་ན་ད་ད་ག་རེད་དེ་ལས། ངན་སོང་ལ་སྡུག་བསྔལ་མྱོང་བའི་གནས་སྐབས་ན་ཡང་སྡིག་པ་བསམ་གྱིས་མི་ཁྱབ་པ་བསགས་ཀྱི་རེད། སྡིག་པ་ཁོང་ཁྲོ་ཞེ་པོ་ཅིག་བསགས་ཡ་དེ་འདྲས་ཟ་ཡ་དེ་འདྲས་ང་ཚོ་ལོ་རྒྱུས་རྣམ་ཐར་ལ་ཡོད་པ། ཁོང་ཁྲོ་ཟ་བྱས། འོ་ད་དེ་འདྲས་བྱེད་ཡ་ཡིན་ཏེ། འོ་ཧའི། སྡུག་བསྔལ་དེ་མྱོང་བཞིན་དུ་སྡིག་པ་འཕྲལ་འཕྲལ་ལ་གསོག་པས་ངན་འགྲོ་ནས་ཤི་འཕོས་ཀྱང་། ངན་འགྲོར་བརྒྱུད་དགོས་པས་ཐར་བ་དཀའ་སྟེ། ཐར་ཡག་དཀའ་ལས་ཁག་པོ་རེད་ཟེར། ད་ང་ཚོ་སྡུག་བསྔལ་མྱོང་བཞིན་པའི་གནས་ལ་ཞེ་སྡང་ཁོང་ཁྲོ་ཆགས། འདོད་ཆགས་དེ་ཚོ་ང་ཚོ་ཅིག་མངོན་གྱུར་དུ་བསྡད་འདོད་རེད་པ། གཞན་དང་མི་འདྲ་བ་འདུག་དེ་ལས་ཤུགས་ཆེ་ཡོད་ཟེར་བ། དམྱལ་བ་ཡི་དྭགས་དེ་ཚོ་ལ་ཅིག་འདོད་ཆགས་དང་ཁོང་ཁྲོ་དེ་ཚོ་ཞེ་པོ་ཅིག་ང་རང་ཚོ་འགྲོ་བ་མི་ལས་ཤུགས་ཆེ་དེ་འདྲས། འོ་ད་དེ་འདྲས་ཡོད་ས་རེད། ད་འདོད་ཆགས་ཁོང་ཁྲོ་ཤུགས་ཆེན་པོ་ཡོད་ན་དེ་མི་དགེ་བ་རེད་པ། ཨ་ནི་ངན་སོང་སྐྱེ་བྱེད་ཀྱི་ལས་དེ་བས་ཀྱང་ཚབས་ཆེན་པོ་བསགས་ཀྱི་འདུག་བ། འོ་ད་དེ་འདྲས་བྱ་དེ་འདྲས་སོང་ཙང་ཐར་དཀའ་ལས་ཁག་པོ་རེད་གསུངས་པ་ཡིན་པ་འདྲ། ཚེ་སྔ་མར་བསགས་པའི་ལས་ཟེར་གྱི་རེད་པ། ལས་དེ་དེ་ཙམ་གྱི་འབྲས་བུ་ཁོ་ན་མྱོང་གྱུར་ནས། ད་ང་ཚོ་དེ་ཙམ་ཁོ་ན་མྱོང་གྱུར་ནས། དེ་ནས་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འོ་ད་དེ་འདྲས་གསུངས་གནང་འདུག་བ། ད་འདི་ཡང་ཕལ་ཆེར་སྤྱོད་འཇུག་ཚིག་ཡིན་གྱི་རེད། འོ། ཚེ་སྔ་མར་བསགས་པའི་ལས་དེ་ཙམ་གྱི་འབྲས་བུ་ཁོ་ན་མྱོང་བར་གྱུར་ནས། ལས་དེའི་ནུས་པ་ཟད་ན་གང་ཟག་དེ་ནི་ཡང་ངན་འགྲོ་ལས་རྣམ་པར་ཐར་བར་འགྱུར་སྙམ་ན་ཟེར། ད་རྟགས་ལ་ཡང་ཁ་ཅིག་ཅིག་ལབ་སོང་ང་། འོ་དེ་འདོད་པ་བཀོད་ཡག་ཚོད་དེ་རེད་ཤག་རེད་བ། སྡུག་བསྔལ་མྱོང་བཞིན་དུ་སྡིག་པ་འཕྲལ་འཕྲལ་ལ་གསོག་གི་རེད་ཟེར། ད་འདི་གི་རྒྱུ་མཚན་དེ་མ་ཤང་ལ་བཀོད་ཀྱི་འདུག་བ། སྔོན་ལ་ཡང་ག་འདྲ་ཟེར་ན། ངན་སོང་སྐྱེ་བ་ལེན་ས་རྣམ་སྨིན་མྱོང་ཚར་ནས་ཨ་ནི་དེ་འདྲ་ཁོ་བདེ་འགྲོ་སྐྱེ་གི་རེད་བ་ཟེར་ན་དེ་སྐྱེ་ཡག་ཡོད་མ་རེད་ཟེར་ད། འོ་འདི་ཟེར་ཡག་ཚོད་དེ་རེད་ཤག་དེ་འདྲས་ཟེར་གྱི་ཡོད་ན་ཟེར་བྱས། འོ་ཧ། དེ་ནས་རྣམ་པར་ཐར་མི་འགྱུར་ཏེ། ཐར་བར་མི་འགྱུར་ཏེ། དེ་འདྲས་སྙམ་པ་ཡིན་ན་དེ་འགྱུར་གྱི་མ་ད། རྒྱུ་མཚན་ག་རེ་ཡིན་པ་ཟེར་ན། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འོ་ད་དེ། སྔར་བསགས་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་མྱོང་དང་མྱོང་བཞིན་པའི་གནས་སྐབས་དེ་ན་ཡང་། ཡང་སྡུག་བསྔལ་གྱི་རྒྱུའི་སྐབས་ད་སྡུག་བསྔལ་བསགས་ཀྱི་འདུག་བ། སྡིག་པ་གཞན་དག་རབ་ཏུ་སྐྱེ། སྡིག་པ་བསགས་ཀྱི་འདུག་བ། འོ་གསར་པ་གསོག་གི་འདུག་བ། གསར་པ་བསགས་ཀྱི་ཡོད་སོང་ཙང་ངན་འགྲོ་ནས་ངན་འགྲོ་སྐྱེ་གི་རེད་ཟེར། འོ་ད་དེ་འདྲས་ཡིན་པ་འདྲ། འདིས་ང་ཚོ་ཅིག་ངན་འགྲོ་ན་ཡང་སྡིག་པ་སྡིག་ཆེ་བ་སྐྱེ་ཚུལ་ཟེར། ངན་འགྲོ་ན་སྐྱེ་བ་ལེན་པ་ཡིན་ནའི་ཨ་ནི་ང་རང་ཚོ་རྒྱུད་ལ་ཡང་སྡིག་པ་མི་དགེ་བ་ཤུགས་ཆེན་པོ་སྐྱེ་གི་རེད་ད། འོ་དེ་བཤད་ཡ་གཅིག་བྱས། ད་ལྔ་པ་དམིགས་པ་དེ་དག་གི་རྣམ་པ་ཡིད་ལ་བྱེད་ཚུལ་གསུངས་པ་འདྲ། དེའི་དམིགས་རྣམ་ཡིད་ལ་བྱེད་སྟངས་དེ་བཤད་ཀྱི་འདུག་བ། དེ་ལྟར་རྙེད་དཀའ་བར་བསམ་པའི་མཐར་ཡང་། རྟེན་འདིའི་ཉེས་སྤྱོད་ཁ་ས། རྟེན་འདིའི་ཉེས་སྤྱོད་ལ་བཀོད་ན་ནི། ཨ་ནི་ཤིན་ཏུ་ཆུད་ཟོས་པར་བལྟས་ལ། དམ་ཆོས་སྒྲུབ་པའི་དུས་འདའ་བར་བྱའོ་སྙམ་དུ་སྙིང་པོ་ལེན་འདོད་སྐྱེས་ཏེ་གསུངས་ཤག་ ད་དེ་ང་ཚོ་གཅིག་དམིགས་རྣམ་སྐྱོང་ཚུལ་ཟེར་ན་འདྲ། སྐབས་འདིའི་སྙུང་ག་ས་སྐྱོང་ཚུལ་ཟེར་ཅིག་འདུག་བ། འོ་ད་དེ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་ཡང་ཅིག་འོ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ། མདོར་རེ་བསྡུས་ན་ད་ཇི་འདྲའི་དགོངས་པ་བཞེས་ཤོག་ཟེར། དེ་ལྟར་རྙེད་དཀའ་བའི་བསམ་པའི་མཐར་ཡང་རྟེན་འདི། ལུས་རྟེན་འདི། ཉེས་སྤྱོད་ལ་བཀོལ་ན་ནི་ཤིན་ཏུ་ཆུད་ཟོས་པར་བལྟས་ལ། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི། ད་ཆོས་དགེ་བ་རྣམ་དག་མ་བྱས་པ་བྱས་བྱས་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་བཅུག་པ་ཡིན་ན། ཨ་ནི་ཤིན་ཏུ་ནས་ཆུད་ཟོས་ཕྱིན་པ། འཕྲོ་བརླག་བཏང་བ་རེད་ཟེར། བལྟས་ལ་དམ་ཆོས་སྒྲུབ་པའི་དུས་འདའ་བར་བྱའོ་སྙམ་དུ་སྙིང་པོ་ལེན་འདོད་སྐྱེས་ཏེ། ད་མི་ཚེ་གཅིག་རེད་བ། ཉིན་མཚན་དུས་དྲུག་ཏུ་དམ་པའི་ཆོས་སྒྲུབ་པར་བྱའོ་སྙམ་པ། ད་དུས་འདི་ང་ཚོ་དུས་ཚོད་འདི་ཨ་ནི་ཆོས་པའི་ནང་ལ་སྐྱེལ་ཡག་ཅིག་དེ་འདྲས་བྱེད་ཨ་བསམ་བསམ་རེ་བྱས་བྱས་ཨ་ནི་སྙིང་པོ་ལེན་འདོད་ཀྱི་བློ་སྐྱེ་བ་རེད་ཟེར་བྱས། འོ། འདི་ཡིན་པའི་ཁུངས་འདི་ཡང་མགོན་པོ་ཀླུ་སྒྲུབ་གསུང་ལ་ཁུངས་གཏུགས་པར་བཤེས་སྤྲིང་ལས། ཨ་ནི་རྒྱ་མཚོ་ཆེ་ནས་གཉའ་ཤིང་འབུག་པ་དང་། རུས་སྦལ་འཕྲད་པ་བས་ཀྱང་དུད་འགྲོ་ལས། མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གི། དམ་ཆོས་སྤྱོད་པས་དེ་འདྲས་མཆིས་པར་མཛོད། འོ་ད་དེ་འདྲས་ལབ་འདུག་བ། ཨ་ནི་ང་རང་ཚོ་གཅིག་མི་ལུས་ལེན་ཡག་དེ་རུས་སྦལ་བུ་ག་ལ་གཉའ་ཤིང་ཆུད་པ། ག་ས་གཉའ་ཤིང་གི་བུ་ག་ལ་རུས་སྦལ་གྱི་མགྲིན་པ་ཆུད་པ་ལས་ཀྱང་དཀའ་ལས་ཁག་པོ་རེད། འོ་ད་དེ་སོང་ཙང་གཅིག་དེ་ང་ཚོ་དེ་ཚོ་ཧ་གོ་བ་བྱས་བྱས། ཨ་ནི་ང་ཚོ་གཅིག་དུས་ཚོད་འཕྲོ་བརླག་གཏང་རྒྱུ་ཡོད་མ་རེད་གསུང་བར་བྱ། ང་ཚོ་དཔེའི་སྒོ་ནས་རྙེད་དཀའ་བ་གསུང་བའི་ཁ་ཐུག་ལ་དཔེ་ད་ལྟ་གཅིག་འདི་གསུངས་འདུག་བ། ད་ལྟ་དེ་རྒྱ་མཚོའི་སྟེང་ན་རུས་སྦལ་བུ་ག་གཉིས། རུས་སྦལ་གྱི་མགྲིན་པ་གཉའ་ཤིང་བུ་ག་ཆུད་མ་ཆུད་དཔེ་ཅིག་དེ་འདྲས་བཞག་གནང་འདུག་བ། ད་འདི་ང་ཚོ་གཅིག་རྩ་བའི་བླ་མའི་གསུང་ལ་གསལ་པོ་ཞིག་གསུངས་བཞག་ཨ་ནི་འདི་དེ་འདྲས་ཅིག་ལབ་ན་དེ་འདྲས་ཡིན་པ་འདྲ། རྒྱ་མཚོའི་སྟེང་ན་རླུང་གིས་བསྐྱོད་པའི་གཉའ་ཤིང་བུ་ག་གཅིག་པ་ཅིག་ཡོད་ལ་གསུངས་འདུག་ད་ང་ཚོ་ཧ་གོ་གི་རེད་བ། རྒྱ་མཚོ་ཆེན་པོ། རྒྱ་མཚོ་ཆེན་པོའི་འདིའི་སྒང་ལ་ཡ། ཨ་ནི། ལྷགས་པས་དུང་སུ་ཕར་ཕྱིན་ན་འདྲ། རྒྱ་མཚོའི་རྦ་རླབས་ཀྱིས་ཕར་འགུལ་སྐྱོད་བརྒྱབ་བསྡད་མཁན་གྱི་གཉའ་ཤིང་བུ་ག་གཅིག་པ་ཅིག་ཡོད། གཉའ་ཤིང་ནི་ཧ་གོ་གི་རེད་བ། ང་ཚོ་ཅིག་རྨོན་པ་བརྒྱབ་དུས་ཙ་ནས་གཡག་དང་གླང་གོག་དང་ཅིག་མཇིང་པའི་སྒང་ལ་སྐྱེལ་ཡག་དེ་ལ་གཉའ་ཤིང་ཟེར་གྱི་ཡོད་མ་རེད་པས། གཉའ་ཤིང་གཉའ་ཤིང་ཟེར། འོ་དེ་འདྲ་བའི་གཉའ་ཤིང་ཅིག་ཡོད་རེད་ཟེར་གྱི། གླང་གོག་དང་གཡག་དང་མཇིང་པའི་སྒང་སྐྱེལ་ཡག་གི་གཉའ་ཤིང་ཟེར་དེ་འདྲ་ཅིག་འདུག་བ། གཉའ་ཤིང་ཅིག་དེ་རྒྱ་མཚོ་ཆེན་པོའི་སྒང་ལ་ཡ། ཨ་ནི་དེ་འདྲ་ཅིག་ལྷགས་པས་ག་ས་ག་ལ་དེད་འགྲོ་མཁན་ཅིག་ལྷགས་པ་ཟེར་ན་འདྲ། ཡང་མིན་ན་རྒྱ་མཚོའི་རྦ་རླབས་ཀྱིས་ག་ས་ག་ལ་དེད་འགྲོ་མཁན་གྱི་གཉའ་ཤིང་ཆུང་ཆུང་ཅིག་ཡོད་རེད། གཉའ་ཤིང་དེ་ལ་དབྱེ་བ་མང་པོ་ཡོད་རེད། ཡོད་མ་རེད། དབྱེ་བ་གཅིག་ལས། བུག་པ་གཅིག་པ། གཉའ་ཤིང་བུག་པ་གཅིག་པ་ཅིག་ཨ་ནི་རྒྱ་མཚོའི་ནང་ལ་རྦ་རླབས་ཀྱིས་ག་ས་ག་ལ་དེད་འགྲོ་མཁན་དེ་འདྲས་ཅིག་ཡོད་རེད་གཅིག་བྱས། ཨ་ནི་རྒྱ་མཚོ་དེ་གཏིང་གཏིང་དེ་མར་རུས་སྦལ་ཅིག་ཡོད་རེད། རྒྱ་མཚོ་དེ་མཐིལ་ལ་ཡ། རུས་སྦལ། རུས་སྦལ་དེ་མིག་ཡོད་མ་རེད། ལོང་བ་རེད་ད། མིག་མེད་ཀྱི་ལོང་བ་ཅིག་རུས་སྦལ་ཡོད། རུས་སྦལ་དེ་མིག་མེད་ཀྱི་ལོང་བ་བྱས། དེ་ནམ་རྒྱུན་སྦལ་རྒྱ་མཚོའི་གཏིང་ལ་མར་འཛུལ་བསྡད་ཀྱི་ཡོད་རེད། ད་དཔེ་རེད་ད་དཔེ། རྒྱ་མཚོའི་གཏིང་ལ་མར་འཛུལ་བསྡད་ཀྱི་ཡོད་རེད། རུས་སྦལ་ལོང་བ་དེ། ཨ་ནི་ག་རེ་བྱེད་པ་རེད་ཟེར་ན། ལོ་བརྒྱ་བརྒྱ་ཕྱིན་པ་ན་ལོ་བརྒྱའི་ནང་ལ་ཡ་ཐེངས་མ་གཅིག་མགོ་ཏོག་ཙམ་བྱེད་པ་རེད། རྒྱ་མཚོའི་མཚོའི་གཏིང་དེ་ཡ། མཚོའི་གཏིང་དེ་ཡ་མགོ་ཏོག་ཙམ་བྱེད་ཀྱི་ཡོད་རེད། ཨ་ནི་ལོ་བརྒྱའི་ནང་ད་ལོ་བརྒྱ་ནང་ལ་ཉི་མ་གཅིག་ཐེངས་མ་གཅིག་མགོ་ཏོག་ཙམ་བྱེད་པ་མ་གཏོགས་གཞན་པའི་ཆ་ཚང་། འོ་སྦལ་རྒྱ་མཚོའི་གཏིང་ལ་མར་འཛུལ་བསྡད་ཀྱི་ཡོད་རེད། མགོ་སྟོན་གྱི་ཡོད་མ་རེད་ད། འོ་ད་དེ་འདྲས་རེད་ཤག་ད་དེ་འདྲ་བའི་ལོ་བརྒྱའི་ནང་ལ་མགོ་ཏོག་ཙམ་ཅིག་ཡར་བྱེད་པ་དེ་དང་། ཨ་ནི་རྒྱ་མཚོའི་གཏིང་ལ་གཡེང་བསྡད་མཁན་གྱི་གཉའ་ཤིང་བུག་པ་གཅིག་པའི་དབྱེ་བ་གཉིས། རུས་སྦལ་མགོའི་ནང་ལ་ཚུད་ཡག་དེ་གཉིས་དཔེ་ཅི་ཙམ་མི་སྲིད་པ་རེད་པ། ཁོ་ཐེངས་མ་གཅིག་ལ་མགོ་ཏོག་ཙམ་ཐོན་གྱི་འདུག་ལོ་བརྒྱའི་ནང་ལ་ཡ། ཨ་ནི་གཉའ་ཤིང་དེ་ནི་གཙུག་གི་ཁྱོན་བདེ་མོ་འདུག་རྒྱ་མཚོའི་རྦ་རླབས་ཀྱིས་ག་ས་ག་ལ་དེད་འགྲོ། གཅིག་རེད་ཤག་ཨ་ནི་གཉའ་ཤིང་དེ་ལ་དབྱེ་བ་མང་པོ་ཅིག་ཡོད་ནའི་དབྱེ་བ་གཅིག་ན་ད་དབྱེ་བ་གཅིག་ལས་མི་འདུག་བ། བྱས་ཙང་འདི་དཀའ་སྡུག་རྒྱག་ཤིན་ཏུ་ནས་དཀའ་ལས་ཁག་པོ་རེད། ད་རུས་སྦལ་དེ་རྒྱ་མཚོའི་གཏིང་ལ་ཡ། ཨ་ནི་ལོ་བརྒྱའི་ནང་ལ་མགོ་ཏོག་ཙམ་བྱེད་པའི་ཁ་ཐུག་དེ་དང་། ཨ་ནི་གཉའ་ཤིང་གི་དབྱེ་བ་འདི་ཏག་ཏག་ཁོའི་རུས་སྦལ་མགོ་ལ་ཡ་འཁོན་ཐུབ་ཡ་ཅིག་ཤིན་ཏུ་ནས་དཀའ་ལས་ཁག་པོ་དཔེ་དེ་རེད་པ། ད་མི་སྲིད་པ་རེད་ཅིག་རེད་པ། དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ། གཉའ་ཤིང་བུག་པའི་ནང་ལ་རུས་སྦལ་མགོ་དེ་ཆུད་ཡ་ཁྱོན་དེ་ནས་མི་སྲིད་པ་རེད་ཅིག་རེད་པ། འདི་ནང་བཞིན་བྱས་ནས་ང་རང་ཚོའི་ལུས་རྟེན་ཐོབ་ཡ། མི་ལུས་ཐོབ་ཡ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལྷག་པར་དུ་འདི་ཐོབ་ཡ་འདི། འོ་ད། ཨ་ནི་གཉའ་ཤིང་གི་བུ་གའི་ནང་ལ་ཡ་རུས་སྦལ་གྱི་མགོ་ཆུད་ཡ་ནང་བཞིན་དཀའ་ལས་ཁག་པོ་དེ་འདྲས་དཀོན་པོ་རེད་གསུངས་པ་རེད་ད། ཁྱོན་ནས་མི་སྲིད་པ་རེད་ཅིག་ང་ཚོ་བྱས་ན་བློ་ཡུལ་ལས་འདས་བསྡད་པ་རེད་པ་ད། མི་ལུས་ལེན་ཡ་དེ་དེ་འདྲས་དཀའ་ལས་ཁག་པོ། དེ་འདྲས་དཀའ་ལས་ཁག་པོ་ཡོད་ཁྱོན་ནས་མི་སྲིད་པ་ནང་བཞིན་རེད། དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་གསུངས་གནང་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི། བཤེས་སྤྲིང་དང་དེ་ཚོ་གང་གའི་ནང་ལ་དཔེ་དེ་བཞག་གནང་གི་འདུག་བ། སྤྱོད་འཇུག་དང་དེ་ཚོ་གང་ས་ག་ལ་དེ་ཚོ་དཔེ་དེ་བཞག་གནང་འདུག་བ། འོ་ད་དེ་འདྲས་རེད་ཤག་ད་དེ་ང་ཚོ་དཔེ་དོན་མར་སྦྱར་ཡོང་དུས་ཙང་ནས་ག་འདྲས་གསུང་གི་འདུག་ཟེར་དུས་ཙང་ནས། རྒྱ་མཚོ་དེ་ང་རང་ཚོ་ཁམས་གསུམ་འཁོར་བ་དང་གཅིག་པ་བྱས། རྒྱ་མཚོ་ཆེན་པོ་དེ་ཁམས་གསུམ་འཁོར་བ་དང་དཔེ་མཚུངས། གཉའ་ཤིང་དེ་སངས་རྒྱས་ཀྱི་བསྟན་པ་དང་སྦྱར། ཨ་ནི་རུས་སྦལ་ལོང་བ་དེ་སོ་སོ་ལ་བཞག་སོ་སོ། ཨ་ནི་ཕལ་ཆེར་འོག་ཏུ་བསྡད་པ་དེ་ཤས་ཆེར་ངན་སོང་དུ་གནས་པ། ལོ་བརྒྱ་རེའི་མཚམས་ནས་ཨ་ནི་མཚོ་ཁར་ཡུད་ཙམ་རེ་འོང་བ་དེ་རྒྱ་ལམ་ནས་མི་ལུས་ཐོབ་པ་ཡུད་ཙམ་ཅིག་ལོ་བརྒྱའི་སྐྱོད་ཐོག་ལ་ཐེངས་མ་གཅིག་ཡར་མགོ་ཏོག་ཙམ་བྱེད་ཡག་ཅིག་འདུག་བ། འདི་མི་ལུས་ཐོབ་པ་དང་དཔེ་སྦྱར་ད། མི་ལུས་ཐོབ་པ་ཡུད་ཙམ་རེ་ཐོབ་པ། ཨ་ནི་བུ་ག་དང་མགྲིན་པ་ལྷན་ཅིག་འཕྲད་པ་དེ་མི་ལུས་དང་ཨ་ནི་བསྟན་པ་ལྷན་ཅིག་འཕྲད་པ། མི་ཡི་ལུས་རྟེན་དེ་དང་སངས་རྒྱས་ཀྱི་བསྟན་པ། མི་ལུས་ཐོབ་པ་ཡིན་ནའི་ཡང་སངས་རྒྱས་ཀྱི་བསྟན་པ་དང་འཕྲད་དཀའ་ལས་ཁག་པོ་རེད་པ། ད་མི་ལུས་དེ་དང་ཨ་ནི་བུ་ག་དང་མགྲིན་པ་ལྷན་ཅིག་འཕྲད་པ་དེ་དང་མི་ཡི་ལུས་རྟེན་དེ་དང་སངས་རྒྱས་ཀྱི་བསྟན་པ་གཉིས་ལྷན་ཅིག་འཕྲད་པ། སྦྱར་བ་རེད། ད་དུས་ཚོད་དཔེ་སྦྱར་བྱས་སོང་བ་རེད། བྱས་ཙང་ཅིག་མི་ཡི་ལུས་འདི་ཤིན་ཏུ་རྙེད་པར་དཀའ་བ། ཨ་ནི་དེའི་ལྷག་པར་དུ་འདི་ག་ལ་ཡང་སངས་རྒྱས་ཀྱི་བསྟན་པ་དང་འཕྲད་པ་དེ་བས་ཀྱང་ཤིན་ཏུ་དཀའ་པོ་རེད་ཟེར་ཅིག་འོ་ད་དེ་འདྲས་གསུངས་གནང་འདུག་བ། ད་དེ་ང་ཚོ་ཅིག་དཔེ་དོན་སྦྱར་དུས་ཙམ་ནས། ཞིབ་ཕྲ་བྱས་ན་འོ་ད་དེ་འདྲས་སྦྱར་གནང་ཤག་ངེས་སོང་ང་། རྒྱ་མཚོ་ཁམས་གསུམ་གྱི་འཁོར་བ། གཉའ་ཤིང་སངས་རྒྱས་ཀྱི་བསྟན་པ། རུས་སྦལ་ལོང་བ་དེ་སོ་སོ་རང་ཉིད། ཨ་ནི་ཕལ་ཆེར་འོག་ཏུ་བསྡད་པ་དེ་ང་རང་ཚོ་དུས་རྒྱུན་ལྡན་མང་ཆེ་ངན་སོང་ལ་གནས་བསྡད་འགྱོ། ལོ་100་རེའི་མཚམས་ནས་ཐེངས་མ་རེ་རེ་ཚོ་ཁ་ཡར་འོང་བ་དེ། ཨ་ནི་ད་ལྟ་འདི་ན་བྱས་ན་རྒྱ་ལམ་ནས་མི་ལུས་ཐོབ་པ་འདི་ལ་དཔེ་སྦྱར་གནང་འདུག་བ། ཡང་སྐབས་རེ་མི་ལུས་ཐོབ་པ་རང་རུས་སྦལ་བུ་གའི་ཁ་སང་གཉའ་ཤིང་གི་བུ་ག་ལ་རུས་སྦལ་མགོ་ཆུད་པ་རང་ལ་དཔེ་སྦྱར་ན་དེ་དེ་བས་ཀྱང་དཀའ་ལས་ཁག་ཆེན་པོ་རེད་བ། ད་ད་ལྟ་གང་ཚོ་རྩ་བའི་བླ་མས་གསུངས་ན་བྱས་ན་རུས་སྦལ་ཁུ་པ་ས་བུ་གའི་ནང་ལ་རུས་སྦལ་གྱི་མགྲིན་པ་ཆུད་པ་དེ་དང་ཡང་མི་ལུས་ཐོབ་པ་དེ་སངས་རྒྱས་བསྟན་པ་དང་འཕྲད་པ་དེ་གཉིས་མཉམ་དུ་ལ་འཛོམས་པ་དེ་དཀའ་ལས་ཁག་པོ་རེད། ལོ་100་ལ་མགོ་ཐེངས་མ་གཅིག་ཐོན་པ་དེ་མི་ལུས་ཐོབ་པ་ཁ་ཐེངས་མ་གཅིག་དེ་བ། ད་དེ་འདྲའི་དཔེ་དོན་སྦྱར་གནང་ཤག་འདི་དཔེ་དང་པོ་དེ་འདྲ་ཅིག་སྦྱར་གནང་ཤག་ད་ལྟ་ང་ཚོ་ནམ་རྒྱུན་དཔེ་གཉིས་གསུངས་གནང་འདུག་བ། ད་ང་ཚོ་རྩ་བའི་བླ་མ་འདི་ན་ཟེར་ན་དཔེ་གསུམ་ཅིག་གསུང་གི་འདུག་བ། དཔེ་གསུམ་ཅིག་དཔེའི་སྒོ་ནས་རྙེད་དཀའ་བ་ཞེས་པའི་སྔོན་ལ་དཔེ་གསུམ་བྱ་ཅིག་དཔེ་གཅིག་ད་ལྟའི་འདི་བྱས། ད་ད་ལྟ་ཁ་ཐུག་ཐོན་ང་ཚོ་ལྟ་མདོག་ད་ག་དྲན་མདོག་ད་ག་ལབ་བཞག་ཡོད་ན་དཔེ་གཅིག་ད་ལྟའི་འདི་ཨ་ནི་གཉའ་ཤིང་གི་བུ་ག་ལ་རུས་སྦལ་གྱི་མགྲིན་པ་ཆུད་པ་དེ་དཔེ་བཞག་སྟངས་དང་པོ་གཅིག་བྱས། དཔེ་གཉིས་ཀ་དེ་དཔེ་གཉིས་པ་དེ་ལ་ཡ་ཨ་ནི་རྒྱ་ཁབ་སོར་བཞི་པ་ཅིག་ཡར་གྱེན་ལ་ཡར་བསྒྲེངས་བྱས། ཁབ་རྒྱ་ཁབ། རིང་ཐུང་སོར་བཞི་ཙམ་བྱས་འགྱོ་ཅིག་ཁབ་ཅིག་ཡར་འདུག་སེ་ཡར་བླངས་བྱས་བཞག་བྱས། ཨ་ནི་འདིའི་སྒང་ལ་མར་ག་རེ་གཏོར་བ་རེད་ཟེར་ན་ཡུངས་དཀར་དེ་འདྲ་མར་ཆོ་ཤོ་ཟེར་ཅིག་གཏོར་བཞག་པ་ཡིན་ན། ཨ་ནི་རྒྱ་ཁབ་ཀྱི་རྩེ་ལ་ཡར་ཡུངས་དཀར་བསྡད་ཀྱི་རེད་པས། དཔེ་གང་སོང་སྟེ་བསྡད་ཐུབ་ཀྱི་མ་རེད་པ། ཁབ་དེ་ཡར་རྩེ་བླངས་བྱས་བཞག་པ་དེ་སྒང་ལ་ཡར་ཡུངས་དཀར་ཅིག་ཆོ་ཤོ་ཟེར་བཤོས་བཞག་པ་ཡིན་ན། ཨ་ནི་རྒྱ་ཁབ་ཀྱི་རྩེ་དེ་ལ་ཡར་ཨ་ནི་ཡུངས་དཀར་བསྡད་ཐུབ་ཀྱི་མ་རེད་པ། རྩེ་མོ་ལ་ཡར་བསྡད་ཐུབ་ཀྱི་མ་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་འདི་ནས་ཤི་འཕོས་ནས་མི་ལུས་ཐོབ་པ་བརྒྱ་འགྱུར་གྱིས་དཀའ་བ་རེད། རྒྱ་ཁབ་ཀྱི་རྩེ་ལ་ཡུངས་དཀར་ཆགས་པ་ཁག་པ། དེ་ལས་ཀྱང་ང་རང་ཚོ་ཨ་ནི་འདི་ནས་མར་ཤི་འཕོས་ནས་མི་ལུས་ཐོབ་པ་དེ་བརྒྱ་འགྱུར་གྱིས་དཀའ་གི་རེད། ལྡབ་བརྒྱ་འགྱུར་གྱིས་དཀའ་བ་ཡོད་རེད། དཀའ་ལས་ཁག་གི་རེད། དཔེ་གཉིས་པ་དེ་བཞག་གནང་འདུག་བ། ཨ་ནི་དཔེ་གསུམ་པ་དེ་ལ་ཡ་ཨ་ནི་ཤེལ་གྱི་གྱང་ལོགས་སུ་གྱང་དེ་འདྲའི་ཤེལ་གྱིས་བཟོས་བཞག་འགྱོ། གྱང་དེ་འདྲའི་སྒང་ལ་ཡ་ཨ་ནི་སྲན་མ། སྲན་མ་དེ་འདྲའི་ང་རང་ཚོ་གཅིག་བས་ཨ་ནི་གཞི་མ་གང་ཙམ་ཅིག་འདུག་སེ་རྒྱ་ཤེལ་གྱི་གྱང་དེ་ལ་འདུག་སེ་མཐོ་ཤོས་སུ་གཏོར་བ་ཡིན་ན། ཨ་ནི་གྱང་གི་སྟེང་ལ་སྲན་མ་སྤྱིར་བཏང་བསྡད་ཀྱི་མ་རེད་བ། ང་རང་ཚོ་ད་ལྟ་ཤེལ་ཕར་བཞག་ནས་ང་རང་ཚོ་སྤྱིར་བཏང་ནས་གྱང་ཕལ་པར་ཅིག་སྒང་ལ་འདུག་སེ་སྲན་མ་གཏོར་བཞག་ན་སྲན་མ་བསྡད་ཀྱི་མ་རེད་བ། འོ་ད་ཤེལ་ཟེར་དུས་དེ་བས་ཀྱང་འཇམ་པོ་དང་མཁྲེགས་པོ་ཆགས་ཚར་རེད་བ། ད་དེ་སྒང་ལ་སྲན་མ་འབར་གང་འདུག་སེ་ང་ཚོ་སྲན་མ་འབར་ཟེར་ན་འདྲ། ཨ་ནི་ང་ཚོ་ཅིག་གཞི་མ་གང་ཙམ་ཞིག་འདུག་སེ་གཏོར་བཞག་ན། ཨ་ནི་ཤེལ་གྱི་གྱང་ལ་ཆགས་ཀྱི་མི་འདུག་བ། གྱང་གི་དེ་ལ་བསྡད་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས། ང་རང་ཚོ་ཨ་ནི་མི་མང་ཆེ་བ་དེ་དང་གཅིག་དེ་དང་གཅིག་པ་བྱས་ནས་ཤི་ནས་མར་ངན་སོང་དུ་འགྲོ་རྒྱུ་མ་གཏོགས་བདེ་འགྲོ་ལ་གནས་ཀྱི་མ་རེད་ཟེར་ཡ་ཅིག་རེད་བ། ཤེལ་གྱི་གྱང་ལོགས་སུ་སྲན་མ་གང་སྲན་མ་གཏོར་ན་ཕལ་ཆེར་ལྷུང་བ་ལས་མ་འདས་པ་ལྟར་ཟེར་འདུག་བ། སྐྱེ་བོ་ཕལ་ཆེར་ཤི་ནས་ངན་སོང་དུ་ལྟུང་བ་ལས་མ་འདས་པར། འོ་ད་དེ་འདྲས་བྱས་ནས་ད་ལྟ་ང་ཚོ་ལྟར་ལ་བཞི་བརྒྱ་པའི་ལུང་དེ་དེ་ཡིན་པ་དང་། ཕལ་མོ་ཆེ་ཡི་མི་རྣམས་ནི། དམ་པ་མ་ཡིན་མཆོག་ཡིན་ཚེ། དེས་ན་སོ་སོའི་སྐྱེ་བོ་རྣམས། ཕལ་ཆེར་དམྱལ་བ་དམྱལ་བར་འགྲོ་འགྲོ། འོ་ད་དེ་འདྲས་གསུངས་གནང་འདུག་བ། འོ་ད་དཔེ་དེ་འདྲས་སྦྱར་གནང་རེད་ཤག་འོ་ད་དེ་ཚོ་ངེས་པ་བྱས་བྱས་ང་རང་ཚོ་མི་ལུས་ཐོབ་ཡག་དེ་ཤིན་ཏུ་ནས་རྙེད་ཁག་པོ་རེད་ཤག་ས། འོ་ད་དེ་ཚོ་དགོངས་པ་བཞེས་བྱས་ད་ང་ཚོ་འདི་རྙེད་ཁག་པོ་ཡིན་སོང་ཙང་ད་རྙེད་བསྡད་འགྱོ་དེ་ལ་ཡ་ཅིག་ཨ་ནི་ཆུད་ཟོས་སུ་མ་བཏང་བ་བྱས་བྱས་འཕྲོ་བརླག་མ་བཏང་བ་བྱས་བྱས་འོ་ད་འདི་བེད་སྤྱོད་ཡག་པོ་བྱེད་དགོས་འདུག་འོ་ད་འདི་གསུང་གི་ཡོད་ས་རེད། དམིགས་རྣམ་སྐྱོང་སྟངས་དེ། འོ་ད་དེ་ཡིན་ད། ད་བདུན་པ་དེ་ཁྱད་པར་བཞིའི་སྒོ་ནས་བསམ་བློ་བཏང་ཚུལ་སྒོམ་དགོས་རེད་གསུངས་འདུག་ཁྱད་པར་བཞིའི་སྒོ་ནས་སྒོམ་དགོས་རེད་ཟེར། རྙེད་པ་དཀའ་བ། དལ་འབྱོར་རྙེད་དཀའ་བ་དེ་ཁྱད་པར་བཞིའི་སྒོ་ནས་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་མི་དགོངས་པ་བཞེས་མཁན་ཁག་ཅིག་གིས་འདི་དཔེ་ཞེ་པོ་ཅིག་གི་སེམས་ལ་ཡ་ཕན་ཐོགས་ཆེན་པོ་དང་སེམས་ལ་གོ་བ་ཞེ་པོ་ཅིག་རྙེད་ཀྱི་འདུག་དེ་འདྲ་ཡི་ཟེར་གྱི་འདུག་བ། ཁ་ཤས་ཀྱིས། ད་ང་ཚོ་ངས་སོ་འདི་ན་དེ་འདྲའི་ང་ཚོ་ལ་བསམ་བློ་བཏང་ཡག་ཁོ་རང་མ་བྱུང་བ་རེད། རྣམ་པ་ཚོས་དེ་འདྲའི་འདི་ལ་གསུང་འདི་ལ་དཔེ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་གསུང་གི་འདུག་བ། དགོངས་པ་ཅིག་བཞེས་ཞུ། ད་ད་ལྟའི་གསུང་འདི་ལ་ཡ་ང་ཚོ་ཁྱད་པར་བཞིའི་སྒོ་ནས་བསམ་བློ་བཏང་དགོས་རེད་གསུངས་ད། འོ་དལ་འབྱོར་རྙེད་དཀའ་བ་ས་དེ་ག་དུས་ལ་ཡ་ཅིག་བསམ་བློ་བཏང་སྟངས་དེ་ཆོས་ཁྱད་ཆོས་བཞིའི་སྒོ་ནས་བསམ་བློ་བཏང་དགོས་རེད། ད་དེ་ག་འདྲ་ག་འདྲ་ཡིན་པ་ཟེར་ན། དེ་གསུངས་གནང་འདུག་བ། དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ཆོས་བཞི་བསམ་དགོས་སོ། དོན་དག་བཞི་བསམ་བློ་བཏང་དགོས་ཀྱི་འདུག་ད་འདི་གཅིག་ངོས་འཛིན་ཚུལ་བློ་ལ་ཡ་གཅིག་ཞེ་པོ་ཅིག་ང་ཚོ་ནམ་རྒྱུན་ལམ་རིམ་བློ་སྦྱོང་ཉམས་ལེན་གནང་མཁན་མང་པོ་ཅིག་གིས་འདི་ལ་ཡ་གཅིག་དཔེ་སེམས་ལ་ཡ་གཡོ་འགུལ་ཞེ་པོ་ཅིག་ཐེབས་ཀྱི་འདུག་ཟེར་གྱི་འདུག་བ། ད་ང་ཚོ་དེ་འདྲས་ཐེབས་ཀྱི་འདུག་བས་ཅིག་གཟིགས་ཤོག་ཨ། ཡ། སེམས་ལ་གཡོ་འགུལ་ཐེབས་ཀྱི་འདུག་བས། འདིས་ང་རང་ཚོའི་སེམས་ལ་འགུལ་སྐྱོད་ཅིག་བཏང་ཐུབ་ཀྱི་འདུག་བས། ལམ་རིམ་གྱི་གསུང་བཏང་མ་ཐུབ་ཚོ་མ་བཏང་མ་ཐུབ་ནས། འོ་ད་དེ་འདྲས་གསུང་གི་འདུག་ད་འདི་ང་ཚོ་དོན་དག་བཞིའི་སྒོ་ནས་གསུང་གི་ཡིན། འོ་གསུང་གི་འདུག་བ། བཞིའི་སྒོ་ནས་བསམ་བློ་བཏང་དགོས་རེད་གསུངས་བཞག་ད་བཞིའི་སྒོ་ནས་བསམ་བློ་བཏང་བ་དང་པོ་དེ་ལ་ཡ། དེ་ལ་སྒྲུབ་དགོས་པ་ནི། སྒྲུབ་དགོས་པ་དང་པོ་དེ་ཡིན་པ་དང་། ད་འདི་རྡོག་རྡོག་བྱས་ན་འདི་དང་དོན་དག་བཞི་འདི་གང་པ་ཟེར་ན། སྒྲུབ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་འདུག་གཅིག་བྱས། གཉིས་པ་འདི་ལ་ཚེ་འདི་ལ་སྒྲུབ་དགོས་ཀྱི་འདུག་ཚེ་འདི་ལ་སྒྲུབ་དགོས་འདུག་འོ་གཉིས་པ་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་ཉིད་ནས་ཁ་ས་ངས་ནོར་འགྲོ་ཡིན་པ་འདྲ། ཨ་ནི་སྒྲུབ་དགོས་པ་སྒྲུབ་དགོས་ཀྱི་འདུག་ཟེར་དང་པོ་བྱས། ཨ་ནི་སྒྲུབ་ནུས་ཀྱི་འདུག་ཟེར་གཉིས་པ་བྱས། གསུམ་པ་དེ་ལ་ཡང་ཨ་ནི་གང་པ་ཚེ་འདི་རང་ལ་སྒྲུབ་དགོས་ཀྱི་འདུག་ཟེར། བཞི་པ་དེ་ལ་ད་ལྟ་རང་སྒྲུབ་དགོས་ཀྱི་འདུག་ཟེར། འོ་ད་དེ་འདྲས་གསུངས་འདུག་བ། དལ་འབྱོར་ལ་སྙིང་པོ་ལེན་ཡག་དེ་རེད་ད། དལ་འབྱོར་ལ་སྙིང་པོ་ལེན་ཡག་དེ། འོ་དལ་འབྱོར་ལ་སྙིང་པོ་ལེན་ཡག་དེ་ག་འདྲས་བྱེད་དགོས་འདུག་ཟེར་ན། ཡིན་གཅིག་མིན་གཅིག་སྒྲུབ་དགོས་འདུག་དལ་འབྱོར་ལ་སྙིང་པོ་ལེན་དགོས་འདུག་ད་མདོར་ཟེར་ན་དལ་འབྱོར་ལ་སྙིང་པོ་ལེན་དགོས་ཀྱི་འདུག་དང་པོ་དེ་འདི་བྱས། གཉིས་པ་དེ་ལ་དལ་འབྱོར་ལ་སྙིང་པོ་ལེན་པ་ཡིན་ན་ལེན་ནུས་ཀྱི་འདུག་ང་རང་ཚོ་ལ་ནུས་པ་དེ་འདུག་གསུམ་པ་དེ་ལ་ཡིན་གཅིག་མིན་གཅིག་ཚེ་འདི་ལ་ལེན་དགོས་ཀྱི་འདུག་ད་སྒྲུབ་དགོས་ཀྱི་འདུག་ཟེར་ན་འདྲ། སྙིང་པོ་ཚེ་དེ་ག་རང་ལ་སྒྲུབ་དགོས་འདུག་ལེན་དགོས་ཀྱི་འདུག་བཞི་པ་དེ་ལ་ཚེ་འདི་ལ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ནས་སྒྲུབ་དགོས་ཀྱི་འདུག་མཇུག་མ་ཟེར་ཡ་དེ་ཡོང་གི་མ་རེད་ཟེར། འོ་ད་འདི་བཀའ་གནང་བ་རེད་ཟེར་འདི་གསུངས་འདུག་བ། འོ་ཧ་ཡ་ད་འདི་ཞིབ་ཅིག་ང་ཚོ་གོ་བ་ང་ཚོ་དགོངས་པ་བཞེས་མཁན་ཡིན་ན་འདི་ལ་གོ་རྒྱུ་ཆེན་པོའམ་ང་རང་ཚོ་བློ་ལ་གཡོ་འགུལ་ཐེབས་ཡ་ཞེ་པོ་ཅིག་འདུག་ཟེར་དེ་འདྲ་གསུང་གི་འདུག་དེ་ང་ཚོ་ང་རང་ཚོ་དགོངས་པ་ཅིག་བཞེས་ཞུ་དང་དེའི་ཁ་ཐུག་ལ་ཡ་བལྟས་ཙེ་ཅིག་སྙིང་པོ་ལེན་སྙིང་པོ་ལེན་ཟེར་ཅིག་རེད་བ། དེ་ལ་སྒྲུབ་དགོས་པ་ནི་གསུངས་འདུག་བ། ད་དེ་འདྲ་འདི་གསུང་ང་། ད་ལྟ་རྟགས་ལ་ཡ་ཁ་ས་དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ། ད་ང་ཚོ་ཅིག་དལ་འབྱོར་ལ་སྙིང་པོ་ལེན་པའི་རྟོགས་པ་སྐྱེ་བའི་ཚད་ཟེར་ན་འགྲིག་གི་འདུག་བ། ད་ལྟ་འདི་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ད་ཆ་རྐྱེན་འདི་གས་ཚང་སོང་ན་ཨ་ནི་སྙིང་པོ་ལེན་པའི་རྟོགས་པ། སྙིང་པོ་ལེན་འདོད་ཀྱི་རྟོགས་པ་དེ་སྐྱེ་མཚན་ཉིད་ཚང་བ་སྐྱེ་གི་རེད། འོ་ད་དེ་འདྲས་ཟེར་ཡ་ད། ད་དེར་འགྲོ་དགོས་ཡ་དེ་དང་པོ་དེ་ག་རེ་གསུངས་སོང་ཟེར་ན་དང་པོ་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་འདུག་ཟེར། ཐབས་གཞན་གྱིས་མི་ལོན་པའི་ཆོས་ཉམས་སུ་ལེན་པ་ཁོ་ནས་ཡིན་ལ། དེ་ཡང་བསྒྲུབས་ན་ལེགས། མ་བསྒྲུབས་ཀྱང་ཆོག་སྙམ་ན་མ་ཡིན་ཏེ། དེ་འདྲ་གསུངས་གནང་འདུག་བ། དེ་བསྒྲུབས་ནའི་འགྲིག་གི་རེད། མ་བསྒྲུབས་ནའི་འགྲིག་གི་རེད་བསམ་དེ་འདྲ་བསམ་བཏང་ན་འགྲིག་གི་མ་རེད། ད་དང་པོ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་སྙིང་པོ་ལེན་དགོས་རེད། འོ་ཧོ། སྒྲུབ་དགོས་རེད་ཟེར། དོན་དག་སྒྲུབ་དགོས་རེད་ཟེར། དེ་ཟེར་ཡ་དེར་བཞག་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར་རོ། འོ་ད་རེད་ཤག་སེམས་ཅན་ཐམས་ཅད་ཆོས་ཅན་ཟེར་བ། ཨ་ནི་དལ་འབྱོར་ལ་སྙིང་པོ་ལེན་དགོས་ཏེ། ཨ་ནི་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། ཡང་མིན་ན་གང་པ་ཟེར་ན་དལ་འབྱོར་ལ་སྙིང་པོ་ལེན་པའི་ཕྱིར་དམ་པའི་ཆོས་སྒྲུབ་དགོས་ཏེ། སེམས་ཅན་རྣམས་ཆོས་ཅན། ཨ་ནི་གང་པ་ཟེར་ན་དལ་འབྱོར་ལ་སྙིང་པོ་ལེན་པའི་ཕྱིར་དམ་ཆོས་སྒྲུབ་དགོས་ཏེ། ཨ་ནི་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་པ་གང་ཞིག་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ལ་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། དེ་འདྲའི་ང་ཚོ་རྟགས་སྦྱོར་དེ་འདྲའི་བཀོད་ཀྱི་འདུག་བ། ང་ཚོ་གཞུང་ཆེན་མོ་ལྟ་མཁན་ཡིན་ན་ཡང་ང་ཚོ་ཅིག་རྟགས་སྦྱོར་གྱི་སྟེང་ནས་དེ་འདྲའི་གོ་བ་ལེན་ཐུབ་ན་ཡག་པོ་ཡོད་རེད་ཟེར་གྱི་འདུག་བ། ད་མདོར་བསྡུས་ན་ང་ཚོ་དལ་འབྱོར་ལ་སྙིང་པོ་ལེན་དགོས་རེད། སྙིང་པོ་ལེན་ན་ག་རེ་བྱེད་རེད། སྙིང་པོ་ལེན་སྙིང་པོ་ལེན་སྙིང་པོ་ལེན་ཡག་ཆོས་བྱེད་ཡག་དེ་རེད་བ། དལ་འབྱོར་ལ་སྙིང་པོ་ལེན་ཡག་དེ་ཆོས་བྱེད་རྒྱུ་རེད། ད་ཆོས་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར། ཆོས་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བདེ་བ་འདོད་སྡུག་བསྔལ་མི་འདོད་པ་གང་ཞིག་ཨ་ནི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་རྒྱུ་དེ་དམ་ཆོས་ལས་མི་འདུག་བ། དམ་ཆོས་ཁོ་ན་ལ་རག་ལས་པའི་ཕྱིར། དམ་ཆོས་ལས་གཞན་གྱིས་མི་འགྲུབ་པའི་ཕྱིར། མི་ནུས་པའི་ཕྱིར། འོ་དེར་བཞག་འདི་ཡི་དང་པོ་དེར་བཞག་དེ་སྒྲུབ་དགོས་ཟེར་དེ་ཡིན་གཅིག་མིན་གཅིག་དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་ཡང་མིན་ན་སྙིང་པོ་ལེན་དགོས་ཀྱི་འདུག་དགོས་པའི་རྒྱུ་མཚན་བདེ་བ་འདོད་སྡུག་བསྔལ་མི་འདོད་པ་གང་ཞིག་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་དེ་དམ་པའི་ཆོས་ལས་གཞན་མེད་པའི་ཕྱིར། རྒྱུ་མཚན་དང་པོ་དེ་བྱས། ད་གཉིས་པ་དེ་སྒྲུབ་ནུས་ཟེར་དེ་བ་སྒྲུབ་ནུས་པ་ནི་ཟེར་གྱི། སྒྲུབ་ནུས་ཀྱི་རེད་ཟེར། ང་རང་ཚོ་བྱས་པ་ཡིན་ན་བྱེད་ནུས་ཀྱི་རེད་ཟེར། དེ་ལྟར་ནའང་བདག་གིས་སྒྲུབ་ཨེ་ནུས་མི་ཤེས་སྙམ། ད་ཕལ་ཆེར་སྒྲུབ་ཐུབ་ཀྱི་ཡོད་ན་མེད་ན་དེ་ཧ་གོ་མ་སོང་ཟེར་འདྲ་ལབ་པ་ཡིན་ན། འོ་ད་ངེས་པར་དུ་སྒྲུབ་ནུས་ཀྱི་རེད་ཟེར། ང་རང་ཚོ་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད་ཟེར། འོ་དེ་རེད་བ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་བསྡད་ཡོད་རེད་བ། ཆོས་བྱས་ན་ངོ་མ་ངོ་ཐོག་བྱེད་ཐུབ་ཀྱི་རེད་ཟེར། ཁ་སང་ནས་ཡང་ནས་ཡང་དུ་ཞུ་ཡ་ཡིན་པ། ཕྱིའི་རྐྱེན་གྱི་གཉིས་ཁ་ས་ཕྱིའི་རྐྱེན་བཤེས་གཉེན་དང་ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ། རྒྱུ་མཚན་ལ་དེར་བཞག་ང་རང་ཚོ་ལྟ་བུ་ཆོས་བྱས། ཆོས་རྣམ་དག་དེ་བྱས་ན་ངེས་པར་དུ་བྱེད་ནུས་ཏེ། ཕྱིའི་རྐྱེན་དགེ་བའི་བཤེས་གཉེན་དང་ལྡན། ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཚང་བའི་ཕྱིར། ཡང་མིན་ན་ལུས་རྟེན་དང་ལྡན་པའི་ཕྱིར། རེད་བ། ཕྱིའི་རྐྱེན་ཆོས་སྒྲུབ་པའི་མཐུན་རྐྱེན། ཕྱིའི་མཐུན་རྐྱེན་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ནི་འདུག་ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདུག་བ། དེ་ཡོད་སོང་ཙང་ངོ་མ་ངོ་ཐོག་ང་རང་ཚོ་ངོས་ནས་ཆོས་བྱས་པ་ཡིན་ན། ཆོས་བྱེད་ཡ་ཆ་རྐྱེན་གང་ག་ཚང་བཞག་བྱེད་ཐུབ་ཀྱི་འདུག་མ་བྱས་པ་རང་རེད་མ་གཏོགས། འོ་ད་དེ་འདྲ་གསུང་གི་འདུག་བ། འདི་གཉིས་པ་དེ་རེད་ད། དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ། ཨ་ནི་ཆོས་བཞིའི་སྒོ་ནས་བསམ་བློ་བཏང་དགོས་འདུག་ད་ཆོས་བཞིའི་ནང་གི་དང་པོ་སྒྲུབ་དགོས་པ་ཟེར་གཅིག་བྱས། གཉིས་པ་སྒྲུབ་ནུས་པ་ཟེར་དེ་འོ་ད་འདི་ཡིན་ད། འོ་ཧེ། ང་རང་ཚོ་སོ་སོ་རང་གིས་མ་བྱས་པ་རེད་མ་གཏོགས་བྱས་པ་ཡིན་ན་ཆ་རྐྱེན་གང་ག་ཚང་བཞག་ཟེར་བ་འདི་ཟེར་བྱས། ད་དེ་ཡང་ཡིན་གཅིག་མིན་གཅིག་ཚེ་འདི་ག་རང་ལ་སྒྲུབ་དགོས་འདུག་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་ཡོད་སོང་ཙང་ཡིན་གཅིག་མིན་གཅིག་ཚེ་འདི་སྐྱེ་བ་རྗེས་མ་ད་ཅི་ད་རེད་པ། སྐྱེ་བ་རྗེས་མ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་ཤོག་མངོན་མཐོའི་གོ་འཕང་ཐོབ་པ་ཤོག་འདི་དུས་ངས་ཆོས་ཅིག་བྱས་བསམ་འདི་འདྲ་བསམ་བཏང་ན། ཕལ་ཆེར་སྐྱེ་བ་རྗེས་མ་ང་ཚོ་རེ་བ་ཞེ་དྲག་མེད་དུ་འགྱུར་ཆགས་ཚར་འདུག་བ། དེ་སོང་ཙང་ཅིག་སྐྱེ་བ་རྗེས་མ་མེད་པ་བྱས་ན་ཚེ་ད་ག་རང་ལ་ཡ་ཅིག་ཨ་ནི་སྙིང་པོ་ལེན་དགོས་འདུག་ཟེར། ཆོས་རྣམ་དག་ཅིག་སྒྲུབ་དགོས་འདུག་ཟེར། འོ་དེ་གསུང་ཡ་རེད་ཤག་དེ་ཡང་ཚེ་འདིར་སྒྲུབ་དགོས་པ་ནི། ཡིན་གཅིག་མིན་གཅིག་ཚེ་ད་ག་རང་ལ་སྒྲུབ་དགོས་འདུག་ཟེར། དེ་འདྲའི་གསུང་གནང་འདུག་བ། ཚེ་འདིར་མ་བསྒྲུབས་ཀྱང་སྐྱེ་བ་གཞན་དུ་བསྒྲུབས་ན་འགྲིག་གི་རེད་བ། འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་དེ་འདྲའི་བསམ་བློ་བཏང་ན་འགྲིག་གི་མ་རེད། ནོར་འཁྲུལ་རེད། འདིར་མ་བསྒྲུབས་ན་སྐྱེ་བ་དུ་མར་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་ཕྱིར་རོ་གསུངས་འདུག་བ། ཡིན་གཅིག་མིན་གཅིག་ཚེ་འདི་ལ་སྒྲུབ་དགོས་རེད་མ་གཏོགས་སྐྱེ་བ་རྗེས་མ་དཀའ་ལས་ཁག་པོ་ཆགས་ཚར་ཡིན་པ། ད་ལྟ་ང་རང་ཚོ་སོ་སོའི་ལག་པར་ཡོད་པ་ཁ་སང་ཞུ་བ་ནང་བཞིན་བྱས་ནས་གང་ཚེ་རང་དབང་11་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། འོ་འདི་གསུངས་པ་ཡིན་པ། ད་ལྟ་ང་རང་ཚོ་སོ་སོའི་ལག་པར་ཡོད། འོ་ཚེ་འདི་ལ་གཅིག་ཡར་འགྲོ་དང་མར་འགྲོ་གང་ག་ལོག་གི་ས་མཚམས་འདི། འོ་ད་ལྟ་ང་རང་ཚོའི་ལུས་རྟེན་འདི་ལ་ཡོད་རེད་གསུངས་འདུག་བ། ཡར་འགྲོ་ན་འདྲ་མར་འགྲོ་ན་འདྲ་གང་ག་ལོག་གི་དབང་ཆ་འདི་ང་རང་ཚོའི་ལག་པར་ཡོད་རེད་གསུངས། ད་ལྟ་སྐྱེ་བ་རྗེས་མ་ཟེར་ཡ་འདི་ཨ་ནི་ཆགས་ཚར་དུས་ཙ་ནས། སྐྱེ་བ་རྗེས་མ་ངན་སོང་གནས་ན་ཨ་ནི་ཚར་ཚར་བ་གང་ག་ལོག་འོ་ད་འདི་ཡིན་ད། འདིར་མ་བསྒྲུབས་ན་སྐྱེ་བ་དུ་མར་དལ་འབྱོར་ཤིན་ཏུ་རྙེད་དཀའ་བའི་ཕྱིར་རོ། འོ་འདིར་བྱ་གཉིས་པ་འདི་སྟབས་བདེ་པོ་ཞིག་འདུག་བ། དེ་ཡང་ཚེ་འདིར་སྒྲུབ་དགོས་པ་ནི་ཟེར་དུས་འདི་ཅི་བྱ། ད་བཞི་པ་འདི་ལ་ད་ལྟ་ཉིད་ནས་སྒྲུབ་དགོས་རེད། ཡིན་གཅིག་མིན་གཅིག་ད། ཚེ་འདི་ལ་སྒྲུབ་ཀྱི་ཡིན་ཟེར། མཇུག་མ་དུས་སང་དེ་ངས་ལས་ཀ་ཅི་ཅི་བྱེད་ཡ་བྱོས་དེ་ལས་ཀ་དེ་ཚར་སོང་ན་ཟེར། དེ་འདྲས་ཁྱོན་བསྡད་ཡོད་མ་ད་སོ། ད་ང་རང་ཚོ་ཨ་ནི་ཅིག་མི་ཚེ་དེ་འདྲས་སྒུག་གི་མ་རེད་བ། མི་ཚེ་དེ་འདྲས་སྒུག་གི་མ་རེད། ག་དུས་ཤི་མིན་ཧ་གོ་ཡ་ཡོད་མ་རེད་བ། མཇུག་མ་དང་སང་ཉིན་དང་གནངས་ཉིན་ཟེར་ཡ་ཅིག་འོ་ཧ་ད་འདི་ང་ཚོ་ཅིག་དེ་ཉིད་ལ་རྟག་པར་ལུང་དྲང་གི་ཡོད་པ་ཅིག་ག་ས། ཉམས་ལེན་མ་བྱེད་གོང་དུ་20་ཐར། བྱེའོ་བྱེའོ་བསམ་ནས་20་ཐལ། བྱེད་ཀྱི་བྱེད་ཀྱི་ངང་ནས་20་ཐར། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་དེ་འདྲས་ཅིག་གསུང་གི་ཡོད་པ། འོ་ཧ། ཁྱོན་ནས་ཆོས་ཟེར་དེ་བསམ་བློ་ཁྱོན་ནས་མ་འཁོར་བ་བྱས་ནས་ལོ་20་ཐམ་པ་ཕྱིན་བཞག་དེ་ནས་ལོ་20་ཐམ་པ་དེ་ནས་ཨ་ནི་ད་ཆོས་ཅིག་བྱེའོ་ཨ་བྱེའོ་ཨ་བསམ་བྱས་ཡང་ལོ་20་ཐམ་པ་ཕྱིན་བཞག་ད་ལོ་40་ཙམ་པ་སླེབས་ཚར་རེད་པ་དེ་བ། ད་དེ་ནས་བྱེད་ཀྱི་བྱེད་ཀྱི་ཟེར་དེ་བྱེད་ཡ་ཅིག་ཞེ་དྲག་ཡག་པོ་ཡོང་གི་མ་རེད་པ། 40་ཙམ་ལ་བ་གཞི་ནས་སྦྱང་དགོས་བྱུང་ན་ཞེ་དྲག་དཀའ་ལས་ཁག་པོ་རེད་པ། བྱེད་ཀྱི་བྱེད་ཀྱི་ཁ་ནས་20་ཐར། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཟེར། རྣམ་ཐར་དེ་ཤོད་ཟེར་ན་མི་ཚེ་སྟོང་ཟད། ང་ཚོ་འདི་འདྲ་གློག་བརྙན་དེ་གི་ནང་ཁ་ས་ཁ་ཤས་མིང་དེ་འདྲ་འདུག་བ། མི་ཚེ་སྟོང་ཟད་ཟེར་མཁན་དེ། ལོ་ཟླ་སྟོང་ཟད་ཟེར་མཁན་དེ། ཉི་མ་གློག་བརྙན་དེ་མིང་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་ལོ་རྒྱུས་ཅིག་བྲིས་ཟེར་ན་མི་ཚེ་སྟོང་ཟད་ཟེར་དེ་ལོ་རྒྱུས་བ་དེ་བྲིས་རྒྱུ་ཡིན་མིན་དེ་འདྲས་བྲིས་རྒྱུ་གལ་གི་རེད་བ། ད་དེ་འདྲས་མེད་པ་བྱས་ནས་ཚེ་འདིའི་ནང་ལ་ཆོས་ག་ལ་གང་འཚམ་ཅིག་གི་ལོ་རྒྱུས་བྱས་མགྱོགས་ཀྱི་ལོ་རྒྱུས་ཅིག་བྲིས་ཡག་བྱུང་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོང་གི་རེད་བ། ད་དེ་འདྲས་ཁྱོན་ནས་མེད་བྱས་པ་ཡིན་ན་ང་ཚོ་ཅིག་ངོ་མ་ངོ་ཐོག་མི་ཚེ་སྟོང་ཟད་བྱེད་འོ་རེད། བྱས་ཙང་ད་ལྟ་ཉིད་ནས་ཡིན་གཅིག་མིན་གཅིག་ཆོས་བྱས་པ་ཡིན་ན་དེ་རིང་ནས་འགོ་བཙུགས་བྱས་བྱེད་འོ་རེད། སང་ཉིན་གནངས་ཉིན་མིན་པ་བྱས་ཉིན་འགྱངས་ཞག་འགྱངས་མ་བྱེད་གསུངས་པ་རེད་ད། ཉིན་འགྱངས་ཞག་འགྱངས་མ་བྱེད་ཟེར། འོ། ད་ལྟ་ཉིད་ནས་སྒྲུབ་དགོས་པ་ནི། ནམ་འཆི་ལ་ངེས་པ་མེད་པའི་ཕྱིར་རོ། རྒྱུ་མཚན་བ་དེར་བྱ། ད་ལྟ་ཉིད་ནས་བྱེད་དགོས་ཏེ་ནམ་འཆི་ལ་ངེས་པ་ཞིག་དེ་གའི་གང་ག་ལ་རྟགས་རེ་རྒྱུ་མཚན་རེ་རེ་བཀོད་ན་ཉེས་སོ་ཞིག་འདུག་བ། རེད་པས། ཆོས་རྣམ་དག་བྱེད་འོ་རེད་ཟེར། བྱེད་དགོས་ཏེ་ད་ལྟ་ནས་བྱེད་འོ་རེད་ག་ས། ཆོས་རྣམ་དག་བྱེད་འོ་རེད་གཅིག་རེད་འདུག་བ། བྱེད་དགོས་ཏེ་རྒྱུ་མཚན་ག་རེ་བཀོད་སོང་ཟེར་ན། ང་ཚོ་གང་ག་བདེ་བ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་ཡིན་པ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡག་དེ་དམ་པའི་ཆོས་ལས་གཞན་པ་གཞན་མེད་པའི་ཕྱིར། གཉིས་པ་དེ་ལ་ང་ཚོས་བྱས་པ་ཡིན་ན་བྱེད་ནུས་ཏེ། བྱེད་ནུས་ཀྱི་རེད། བྱེད་ནུས་ཏེ། ཕྱིའི་རྐྱེན་དགེ་བའི་བཤེས་གཉེན་དང་ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དང་ལྡན་པའི་ཕྱིར། གསུམ་པ་དེ་ལ་ཡིན་གཅིག་མིན་གཅིག་ཚེ་ད་ག་རང་ལ་སྒྲུབ་དགོས་ཏེ། འོ། ཚེ་འདི་ལ་མ་སྒྲུབ་པ་ཡིན་ན་སྐྱེ་བ་ཕྱི་མ་ཨ་ནི་གང་པ་ཟེར་ན་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲ་རྙེད་དཀའ་བའི་ཕྱིར། ད་བཞི་པ་དེ་ལ་ཡིན་གཅིག་མིན་གཅིག་དེ་རིང་ནས་ད་ལྟ་ནས་སྒྲུབ་དགོས་ཏེ། ནམ་འཆི་ལ་ངེས་པ་མེད་པའི་ཕྱིར། འོ་ད་དེ་འདྲ་བྱས་གང་ག་ལོག་ལ་རྒྱུ་མཚན་རེ་རེ་བྱས་བྱས་ད་ཅིག་དངོས་གནས་རང་བསམ་བློ་བཏང་ཉན་ན་འདི་ལ་ཡ་ཅིག་ཞེ་པོ་ཅིག་ང་རང་ཚོ་ངེས་པ་སྐྱེ་ཡག་ངེས་ཤེས་སྐྱེ་ཡག་ད་བཀའ་མོལ་རྡོག་རྡོག་འོ། དོན་དག་ཞེ་པོ་ཅིག་གཏིང་ཟབ་པོ་ཡོད་དེ་འགྱོ་ཅིག་འདུག་ཟེར། དེ་འདྲ་འདི་ལ་དཔེ་ཅིག་ཞེ་པོ་ཅིག་ངེས་པ་རྙེད་པའི་བསམ་བློ་ཁོ་བཏང་དུས་ཙམ་ནས་ངེས་པ་རྙེད་ཀྱི་འདུག་ཟེར་དེ་འདྲ་ཟེར་གྱི་འདུག་བ། ལམ་རིམ་བློ་སྦྱོང་ཉམས་ལེན་བྱེད་མཁན་ཁག་ཅིག་གིས་ད་ལྟའི་གསུང་འདི་ལ་ཡ་ཞེ་པོ་ཅིག་ཡག་པོ་འདུག་ཟེར། དེ་འདྲ་ཟེར་གྱི་འདུག་ད་ངས་ནི་ཡག་པོ་འདུག་བསམ་དེ་འདྲ་བློ་ལ་གལ་ཆེར་གྱི་མི་འདུག་བ། ད་ཅིག་བསོད་ནམས་མེད་སོང་ན་འདྲ། ཚིག་དེའི་ཚིག་གི་དོན་དག་དེ་ཚོ་ཡག་པོ་ཧ་མ་གོ་སོང་ན་འདྲ། འོ་ད་དེ་འདྲས་ཡིན་ཟེར་ན་ཡིན་ནའི་རྣམ་པ་ཚོ་དགོངས་པ་གཏད་ཚེ་བཞེས་ཞུ་ད། རེད་བ། ཚིག་ནི་སྟབས་བདེ་པོ་ཞེ་པོ་ཅིག་འདུག་བ། དོན་དག་ནི་གཏིང་ཟབ་པོ་ཞེ་པོ་ཅིག་འདུག་བ། དེ་ངས་ཡིན་གཅིག་ངེས་པ་ན་ཞུ་ཨ། ཡིན་གཅིག་ངེས་པར་དུ་སྒྲུབ་དགོས། སྒྲུབ་ནུས། ཚེ་འདི་ལ་སྒྲུབ་དགོས། ད་ལྟ་ཉིད་ནས་སྒྲུབ་དགོས་ཟེར་འོ་ད་འདི། རྗེ་རིན་པོ་ཆེས་རྡོག་རྡོག་བྱས་ན་འོ་ད་དེར་བཞག་ད། ད་ལྟ་ཉིད་ནས་སྒྲུབ་དགོས་པ་ནི་འོ་ད་ཚེ་ད། ཚེ་འདིར་སྒྲུབ་ཏུ་ཆུག་ཀྱང་དལ་ཁོམ་དང་བསྟུན་པས་ཆོག་གམ་སྙམ་ན་མ་ཡིན་ཏེ་གསུངས་འདུག་བ། ནམ་འཆི་ལ་ངེས་པ་མེད་པའི་ཕྱིར་རོ། འོ་ད་དེར་བཞག་དེ་ལ་གསུམ་པས་ནི། ད་འདི་ག་དེར་མ་ཉན་གསལ་བཤད་ཅིག་གནང་གི་འདུག་བ། དེ་ལ་གསུམ་པས་ནི། གསུམ་པ་དེ་ག་རེ་རེད་ཟེར་ན། དེ་ཡང་ཚེ་འདིར་སྒྲུབ་དགོས་ཟེར་འདུག་བ། ཡིན་གཅིག་མིན་གཅིག་སྒྲུབ་དགོས་རེད་ཟེར། ཡིན་གཅིག་ཚེ་འདི་ལ་སྒྲུབ་དགོས་རེད། འདི་ག་རེ་ཟེར་དང་ཚེ་འདི་ལ་སྒྲུབ་དགོས་པའི་རྒྱུ་མཚན་གང་ཟེར་ན། གསུམ་པས་ནི་སྐྱེ་བ་རྟིང་མ་རྣམས་སུ་ཆོས་བྱའོ་སྙམ་ནས་དོར་བའི་ལེ་ལོ་གོ་ལ། ལེ་ལོ་གོ་ལ། ཚེ་ད་ག་རང་ལ་སྒྲུབ་དགོས་རེད་ཟེར་ཡ་དེ། སྐྱེ་བ་རྗེས་མ་ལ་བྱེད་ཆོག་གི་རེད་བསམ་བཞག་འཇོག་གི་ལེ་ལོ་དེ་ཕར་བཀག་གི་རེད། དེ་བསམ་བཏང་ཐུབ་པ་ཡིན་ན། མཇུག་མ་བྱས་ཆོག་གི་རེད་བསམ་བསམ་པ་བྱེད་ར། སྐྱེ་བ་རྗེས་མ་ལ་བྱས་ཆོག་གི་རེད་བསམ་བསམ་པ་དེ་ཕར་བཀག་འགྲོ་གི་རེད། དེ་འདྲའི་བསམ་བཏང་ཐུབ་པ་ཡིན་ན། ད་བཞི་པས་ནི། བཞི་པས་དེ་ག་མ་ཟེར་ན། ད་ལྟ་ནས་བྱེད་དགོས་རེད་ཟེར་ཡ་སྦྱོར་བ། བཞི་པས་ནི་ཚེ་འདིར་སྒྲུབ་དགོས་ཀྱང་། ལོ་དང་ཟླ་བ་དང་ཞག་སྔ་མ་རྣམས་ལ་མ་གྲུབ་ཀྱང་ཕྱི་མ་ཕྱི་མ་ལ་གྲུབ་པས་ཆོག་སྙམ་ནས་མི་འཇུག་པའི་ལེ་ལོ་འགོག་པས། འོ་ད་འདྲ་ཡོང་ཆོག་གི་རེད་ཟེར། ད་ང་ཚོ་མ་བྱས་ད་དེ་འདྲའི་རེད་པ། ཆོས་བྱས་ཟེར་ནས་མཇུག་མ་བྱས་ཨ་ས་བྱེད་རེད་པ། རྗེས་མ་ས་བྱེད་ཡིན་གཅིག་མིན་གཅིག་ད་ལྟ་ནས་བྱས་ས་མེད་བྱས་རྗེས་མ་ཅིག་ཅིག་ཅིག་ཉོག་ཉོག་ཀོ་བྱེད་ས་བྱེད་རེད་པ། ད་རྗེས་མ་འདས་དང་མ་འདས་ང་ཚོ་ངེས་པ་ཁྱོན་ནས་ཡོད་མ་རེད་པ། འོ་དེ་ཡིན་གཅིག་མིན་གཅིག་ད་ལྟ་ནས་སྒྲུབ་དགོས་རེད། འོ་འདི་ག་རེ་ཡིན་པ་ཟེར་ན་ང་ཚོ་འདིའི་ལེ་ལོ་འདི་བཀག་འགྲོ་གི་རེད་གསུང་གི་འདུག་བ། ཚེ་འདིར་སྒྲུབ་དགོས་ཀྱང་ལོ་དང་ཟླ་བ་དང་ཞག་སྔ་མ་རྣམས་ལ་མ་གྲུབ་ཀྱང་ཕྱི་མ་ཕྱི་མ་ལ་གྲུབ་པས་ཆོག་སྙམ་ནས་མི་འཇུག་པའི་ལེ་ལོ་འགོག་པས། དེ་ཉིད་མྱུར་དུ་འཇུག་པའི་ག་ས་མྱུར་དུ་སྒྲུབ་པར་བསྡུས་ནས་གསུམ་དུ་བྱས་ཀྱང་ཆོག་གོ་གསུངས་བཞག་ཡང་གསུམ་ཟེར་འདི་གཉིས་ཟླ་སྒྲིལ་གཅིག་ལ་བཏང་བྱས་གསུམ་བྱས་ནས་འགྲིག་གི་རེད། ད་ལྟ་རྗེ་རིན་པོ་ཆེས་བཞི་གསུངས་སོང་ང་། འོ་གསུམ་བྱས་ནས་འགྲིག་གི་རེད་གསུངས་བཞག་ལེ་ལོ་འགོག་པས་དེ་ཉིད་མྱུར་དུ་སྒྲུབ་པར་བསྡུས་ནས། མྱུར་དུ་སྒྲུབ་དགོས་རེད་ཟེར་ཅིག་ལབ་བཞག་འགྲིག་གི་རེད་ཟེར་བས། ཚེ་འདི་ལ་སྒྲུབ་དགོས་རེད། ད་ལྟ་ཉིད་ནས་སྒྲུབ་དགོས་རེད་ཟེར་མ་ལབ་པ་བྱས། ཆོས་སྒྲུབ་ནུས་ཀྱི་རེད། དེ་ད་ལྟ་ལམ་སང་སྒྲུབ་དགོས་རེད་ཟེར་ཅིག་འོ་ད་དེ་འདྲ་བྱས་ད་ལྟ་ཉིད་ནས་སྒྲུབ་དགོས་རེད། འོ་དེ་འདྲ་ཟེར་བྱས། དེ་ག་ས་དེ་ལ་གསུམ་པས་སྐྱེ་བ་རྟིང་མ་རྣམས་སུ་ཆོས་བྱའོ་སྙམ་ནས་དོར་བའི་ལེ་ལོ་འགོག་ལ། བཞི་པས་ནི། བཤེས་སྤྲིང་ལས། རྒྱ་མཚོ་ཆེ་གནས་གཉའ་ཤིང་འབུག་པ་དང་། རུས་སྦལ་ཕྲེང་བ་བས་ཀྱང་དུད་འགྲོའི་ལས། མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། ཨ་ནི་དམ་ཆོས་སྤྱད་པས། དེ་འདྲས་འཆི་བར་མཛོད། འོ་དེ་བྱས། འདི་ནས་མ་ཨ་ནི་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཕྱགས་པར་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལགས། ཞེས་པ་དང་། ཞེས་དང་སློབ་སྤྲིང་ལས། མི་ཡི་དངོས་པོ་ཤིན་ཏུ་རྙེད་དཀར་གྱུར་ནས་ཀྱང་། དོན་དུ་བརྣག་པ་གང་ཡིན་དེ་ཉིད་བསྟུན་ཏེ་སྒྲུབ། ཅེས་གསུངས་པའི་ཕྱིར་རོ། ད་འགྲིག་གི་འདུག་ཡོད། ཨ་ནི་བཤེས་སྤྲིང་གི་དོན་དག་དེ་ང་ཚོ་ལབ་ཚར་རེད་བ། བཤེས་སྤྲིང་གི་དོན་དག་དེ་ག་ང་ད་ལྟ་ངས་ལབ་ཚར་བྱས། ད་འདི་ནས་ག་རེ་གསུངས་སོང་ཟེར་ན། ད་ལྟ་ཨ་ནི་དེ་ནས་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཕྱགས་པར་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལགས་ཟེར། ལ་ད་འདི་ང་ཚོ་སྤྱིར་བཏང་བྱས་ན་ལས་སླ་པོ་རེད་འདུག་བ། ང་རང་ཚོ་རིན་པོ་ཆེའི་སྣོད་ཁ་སང་ནས་ལབ་ཡིན་པ། གོས་ཆེན་གྱི་ཐབ་ཅིག་ཟེར་ཡ་ཚོད་བྱས་བྱས། གསེར་གྱི་སྣོད་ཆས་རིན་པོ་ཆེ་སྤྲས་བཞག་རྒྱུ་འདི། ཨ་ནི་གད་སྙིགས་བླུག་ཡག་ན་འདྲ་གད་སྙིགས་ཆགས་ཡག་དེ་འདྲས་བྱས་པ་དང་གཅིག་པ་ཆགས་རེད། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ། ཨ་ནི་ཆོས་རྣམ་དག་ཅིག་མ་བྱས་པ་བྱས་ལས་ངན་སྡིག་སྒྲིབ་རྐྱང་རྐྱང་བསགས་བསྡད་པ་ཡིན་ན། གསེར་གྱི་སྣོད། ཨ་ནི་རིན་པོ་ཆེ་གཡུ་དང་བྱུ་རུ་ལ་སོགས་པས་སྤྲས་བཞག་རྒྱུ་དེ་གད་སྙིགས་བཤུ་ཡག་བྱས་ན་འདྲ། ཡང་མིན་ན་སྐྱུག་པ་བཤུ་བླུག་ཡག་དེ་འདྲས་སོགས་བྱས་བེད་སྤྱོད་བཏང་པ་དང་གཅིག་པ་གཅིག་རྐྱང་ཆགས་རེད། དཔེ་ཞིབ་པོ་གཅིག་ད་བླུན་པོ་ཟེར་གྱི་རེད་པ། ང་རང་ཚོས་གསེར་གྱི་སྣོད་ཆས་ཀྱི་གད་སྙིགས་བླུག་ས་བྱས་པ་ཡིན་ན། འོ་ཧ། ཤིན་ཏུ་བླུན་པོ་ཟེར་གྱི་རེད་པ། འོ་དེ་ནང་བཞིན་རེད་ཟེར། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་དོན་མེད་ཀྱི་འདི་འདྲའི་འཕྲོ་བརླག་བཏང་བཞག་པ་ཡིན་ན། འོ་ད་ཤིན་ཏུ་བླུན་པ་དེ་འདྲས་ཟེར་གྱི་རེད། འོ་དེ་ཟེར་ཡ་རེད་ཤག་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཕྱགས་པར་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལགས། དེ་ལ་བླུན་པོ་དང་དེ་ལ་ལྐུགས་པ་ཅིག་ཡོད་མ་རེད་ཟེར་གཅིག་བྱས། ཞེས་དང་ཡང་སློབ་སྤྲིང་ལས། མི་ཡི་དངོས་པོ་ཤིན་ཏུ་རྙེད་དཀའ་རྙེད་གྱུར་ནས། མི་ཡི་དངོས་པོའམ་མི་ཡི་ལུས་རྟེན་ཤིན་ཏུ་རྙེད་དཀའ་བ་དེ་ང་རང་ཚོ་ད་ལྟ་རྙེད་པར་གྱུར་ནས་རྙེད་ནས་ཟེར་ཡ་ཅིག་རེད་པ། ཨ་ནི་དོན་དུ་བརྣག་པ་གང་ཡིན་དེ་ཉིད་བསྟུན་ཏེ་སྒྲུབ་བོ། འོ་ད་དེ་ཟེར་འདུག་བ། དོན་དུ་བརྣག་པ་ང་རང་ཚོ་ད་ལུས་རྟེན་ཁྱད་པར་ཅན་དེ་འདྲ་ཅིག་ཐོབ་བསྡད་ཡོད་རེད་པ། རྙེད་ཚར་ནས་ཟེར་འདུག་བ། ཨ་ནི་སྐྱེ་བ་རྒྱ་མཚོའི་མཐར་སྦྱིན་པ་དང་བྱང་ཆུབ་ཆེན་པོའི་ས་བོན་འདེབས་པ་ལྟ་བུའི་དོན་དུ་གཉེར་བྱ། དོན་དུ་གཉེར་བྱ་དེ་འདིར་བྱ། ད་བླ་ན་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་བྱེད་ཀྱི་ས་བོན་བསྐྲུན་ཡག་དང་། འོ་ད་དེ་འདྲ་ཡིན་པ་འདྲ། འདི་ཐོབ་ན་སྙམ་དུ་ཡིད་ལ་བརྣག་པ་གང་ཡིན་པ་དེ་ཉིད་བསྟུན་ཏེའམ། བརྩོན་པ་ཆེན་པོས་ཤུགས་བསྐྱེད་དེ་སྒྲུབ་དགོས་རེད་ཟེར། འབད་རྩོལ་ཆེན་པོས་སྒྲུབ་དགོས་རེད། ད་མདོར་རེ་ཟེར་དུས་ན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྣམ་པར་དག་པ་དེ་རྙེད་པ་ཡིན་ན། འདི་དོན་མེད་འཕྲོ་བརླག་ལ་མ་བཏང་བ་བྱས་ནས་དོན་དུ་གཉེར་བྱ་ཐར་པ་ཐམས་ཅད་མཁྱེན་པ་ང་རང་ཚོ་སེམས་ལ་བརྣག་པའམ། ཡིད་ལ་རྟག་པར་འཁོར་བསྡད་ཡག་སངས་རྒྱས་ཀྱི་གོ་འཕང་དེ་བསྟུན་ཏེ་ཟེར་དུས་ཙ་ནས་འབད་བརྩོན་བརྩོན་པ་ཆེན་པོས་ཨ་ནི་སྒྲུབ་དགོས་རེད་ཟེར། འདུག་སེ་བསྡད་བསྡད་རྒྱུ་ཡོད་མ། འཕྲོ་བརླག་གཏང་རྒྱུ་ཡོད་མ་རེད་ཟེར་བ་ད་འདིར་བཞག་དོན་དུ་བརྣག་པ་གང་ཡིན་དེ་ཉིད་བསྟུན་ཏེ་སྒྲུབ། དོན་དུ་བརྣག་པ་ཟེར་དེ་ང་རང་ཚོ་དོན་དུ་གཉེར་བྱའི་ཐོག་ང་རང་ཚོ་སེམས་ལ་བསམ་བསྡད་ཡག་དེ། འོ་དེ་ཡིན་ད་དེ་ཉིད་བསྟུན་ཏེའམ་འབད་བརྩོན་འམ་ཤུགས་བསྐྱེད་དེ་སྒྲུབ་དགོས་རེད་ཅེས་གསུངས་པའི་ཕྱིར་རོ། འོ་ད་འདིར་བཞག་འདི། འདི་ང་ཚོ་ད་ལྟ་རྟགས་ལ་ས་བཅད་ཅིག་ལ་ཀུ་ལུ་ཀུ་ད་ལྟ་དམིགས་པ་དེ་རྣམས་ཉིད་ཡིད་ལ་བྱེད་ཚུལ་ཟེར་བྱས། ད་འདི་ནས་འདིའི་ཁ་ཐུག་ཏུ་ཡང་ཨ་ནི་དམིགས་རྣམ་དེ་དག་བསྐྱངས་པའི་ལག་རྗེས། དམིགས་རྣམ་རྟགས་ལ་ཤེས་རྒྱུ་དམིགས་རྣམ་དེ་དག་བསྐྱངས་པའི་ལག་རྗེས་ཟེར་ན་འདྲ། ཁོའི་གྲུབ་འབྲས་དེ་ག་རེ་ཡོད་རེད་ཟེར་ན། དེ་ཡང་རྣལ་འབྱོར་པ་ཆེན་པོས། རྣལ་འབྱོར་པ་ཆེན་པོ། རྣལ་འབྱོར་པ་ཆེན་པོ་ཕལ་ཆེར་སྒོམ་པ་བ། ང་ཚོ་ད་ལྟ་འདིའི་ལམ་རིམ་བློ་འདི་ན་ཡོད་པ། རྣལ་འབྱོར་དབང་ཕྱུག་དཔལ་ལྡན་སྒོམ་པ་བ་ཟེར་ཡོད་པ། འོ་དེ་ཕལ་ཆེར་རྣལ་འབྱོར་པ་ཟེར་དེ་ཕལ་ཆེར་དགེ་བཤེས་སྒོམ་པ་བ་ལ་ཟེར་གྱི་མེད་འགྲོ་བསམ་གྱི་འདུག་འོ་ད་ དགེ་བཤེས་སྒོམ་པ་བས་ད་དགེ་བཤེས་སྤྱན་སྔ་བ་ལ་ཡ་ད་ཕར་ཚུར་བཀའ་སློབ་འདི་འདྲ་ཡོང་གི་ཡོད་རེད་བ། བག་རེ་ཆོག་བག་རེ་ཆོག་གསུངས་པ་ལ། དེ་ལྟར་འཚལ་བ་ལ་དལ་འབྱོར་དེ་རྙེད་དཀའ་བས་གསུངས་པ་དང་། དཔེ་དེ་ནང་བཞིན་རེད་ཟེར། དོན་དག་འདི་ནང་བཞིན་རེད་ཟེར། བརྐྱངས་པའི་ལག་རྗེས་དེ་འདི་ཡོང་གི་རེད་ད། དེ་འདྲས་ཡོང་གི་རེད་ད། དེ་ཚོ་དལ་འབྱོར་དོན་ཆེ་བ་དང་དེ་འདྲས་བསམ་བློ་འཁོར་བ་ཡིན་ན་ཨ་ནི་དཀའ་མེད་གསུང་ཡག་དེ་འདྲས་དོན་ཡོང་གི་རེད་ད། དེ་ཟེར་ཡག་ཚོད་རེད། རྣལ་འབྱོར་པ་ཆེན་པོས་སྤྱན་སྔ་བ་ལ་བག་རེ་ཆོག་གསུངས་པ་ལ། ད་རྡོག་རྡོག་བྱས་ན་དགེ་བཤེས་སྒོམ་པ་བས་དགེ་བཤེས་སྤྱན་སྔ་བ་ལ་ཡང་བག་རེ་ཆོག་ཏོག་སྤྱིར་བཏང་བྱས་ན་ང་ཚོ་སྐབས་རེ་སྐབས་རེ་བག་ཡངས་རང་གནང་བཞག་ན་ཟ་ཟེར་བ། སྐབས་རེ་སྐབས་རེ་བག་ཡངས་རང་གནང་། ལྷོད་ལྷོད་རེད། ང་ཚོ་འདི་འདྲ་ཡོད་མ་རེད། སྐབས་རེ་ཆོས་མཚམས་རང་བཞག་སྐབས་རེ་འཁྱམ་བཅུག་ས་བྱས། སྐབས་རེ་ཡར་ཡར་ས་ཅིག་བཙིར། འོ་ད་ཡང་རྐྱེན་ཁོ་ཚོ་དཀའ་ལས་ཁག་སོང་ཅིག་ཡང་ཅིག་འཁྱམ་བཅུག་པ་རེད་བ། ཆོས་ཅང་མེད་པ་ཟེར་འདྲ། ངོ་མ་ངོ་ཐོག་བྱས་ན་འདི་ཕན་ཐོགས་མེད་པ་འདྲ། ང་ཚོ་ཁ་སང་ནས་བྱས་ནས་ང་ཚོ་རྒྱུན་བསྲིང་དགོས་འདུག་བ། དགོངས་པ་རྒྱུན་བསྲིང་བྱས་རྒྱུག་འགྲོ་དགོས་རེད་མ་གཏོགས། ཡང་བསྡད་ཅིག་བསྡད་ཆོག་ཡང་མར་གློད་བྱས་ཅིག་ཡང་ཁོ་དེ་ནང་ལ་ཡང་བསྡད་བྱས་ང་ཚོ་སློབ་སྦྱོང་བྱས་འགྱོ་དེ་ཡང་མར་ཅིག་གློད་བྱས་ཚུལ་འགའ་ཡང་དེ་འཕྲོ་བརླག་བཏང་ས་རེད། ཡང་བརྗེད། གར་སོང་ཆ་མེད་འགྱུར། འོ་ད་དེ་འདྲས་ཟེར་ནས་ང་ཚོ་ཅིག་རྩོམ་པ་ཆུ་བོའི་རྒྱུན་བཞིན་བསྟེན་ཤག་ཨང་ཟེར་དེ་འདྲས་ཡིན་འདྲ། སྤྱིར་བཏང་བྱས་ན་དེ་འདྲས་བྱེད་རྒྱུ་མེད་འདྲ། ད་ཡིན་ནའི་ང་ཚོ་ད་བལྟས་བསྡད་དེ་འདྲས་ང་ཚོ་ཅིག་སེམས་ཀྱི་ངལ་གསོའི་སོགས་འདི་ད་དེང་སང་སྤྱི་ཚོགས་དང་རྣམ་པ་བསྟུན་བྱས་བལྟས་བསྡད་ངལ་གསོ་བཞག་དགོས་ཉེན་རེ་ཞིག་འདུག་བ། མ་བཞག་ན་ཡང་མ་ཉེན་རེ་ཞིག་འདུག་སྐབས་རེ་དེ་འདྲས་ཡང་ཅིག་དེའི་ཞོར་དུ་ཚེ་ན་ཆོས་ར་ད་ཅིག་ད་ཚོགས་ཞོར་དུ་དཔེ་དེ་ཟླ་བ་གཅིག་ཙམ་དེ་དེའི་ཞོར་དུ་ཚེ་ན་ཨ་ནི་ཡང་གང་ཚང་ལ་དཔེ་ཉོབ་པའི་བཟོ་བྱས་བྱས་ཆོས་ར་ནང་ལ་རྟགས་གསལ་དང་ཚོ་འུར་བུ་ར་མེད་དེ་འགྱོ་གང་ག་ཉོབ་བསྡད་ཉེན་དེ་འདྲས་ཡང་བལྟས་བསྡད་ངལ་གསོ་རེ་ཞིག་རྒྱག་དགོས་ཉེན་དེ་ཡོང་གི་འདུག་བ། འོ་ད་དེ་འདྲས་སོང་དེ་རེད་ཤག་ཡིན་ནའི་དེ་ཚོ་ཡང་ཅིག་ཐལ་དྲགས་རྒྱུ་མེད་འདྲ། ད་དེ་ཚོ་ཚོད་རན་པོ་ཅིག་དགོས་ཀྱི་ཡོད་ཟེར་བ། ད་ཡིན་ནའི་ད་ལྟ་འདིའི་ནང་ལ་ངོ་མ་ངོ་ཐོག་ང་རང་ཚོ་ཅིག་ད་ལྟ་འདིའི་དལ་འབྱོར་དོན་ཆེ་བའི་རྟོགས་པ་རྒྱུད་ལ་སྐྱེས་བསྡད་མགྱོགས་ཀྱི་རྣལ་འབྱོར་པ་དེ་ཚོ་ཡིན་ན་ཕལ་ཆེར་འདི་འདྲས་གནང་གི་ཡོད་ས་མ་རེད། ད་དཔེ་ལྷོད་ཡངས་ཁྱོན་ནས་གཏོང་གི་ཡོད་ས་མ་རེད། ང་རང་ཚོ་མགོན་པོ་ཀླུ་སྒྲུབ་གསུང་རྟག་པར་དྲན་གྱི་མ་རེད། མགོའམ་འཁོར་ལ་གློ་བུར་མེ་ཤོར་ན། དེ་དག་འཆི་བ་ཅི་ལྡོག་བགྱི་བ་བཏང་ནས་ནི། ཡང་སྲིད་ལྡོག་པའི་སླད་དུ་འབད་འཚལ་ཏེ། དེ་ལས་ཕྱིར་ཕྱོགས་དགོས་པ་གཞན་མ་མཆིས། ང་ཚོ་ནམ་རྒྱུན་རྟག་པར་ལུང་དྲན་གྱི་ཡོད་པ་རེད་བ། སོ་སོའི་མགོ་དང་གོས་ལ་དེ་འདྲས་ལོ་མེ་ཤོར་བ་ཡིན་ན། ང་ཚོ་ཡིན་ན་ད་ལས་ཆོས་ཕར་བཞག་ནས་ད་ལས་དཔེ་ཆ་ཞིག་ད་ཕར་དེ་གཡུག་བྱས། དེ་དགོས་མེད་མེད་དེ་ཟེར་ཡག་མེད་དེ་བྱེད་ཀྱི་རེད་མ་གཏོགས་དཔེ་ཆ་ཞིག་ད་བསམ་བློ་འཁོར་གྱི་མ་རེད་བ། ཡིན་ནའི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་འདི་རེད་མི་འདུག་བ། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་འཆི་ལྡོག་བགྱི་བ་བཏང་ནས། མེ་བསད་ཡག་དེ་ག་ཕར་གཡུག་བཞག་བྱས། ཨ་ནི་ཡང་སྲིད་ལྡོག་པའི་སླད་སྐྱེ་བ་རྗེས་མ། སྐྱེ་བ་ལེན་མ་དགོས་ཅིག་འོ་ད་ཡང་སྲིད་ལྡོག་པའི་སླད་དུ་འབད་འཚལ། དེ་ལ་འབད་བརྩོན་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་དེ་ལས་ལྷག་པའི་དོན་དག་གང་ཡང་མི་འདུག་ག་དེ་ལས་ཕྱིར་ཕྱོགས་དགོས་པ་གཞན་མི་འདུག་གཞན་མ་མཆིས། དེ་འདྲས་གསུངས་གནང་འདུག་བ། བྱུང་ན་འོ་ད་དེ་འདྲས་དགོས་ཀྱི་ཡོད་ས་རེད་འདུག་བ། ངོ་མ་ངོ་ཐོག་ང་ཚོ་དེ་འདྲས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཐང་སྐྱེ་བསྡད་མགྱོགས་ཅིག་ཡིན་ན་དགོངས་པ་ད་ག་རང་བཞེས། འོ་ཕྱག་ལེན་ད་ག་རང་གནང་གི་ཡོད་ས་རེད། བྱས་ཙང་ད་ལྟ་འདི་ནང་འདི་གསུངས་གནང་འདུག་བ། རྣལ་འབྱོར་དབང་ཕྱུག་སྒོམ་པ་བས། རྣལ་འབྱོར་བ་སྒོམ་པ་བས་ག་རེ་གསུངས་ན་དགེ་བཤེས་སྤྱན་སྔ་ལ་བག་རེ་ཆོག་ཟེར། བག་རེ་ཆོག་སྐབས་རེ་ཡང་ཅིག་ཅམ་ཅར་ར་ཕེབས་ཕར་ཚུར་སང་སང་ར་ཅིག་གནང་ན། འོ་སྒོམ་པ་བས་དེ་འདྲས་གསུངས་པའི་ཁ་ཐུག་ལ་ཡ། ཨ་ནི་སྤྱན་སྔ་བ་ག་རེ་གསུངས་ན་ཡིན་རྒྱུ་དེ་ལྟར་རེད་ད་ལེ་ཟེར། དལ་འབྱོར་དེ་རྙེད་ཁག་པོ་མ་རེད་པས། ད་འདི་འཕྲོ་བརླག་འགྲོ་གི་མ་རེད་གསུངས། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་གསུངས་པ། ད་རྡོག་རྡོག་བྱས་ན། དེ་ལྟར་འཚལ་བ་ལ་ཟེར་ཡིན་པ། ང་རང་ཚོ་ཅིག་དེ་ལྟར་འཚལ་བ་ལ་ཟེར་ཡིན་རྒྱུ་དེ་ལྟར་རེད། ང་རང་ཚོ་ཕལ་སྐད་རེ་བརྒྱབ་ཡིན་ན་ཡིན་རྒྱུ་དེ་ལྟར་རེད་ད་ལེ། ཨ་ནི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་པས། ད་རྡོག་རྡོག་བྱས་ན་འདི་འདྲ་གསུངས་པ་ད། ཞེས་གསུངས་པ་ལ་ཟེར་བ་གསུངས་པ་ལ། དེ་ལྟར་འཚལ་བ་ལ་དལ་འབྱོར་དེ་རྙེད་དཀའ་བས་གསུངས་པ་དང་། ད་དེ་འདྲའི་ནང་བཞིན་ང་ཚོ་ཅིག་བླ་མ་གོང་མ་ནང་བཞིན་ཅིག་ང་ཚོ་ཅིག་ལག་ལེན་བྱེད་ཐུབ་ན། རེད་པ། ད་དུས་ཚོད་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད་པ། ང་ཚོ་ཅིག་དུས་ཚོད་ཅིག་རག་ལེན་འདོན་ནས་སོང་ལམ་སང་ཅིག་ད་ག་སེ་བས་ཅིག་ཧ་ཧུ་བྱེད་ཡར་ཅིག་རེད་པ། བས་ཅིག་དུས་ཚོད་ངལ་གསོ་བཞག་སོང་ཟེར་དུས་ཙམ་ནས་ཨ་ནི་འཁྲབ་ཡག་དུས་ཚོད་རག་ཅིག་འོ་དེ་འདྲས་སོང་ཁམས་བསམ་བཏང་བྱས་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་རྒྱུག་ཅིག་འཁྲབ་དང་མ་འཁྲབ་འཁྲབ་བྱས། ཅིག་ངལ་གསོ་དེ་ཨེ་ལས་ལས་ཀ་བསྐུལ་བ་ལས་དཀའ་ལས་ཁག་བྱུང་བསྡད་འདྲ་ཡོང་གི་འདུག་བ། ལས་ཀ་ཕྱིན་པ་དང་ངལ་གསོ་བཞག་བྱས་ན་ངལ་གསོ་དཀའ་ལས་ཁག་འདི་སྐབས་རེ་སྐབས་རེ་དེ་འདྲས་ཆགས་ཀྱི་འདུག་བ། འོ་ད་དེ་འདྲས་མིན་པ་བྱས་ང་རང་ཚོ་ནམ་རྒྱུན་ཕྱག་ལས་ཕེབས་མཁན་རྣམ་པ་ཚོ་ངལ་གསོའི་བར་ལ་ཡང་ཡང་སོ་སོའི་ནང་ལ་ཡག་པོ་བྱས་བསྡད་བྱས་ཡང་ཅིག་ཆོས་འདི་བྱས་བྱུང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བ། རེད་བ། དེ་རིང་ངལ་གསོ་རེད་ཟེར་བ་ཕྱི་ལོགས་ལ་འཁྱམས་འགྲོ་ཡ་དུས་ཚོད་མིན་པ་བྱས་ངལ་གསོ་རེད་ཟེར་བྱས་ནང་ལ་བསྡད། སོ་སོའི་ཁང་པའི་ནང་ལ་ཁ་ལག་ཞིམ་པོ་ཅིག་བཟོས། གཙང་སྦྲ་ཡག་པོ་བྱས། ཨ་ནི་ཡང་ཅིག་ཆོ་གར་ཅིག་སྦྱོར་ཆོས་ལེན་མ་བྱུང་ན་འདི་འདྲས་ཅིག་འདོན་མ་ཎི་ལེན་མ་བྱུང་ཅིག་སང་ཆོས་དོན་དག་འདི་བསམ་བློ་འདི་གཏད་དེ། འདི་འདྲས་རེ་བཏང་ཅིག་ལྷོད་ལྷོད་བྱས་ཅིག་བསྡད་སོང་དངོས་གནས་རང་ཅིག་ཡང་ཚོར་སྣང་མི་འདྲ་བ་ཅིག་ངོ་མ་ངོ་ཐོག་ངལ་གསོ་ཆགས་མི་ངོ་བསམ་བསམ་ད། དེ་འདྲའི་སྐབས་རེ་ཅིག་ཚོད་ལྟ་ཅིག་གནང་ཞུ་ད་རེད་པ། ངལ་གསོ་རེད་ཟེར་དུས་ཙ་ན་རྟག་པར་ཞིག་ག་ས་ག་ལ་འཁྱམས་བྱས། ཨ་ནི་ཆོ་ཡོད་ལ་མེད་ལ་དེ་འདྲའི་རི་སྒམ་པོ་ད་ག་རེད་པ། ཅིག་རི་ལ་ལྟ་ག་འགྲོ་མཁན་བཟོ་འདྲ་ཁ་ཤས་ག་རེ་ཆུ་ལ་ལྟ་ག་འགྲོ་མཁན་བཟོ་འདྲ་ཁ་ཤས་བྲག་ལ་ལྟ་མཁན་བཟོ་འདྲ་ཁ་ཤས་འཁྱག་པ་ལ་ལྟ་མཁན་བཟོ་འདྲ་ཁ་ཤས་གངས་ལ་ལྟ་མཁན་བཟོ་འདྲ་བྱས་བྱས་ཨ་ནི་དཔེ་ལམ་ཁ་འགག་བྱས་ཨ་ནི་དཔེ་ལམ་ཁ་ལ་དཔེ་སྡུག་གི་དོང་ཡང་སྡུག་གི་རྒྱབ་བྱས་བསྡད་མཁན་དེ་འདུག་བ། དེ་ཚོ་སྤྱིར་བཏང་བྱས་ན་ཆོ་མེད་པའི་ལས་ཀའི་བཟོ་ཆགས་འདུག་བ། གཅིག་བྱས་ན་བར་ཆོས་ཟ་དེ་ཡིན་པ་རེད་ད། བར་རེད་བར་ཟ་དེ་ཡིན་པ་རེད། གཉིས་བྱས་ན་དེ་ཚོ་དུས་ཚོད་འཕྲོ་བརླག་དང་ཅིག་སོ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 ་སྡུག་པོ་གཏོང་མཁན་དེ་རེད་ཤག་ཞེ་དྲག་རག་ཆོ་ཡོད་ས་མ་རེད། ཡིན་ནའི་ང་ཚོ་ཅིག་གནས་མཇལ་དང་མཆོད་མཇལ་དང་དེ་འདྲའི་རང་ད་འགྲོ་ན་ཡག་པོ་འདུག་བ། ཡང་ཅིག་ ད་ག་སེ་བསྡད་བསྡད་པ་ལས་ཡང་རྟག་པར་ཞིག་ཅིག་འཁྲབ་བྱས་ཤོ་སྦག་རྒྱབ་མ་ཅང་རྒྱབ་ཆང་རག་བཏུང་བྱས་འདུག་སེ་བསྡད་བསྡད་པ་ལ་ཡང་དུ་བ་ཅིག་བོད་ཆོས་ལྡན་ཞིང་ཁམས་རུ་གནས་རྩ་ཆེན་པོ་དེ་འདྲ་མཇལ་ས་མང་པོ་ཡོད་རེད་བ། དེ་ཚོ་ལ་བླ་མ་སྐྱེས་ཆེན་དམ་པས་ཡང་བྱིན་རླབས་རྒྱབ། དེ་འདྲས་བྱས་དུས་ཡང་གནས་མཇལ་ར་ཕྱིན་ནས་ཏོག་ཙམ་ཡག་པོ་འདུག་བ། སེམས་པ་གུ་ཡངས་པོ་བྱས་གནས་མཇལ་བྱས་ནས་གནས་ཀྱི་བྱིན་རླབས་ཐོབ། ཨ་ནི་གཅིག་གནས་མཇལ་གྲུབ་པའི་ཁ་ཐུག་ལ་ཡང་གཅིག་གསོལ་བ་སྨོན་ལམ་ར་བཏབ། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟ་བྱས་ཁ་ནས་དེ་འདྲས་ཟ་བྱས་བར་ཡང་ཡང་གཅིག་བ་གཅིག་ལང་ཀ་ད་གཅིག་ཏོག་ཙམ་མ་ཞུ་ནས་རྒྱག་རེས་རྒྱག་གི་རྒྱག་གི་བྱས་ཡང་། ཁ་ལས་ས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ང་ཚོ་འདི་དགོད་བྲོའི་གཏམ་ལས་བཤད་ཉེན་གི་ཚིག་སུ་འདུག་བ། གྲོང་པའི་ཕོ་ལ་དེ་གྲོང་པ་དེ་ག་ནས་འགྲོ་བ་རིགས་དྲུག་ཁོང་ལ་གཏོགས་མེད་མི་འགྲོ་ཟེར་འདི། འོ་ད་འདྲས་ཟེར་འདི་ཆགས་ཡ། ད་བྱེད་ད་བྱེད་ཀྱི་རེད་དེ། ད་ང་ཚོ་ད་ལྟ་ནས་ལང་གིན་ལང་གིན་རིག་གིན་རིག་གིན་ས་བརྗོད་པ། རིག་གིན་རིག་གིན་ལང་གིན་ལང་གིན། དང་པོ་ལས་ཅིག་འདི་བྱེད་ཐུབ་ཀྱི་མ་རེད་དེ་ལས་ཨ་ནི་གང་འཚམ་ན་ཅིག་སྤུ་གུ་ཆུང་ཆུང་ནང་བཞིན་ཨ་ནི་གོམ་པ་བདག་སྤྲོད་ཟེར་རྒྱག་ཐུབ་ཀྱི་རེད་བ། རེད་བ། འོ་ད་འདི་འདྲས་བྱས་བྱས་ང་ཚོ་དགོངས་པ་བཞེས་དགོས་མེད་འགྲོ་བ་བསམ་གྱི་འདུག་རེད་བ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འཕྲོ་བརླག་མ་བཏང་པ་བྱས་བྱས། བྱུང་ན་ང་ཚོ་ཅིག་འདི་ན་ལ་ཅིག་སྤྱན་སྔ་བ་དང་སྒོམ་པ་བ་ནང་བཞིན་ཕྱག་ལས་གནང་པ་ནང་བཞིན་ཅིག་ང་ཚོ་ལག་ལེན་བཀལ་ཐུབ་པ་བྱུང་ན་ཡག་པོ་ཡོད་ས་རེད་ཤག་ད་འགྲིག་སོང་ང་། ཨོ་དལ་འབྱོར་འདི་རྙེད་དཀའ་བས་གསུངས་པ་དང་གཅིག་བྱས། གསལ་བཤད་གཅིག་འདི་བྱས། ད་ཡང་དཔེ་གཅིག་འདི་ཤར་བས་འཕན་ཡུལ་ན་སྨན་ཕྱག་དཀར་ཞེས་བྱ་བ། འདོད་ཅན་ཞིག་ཡོད་པ། དགྲས་འཕྲོག་ནས་ཡུན་རིང་ཞིང་ཁ་ཉན་པར་སོང་བས། རྒྱལ་པོ་ཞིག་མཁར་དེ་བརྡུངས་ཡོད་པ་ལ། ལན་ཅིག་མཁར་དེ་ཐོབ་ཟེར་བ་ཐོས་པས། འགྲོ་མི་ནུས་བཞིན་དུ་བརྡུངས་ཤིག་གསུངས་ནས། བཤད་ཁྲུས་བྱེད་ཅིང་སྨན་ཕྱག་དཀར་ཐོབ་པ་དེ་རྨི་ལམ་རྨིས་ན་རུང་སྟེ་ཟེར་བ་ལྟར། དལ་བརྒྱད་དལ་འབྱོར་ཐོབ་པ་ལའང་དེ་ལྟ་བུའི་དགའ་བ་རྙེད་ནས་ཆོས་སྒྲུབ་པ་དགོས་ཞེས། འོ་ད་དེ་འདྲས་གསུངས་པ་རེད། འོ། དགེ་བཤེས་པོ་ཏོ་བས་དེ་འདྲའི་ལོ་རྒྱུས་ཅིག་གསུངས་པ་ཡིན་པ་འདྲ། སྔོན་མ་སྔོན་མ་ལོ་རྒྱུས་དེ་འདྲས། འཕན་པོའི་ལུང་པ་ཅིག་ལ་སྨན་ཕྱག་དཀར་ཟེར་འཕན་པོའི་ལུང་པ་ཅིག་ཡོད་རེད། དེ་ཆ་བྱས་ན་ལྷུན་གྲུབ་རྫོང་གི་ལྷུན་གྲུབ་རྫོང་རེད། ལྷུན་གྲུབ་རྫོང་ཞེས་ཡང་དེ་ཤག་གི་རྫོང་ཆགས་ས་ས་ཆ་དེ་ལྟར་མིན་པ་འདྲ། ལྷུན་གྲུབ་རྫོང་ཟེར་སྔོན་མ་ཅིག་རྫོང་ཅིག་རིའི་སྒང་ལ་ཡ་དེ་འདྲ་ཅིག་ད་ལྟ་བྱས་ན་མཁར་རྩེ་རྫོང་ཟེར། མཁར་རྩེ། མཁར་རྩེ་ཤག་ཟེར་མ་རེད། དེའི་གཡས་གཡོན་དུ་བ་ཅིག་ཡོད་རེད། ད་ཤག་རྒྱུས་མེད་ད། འོ་ད་སྨན་ཕྱག་དཀར་སྨན་ཕྱག་དཀར་ཟེར་དེ། སྨན་ཕྱག་དཀར་ཟེར་འཕན་པོའི་ལུང་པ། དེ་ཤག་ཁ་ཤས་མཁར་རྩེ་ཟེར་ཅིག་འདུག་བ། མཁར་རྩེ་ཤག་ཟེར་ཅིག་མེད་རེད་པས། དུ་བ་ཅིག་ཡོད་རེད། འཕན་པོའི་ལུང་པ་ཅིག་འོ་དུ་བ་ཅིག་རིའི་སྒང་དུ་བ་ཅིག་ལ་ཡ་ཅིག་ལྷུན་གྲུབ་རྫོང་བྱས་བྱས་ཁང་པ་ཅིག་འདུག་བ། རྫོང་ད་ངས་དེ་པར་གྱི་ནང་ལ་མ་གཏོགས་ད་མཐོང་མ་སོང་། འགྲོ་མ་མྱོང་བ། རྫོང་དེ་སྒང་ལ་པར་གྱི་ནང་ལ་ཡ་ཅིག་རྡོའི་ཁང་རྡོ་རྩིག་གི་ཁང་པ་དེ་འདྲས། རྡོ་ཅན་ཞིག་ཡོད་ཟེར་དུས་ཙང་ཕལ་ཆེར་འདི་ཁང་པ་ཁོ་ར་མང་ཆེ་རྡོ་རྩིག་གི་རྒྱབ་བཞག་འགྱོག་རྩིག་པ། རྡོ་དེ་དེ་གཡང་པ་ཨ་སོ་ར་དེ་འདྲས་ད་ཅིག་དེ་འདྲས་ཀྱི་རྩིག་པའི་སོ་མང་ཆེ་དེ་འདྲས་སོ་རྡོ་རྩིག་རྒྱབ་འགྱོག་ལོག་འགྱོག་ཅིག་ཕལ་ཆེར་ཁ་ཤས་དེ་ཚོ་འཕན་པོའི་དུ་བ་གི་ལོ་རྒྱུས་བཤད་མཁན་ཟེར་ན་འདྲ་ངོ་སྤྲོད་བྱེད་མཁན་དེ་འདྲས་ཀྱི་དེ་འདྲས་པར་འདི་བཀུག་འདུག་བ། ད་དེ་ཚོ་ནང་ཅིག་མཐོང་སོང་། ད་རྡོག་རྡོག་བྱས་ན། འཕན་པོ་སྨན་ཕྱག་དཀར་ཟེར། འཕན་ཡུལ་སྨན་ཕྱག་དཀར་ཟེར་དེ་སྔོན་མ་གི་ལྷུན་གྲུབ་རྫོང་ཟེར་འདི་རེད་ཟེར་གྱི་འདུག་བ། ལྷུན་གྲུབ་རྫོང་ཁོ་རང་། ཁ་ཤས་མཁར་རྩེ་ཟེར། ང་ཚོ་དེ་ཚོའི་ནང་ལ་མཁར་རྩེ། མཁར་རྩེ་ཟེར་དེ་དེ་ཡང་རྡོ་ཅན་ཞིག་ཟེར་དུས་ཙ་ན་ཁང་པ་ཁོ་རང་སྤྱིར་བཏང་ནས་བྱས་ན་རྡོའི་རྡོ་རྩིག་དེ་འདྲ་རྒྱབ་བཞག་འགྱོག་ཅིག་རྡོག་རྡོག་བྱས་ན་རྫོང་ཅིག་ཡོད་ས་རེད། རྫོང་དེ་ལ་ཨ་ནི་དགྲ་བོ་དེ་འདྲ་བྱུང་བྱས་དགྲས་ཕོག་བྱས། རྫོང་དེ་དགྲ་བོས་ཕོག་བྱས། ཡུན་རིང་པོ་ཞིག་དགྲ་བོའི་ལག་པར་ཉར་བྱས་བསྡད་ནས་ཨ་ནི་དཔེ་ཅིག་ཁ་ཉན་པོར་སོང་ཟེར་བལྟས་ཚེ་རྫོང་གི་ཁང་པ་དག་དེ་ཚོ་གང་ག་ལ་དཔེ་ཉམས་ཆག་རུ་ཅིག་བྱུང་བྱས། སྐྱོ་པོ་རུ་ཅིག་ཆགས་བསྡད་པའི་གནས་སྐབས་ཅིག་ལ། ཨ་ནི་སྤོ་བོ་རྒན་གོག་ཅིག་ཡོད་པ་འདྲ། འཕན་པོའི་ནང་སྤོ་བོ་རྒན་གོག་ཅིག་རྫོང་ལ་ཞེན་ཁོག་ཞེ་དྲག་ཡོད་དེ་ངེས་ཅིག་མེད་འགྲོ་ས་བྱས། འོ་དེ་འདྲའི་སྤོ་བོ་རྒན་གོག་འདི་ད་ག་རྫོང་འདི་ང་རག་རོགས་བྱས་ན་ཟེར། སྤོ་བོ་ཁང་པ་སྐྱོ་པོ་རུ་ཅིག་ཡོད་ས་རེད་བ། འོ། ཁང་པ་འདི་ང་རག་རོགས་བྱས་ན་བསམ། སྤོ་བོ་ནམ་རྒྱུན་ལས་ཅིག་རྫོང་གི་ཁང་པ་འདི། འདི་དགོས་འདོད་ཀྱི་བསམ་པ་རུ་ཅིག་དེ་རྟག་པར་ཅིག་ཡོད་ས་རེད་ད། རྒྱལ་པོ་ཞིག་མཁར་དེར་བརྡུངས་ཡོད་པ་ལ་ཟེར། འདི་ཁོ་ལ་ཅིག་ག་རེ་ཟེར་རེད་ད། ཞེན་ཆགས་ཟེར་ན་འདྲ། ཁོ་ཅིག་དགོས་འདོད་ཀྱི་བསམ་པ་ཅིག་ཡོད་རེད་ད། འདུན་པ་ཅིག་ཡོད་པ་ལ། ཨ་ནི་ཐེངས་མ་ཅིག་སྐད་ཆ་དེ་འདྲ་ཅིག་གོ་བ་ཡིན་ས་རེད་བ། ཁྱེད་རང་འདི་ད། ཚུར་འཕྲོག་པ་ཡིན་ན་ཁྱེད་རང་འཕྲོག་ཡག་གོ་སྐབས་ཅིག་རག་གི་འདུག་ཐེངས་མ་གཅིག་ཅིག་ཁྱེད་རང་ལ་ཡ་ཅིག་བེད་སྤྱོད་བྱེད་ཡག་གོ་སྐབས་ཅིག་རག་པ་འདུག་ཟེར། ཁྱེད་རང་གིས་འཕྲོག་ཡག་ཡིན་ན་འདི་འཕྲོག་ཡག་གོ་སྐབས་ཅིག་རག་པ་འདུག་ཟེར། ཁོ་རང་རྫོང་དེ་དགྲ་བོས་ཉར་བྱས་ཨ་ནི་བར་སྐབས་ཞེ་པོ་ཅིག་ཉམས་ཆག་མ་ཕྱིན་ཏེ་ཕལ་ཆེར་དེ་ལ་དཀྲུག་མཁན་དང་ཅིག་ཞེ་པོ་གང་མེད་བསྡད་འགྱོ་ཅིག་དེ་འདྲས་ཉར་བསྡད་པའི་ཁ་ཐུག་ཅིག་ཆགས་བསྡད་པའི་ཁ་ཐུག་ཅིག་ལ་དེ་འདྲས་ཅིག་སྐད་ཆ་ཅིག་གོ་བ་ཡིན་ས་རེད། ཨ་ནི་གོ་ཡོང་དུས་ཙ་ནས་ཨ་ནི་སྤོ་བོ་ཁོ་རང་རྐང་ལག་ཡི་ཐང་ཐང་མེད་འགྱོ། ལོ་ཡི་མཐོ་པོ་ག་ལ་གང་ཙམ་སླེབས་ཡོད་ས་རེད་པ། ཨ་ནི་འགྲོ་མི་ནུས་བཞིན་དུ་ད་འཕྲོག་ག་འགྲོ་གི་རེད་ད་སྤོ་བོས། རྐང་ལག་ཐང་ཐང་དང་དེ་འདྲས་མེད་དེ་ནི་ཁོ་རང་རྒན་གོག་བྱས། ཨ་ནི་ལག་པ་དེ་མདུང་ཅིག་འཁྱེར། ཨ་ནི་མདུང་དེ་བྲེག་གི་བྲེག་གི་བྲེག་གི་ལ་ཡ། ཨ་ནི་འདི་སྨན་ཕྱག་དཀར་ཟིན་ག་ཕྱིན་པ་རེད་བྱས་པ་རེད། ཨ་ནི་ཟིན་ག་ཕྱིན་ནས་ཁོ་རང་རག་ཡོད་ས་རེད་པ། ད་གཞུག་དེ་སྨན་ཕྱག་དཀར་ཟེར་རྫོང་དེ་ཁོ་རང་ལག་པར་རག་བྱས། འདི་དུས་རྫོང་ཁོ་རང་དཀྲུག་མཁན་ད་ཅིག་ནོར་ཉེས་པ་ཞིག་ར་མེད་ཡ་ཡིན་པ་རེད་པ། ད་གང་བྱས། དེ་འདྲའི་སོང་ཙང་སྤོ་བོ་དེ་ལ་ཡ་རྫོང་དེ་ལག་པར་རག་པ་རེད་ཟེར་ད། དེ་རག་དུས་ཨ་ནི་སྤོ་བོ་དེ་ག་རེ་བསམ་པ་རེད། ག་རེ་ལབ་པ་རེད་ཟེར་དུས་ཙང་ད་དེ་རྨི་ལམ་མིན་ནམ་ཟེར། ད་ང་རྫོང་དེ་འདྲའི་རག་ཡ་ཕལ་ཆེར་རྨི་ལམ་ཡིན་གྱི་མ་རེད་པ། སོ་སོ་སོ་སོའི་དཔེ་བསམ་ཡུལ་ལས་འདས་པ་རེད། ག་ན་ད་ཅིག་དེ་འདྲའི་ཁོ་རང་བསམ་ཡུལ་ལས་འདས་པ་དེ་འདྲ་ཅིག་བྱུང་བ་རེད། འོ་དེ་དཔེ་བཞག་རེད་ད། ཟེར་བ་ལྟར། དལ་འབྱོར་ཐོབ་པ་ལའང་དེ་ལྟ་བུའི་དགའ་བ་རྙེད་ནས་ཆོས་སྒྲུབ་པ་དགོས་ཞེས། ད་ང་རང་ཚོ་ལ་དེ་སྤོ་བོ་དེ་ནང་བཞིན་གྱི་དགའ་སྣང་ཅིག་དགོས་རེད་ད། ད་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་འདྲས་ཐོབ་པ་རྨི་ལམ་མིན་འགྲོ་བསམ་ས་རེད་ད། སྐབས་རེ་དེ་འདྲས་ཡོད་རེད་བ། དགའ་སྣང་ཞེ་པོ་ཅིག་སྐྱེ་དུས་ཙམ་ནས་ཝེ་རྨི་ལམ་རེད་མི་འདུག་བས། ང་གཤག་བཅོས་བརྒྱབ་ད་ཟེར་ཡ་འདི་ཡོད་མ་རེད་པས། ཁྱེད་རྨི་ལམ་རེད་མི་འདུག་བས། ཝེ་གཤག་བཅོས་བརྒྱབ་ད་ཟེར་སོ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 ་གཤག་བཅོས་རྒྱག་ག་བྱས། མི་གཞན་དག་གིས་གཤག་བཅོས་བརྒྱབ་བཅུག་བྱས། ཞེ་པོ་ཅིག་དགའ་སྣང་ཤུགས་ཆེན་པོ་སླེབས་དུས་ཙམ་ནས་ད་དེ་གཉིད་ལམ་ཡིན་ན་ཕངས་ང་ཟེར་ག་བྱས་རེད་བ། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་འདི་འདྲས་ཐོབ་ཡག་དེ་རྨི་ལམ་མིན་འགྲོ་བསམ་བསམ་རེ་བྱས་པས། ཞེ་པོ་ཅིག་དཔེ་དགའ་སྣང་སྐྱེ་ཡག་ཅིག་དེ་འདྲས་དགོས་རེད། འོ་འཕན་པོའི་སྤོ་བོ་དེ་རྨའི་ཆ་ག་ཐོབ་པ་ལ་དགའ་སྣང་སྐྱེས་པ་ནང་བཞིན་བྱས་བྱས་ང་རང་ཚོ་ལ་དེ་འདྲས་དགོས་རེད་གསུངས་པ་རེད། ད་འདི་ང་རང་ཚོ་ཤེས་རྒྱུད་དང་འབྲེལ་བ་བྱས་ནས་འོ་ད་ཉམས་ལེན་བྱེད་སྟངས་འདི་འདྲས་དགོས་རེད་ཟེར་བ་འདི་རེད་ད། འོ་འདི་རེད་མ་གཏོགས་ཡང་ང་ཚོ་ལམ་རིམ་གྱི་གསུང་ཆོས་བྱས་བྱས་ཉི་མ་འདི་རྒན་རིན་པོ་ཆེ་གསུང་གི་ཡོད། འདི་ད་བར་འདི་བརྗེད་ཀྱི་མི་འདུག་གཅིག་ཕྱིན་པ་རེད། ལམ་རིམ་གསུང་ཆོས་ཞུ་བ་ཕྱིན་པ་རེད། ད་དེ་རིང་མར་ནང་སླེབས་དུས་ཙམ་ནས་ནང་པར་བ་ཤ་ཞུ་ད། ད་དེ་རིང་བློ་སྐྱེད་ཞེ་པོ་ཅིག་རག་བྱུང་ཟེར་སོང་། གསུང་ཆོས་ཞུ་བ་ཕྱིན་བྱས་ག་རེ་ཟེར་དུས་ཙམ་ནས། རྨའི་ཆ་ག་ཟེར་མཁན་དེ་ལྷུན་གྲུབ་རྫོང་རེད་འདུག་བ་ཟེར་ས། ད་བློ་སྐྱེད་འདི་རེད་ད། གསུང་ཆོས་ཞུས་པའི་བློ་སྐྱེད། ད་འདི་བྱབ་ཁྱོན་ནས་ཡོད་མ་རེད། འདི་ད་ག་ཟེར་ལུང་པ་གཅིག་གི་ས་ཆ་གཅིག་གི་མིང་ཙམ་རེད་མ་གཏོགས་དེའི་བློ་སྐྱེད་གང་སྤྲད་ཡོད་མ་རེད། ད་ངོ་མ་ངོ་ཐོག་གི་ཆོས་གོ་བ་དེ་ཟེར་གི་ཡོད་མ་རེད། ད་ད་ལྟ་ད་ཁོ་རང་ཉིན་མོ་ཉིན་མཚན་ཆོས་ཉན་ག་གསུང་ཆོས་ཕྱིན་ལམ་རིམ་གསུང་ཆོས་ཉན་བྱས་བློ་སྐྱེད་བ་འདི་རག་བྱས་ད། ནང་མི་རུ་བ་དགའ་བྱས་ཤི་བས་དགའ་སྣང་བྱས་བཤད་པ་རེད། རྒན་རིན་པོ་ཆེ་འདི་གསུང་གི་རེད་ད། ད་འདི་འདྲ་ཞིག་རྒྱུ་བ་མ་ད་གསུང་ཆོས་ཉན་བྱས་ཆོ་མེད་མགྱོགས་སུ་ད་ང་ཚོ་ཅིག་དེ་ཚོ་དཔེ་བཞག་རེད། ཁང་པའི་མིང་དང་ས་ཆའི་མིང་རེད། ཞེ་པོ་ཅིག་གནད་འགག་ཆེན་པོ་ཟེར་གྱི་མ་རེད་བ། དཔེ་ཙམ་རེད་མ་གཏོགས། དོན་དག་འདི་མ་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་དཔེ་ཅིག་རྙེད་ཡག་དེ་རྨི་ལམ་ནང་བཞིན་རེད་ད། དེ་འདྲས་གསུང་གི་འདུག་ཟེར་ཅིག་ནང་མི་ལ་ཡ་དེ་འདྲས་ང་ཚོ་ཅིག་བློ་སྐྱེད་སྤྲད་ཡག་ཡོད་ན་ཡག་པོ་རེད་བ། ལན་སྐྱེལ་ཡག་དེ་མིན་པ་བྱས་རྨའི་ཆ་ག་ཟེར་ཡག་དེ་ལྷུན་གྲུབ་རྫོང་རེད་འདུག་བ། ད་དེ་དཔེ་ཞེ་པོ་ཅིག་འདི་བསམ་དེ་འདྲས་ལབ་བསྡད་ན་ང་ཚོ་ཅིག་ཡང་ཏོག་ཙམ་བྱབ་ཆུང་དྲགས་རེད། དེ་འདྲས་གསུང་གི་འདུག་བ། དེ་ཡང་ངས་མནར་བ་ཞིག་ཞོག་ལ་འོ་དེ་སུ་ཞོག་ཡིན། ད་དྲིས་སུ་ཡ། འོ་ཆོས་སྒྲུབ་པ་དགོས་ཟེར་གཅིག་བྱས་ཡང་། འོ་པོ་ཏོ་བས་གསུངས་པ་ལྟར། བློ་དེ་ལྟ་བུ་རྙེད་རྙེད་དུ་བསྒོམ་པར་བྱའོ། ད་དེ་འདྲས་ནང་བཞིན་ཅིག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་རྙེད་པ་དེ་རྨི་ལམ་ནང་བཞིན་རྨི་ལམ་མིན་འགྲོ་བསམ་བསམ་རེ་ཞིག་ད་དེ་འདྲས་ཀྱི་དགའ་སྣང་ཅིག་སྒོམ་ཡ། དེ་འདྲས་ཀྱི་བློ་སྐྱེས་སོང་ན། ཨ་ནི་ད་ལྟའི་སྐབས་འདིའི་ཨ་ནི་དལ་འབྱོར་གྱི་རྟོགས་པ་སྐྱེ་ཡ་དེ་ད་རེད། དེ་དལ་འབྱོར་རྙེད་དཀའ་བ་ད་དེ་འདྲའི་རྟོགས་པ་སྐྱེ་ཡ་དེ་ཚད་དེ་འདྲས་ཅིག་ཡིན་གསུངས་གནང་འདུག་བ། རྗེ་རིན་པོ་ཆེ་རེད་བ། དམིགས་རྣམ་དེ་བསྐྱངས་པའི་ལག་རྗེས་ཟེར་དེ་ཁ་ཐུག་ལ་ཡ། ང་ཚོ་ད་ལྟའི་རྟགས་ལ་བཤད་མགྱོགས་ཀྱི་དམིགས་རྣམ་དེ་འདྲ་བསྐྱངས་པ་ཡིན་ན་ལག་རྗེས་ལ་དེ་འདྲ་ཅིག་དགོས་རེད། དེ་ང་ཚོ་ཅིག་དལ་འབྱོར་རྙེད་དཀའ་བའི་རྟོགས་པ་སྐྱེ་བའི་ཚད་འོ་ད་དེ་འདྲ་བཞག་ན་འགྲིག་གི་འདུག་འོ་ད་དེ་ཡིན་ད། ད་བདུན་པ་ཁྱད་པར་བཞི་སྒོམ་ཚུལ་འོ་ད་དེ་ནས་མ་གཞི་ནས་དེང་གི་འདི་ལ་མེད་པས་ཆོམ་བྱ། བདུན་པ་ཁྱད་པར་བཞི་སྒོམ་ཚུལ་ཟེར་དེ། ད་དེ་ལྟར་ནི་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེ་བ་ལ་ཆོས་བཞི་བསམ་དགོས་སོ། འོ་ད་དེ་ང་ཚོ་ཞུ་ཡ་རྒྱག་མི་དགོས་ཆོས་བཞི་ཡ། ད་ཆོས་བཞི་ནི་ངེས་སོང་ང་། འོ་ཡིན་གཅིག་མིན་གཅིག་གི་སྒྲུབ་དགོས། འོ་སྒྲུབ་པ་ནུས་ཀྱི་འདུག་ཚེ་འདི་ལ་སྒྲུབ་དགོས་ཀྱི་འདུག་ད་ལྟ་ཉིད་ནས་སྒྲུབ་དགོས་ཀྱི་འདུག་འོ་ད་དེ་འདྲས་ཡིན་པ་འདྲ། ད་དེ་གས་ང་ཚོ་ད་ལབ་རྒྱུ་རྒྱག་གི་མེད་ཡང་ང་ཚོ་དུས་ཚོད་མང་པོ་མེད་པ་ད་དེ་འདྲས་ཡིན། ད་ད་ག་ལ་མ་འགྲིག་པ་ཆ་བཞག་འོ་བཞི་པས་ནི་ཚེ་འདིར་སྒྲུབ་དགོས་ཀྱང་ལོ་དང་ཟླ་བ་དང་ཞག་སྔ་མ་རྣམས་ལ་མ་གྲུབ་ཀྱང་ཕྱི་མ་ཕྱི་མ་ལ་གྲུབ་པས་ཆོག་སྙམ་ནས་མི་འཇུག་པའི་ལེ་ལོ་འགོག་པས་དེ་ཉིད་མྱུར་དུ་སྒྲུབ་པར་བདུན་ནས་གསུམ་དུ་བྱས་ཀྱང་ཆོག་གོ། དེ་ལྟར་ན་འཆི་བ་དྲན་པ་ནི་འདི་ཡང་འབྲེལ་མོད། འོན་ཀྱང་ཚིག་ཚོགས་ཆེ་བས་འོག་ཏུ་བཤད་པར་བྱའོ། འདི་ག་ཏུ་འཆི་བ་མི་རྟག་པ་དྲན་ཡག་དང་དེ་འདྲས་བྱས་ནས་སྐབས་འདིར་མཉམ་དུ་བཤད་ནས་འགྲིག་གི་འདུག་ཡང་ཡི་གེ་མང་དྲགས་ཀྱི་བ་རེད། ཡི་གེ་མང་དྲགས་ན་གཤམ་ལ་མ། ཨ་ནི་འཆི་བ་མི་རྟག་པ་སྐབས་སུ་གཤམ་ལ་མ་བཤད་ཀྱི་ཡིན་གསུངས་ཡིན་པ་འདྲ། དེའི་སྐབས་སུ་ཤི་རྒྱུ་འཆི་བ་མི་རྟག་པ་ཡི་དྲན་དགོས་ཀྱི་འདུག་ཟེར་ད། འོ་ད་དེ་འདྲས་གསུངས་འདུག་ཨ། འོ། ད་བརྒྱད་པ་དེ་སྐྱོང་ཚུལ་དེ་སྐྱོང་ཚུལ་གུད་དུ་བྱས་པ་སོགས་ལོགས་སུ་བྱས་ནས་སྐྱོང་ཚུལ་སྟབས་བདེ་ཅིག་སྐབས་དེའི་སྐྱོང་ཚུལ་ལོགས་སུ་བྱས་ནས་སྒོམ་ཡག་ཅིག་འདི་གསུང་གི་འདུག་བ། འདི་ཡང་ང་ཚོ་ས་བཅད་གཉིས་སྒོ་ནས་གསུང་གི་འདུག་མགོ་སྣ་ཚོགས་ནས་བསམ་ཚུལ་ཟེར་ཡག་ཅིག་དང་པོ་དེ་ལ་ཡ། ཨ་ནི་ཁྱད་པར་དུ་བསམ་ཚུལ་ཟེར་གཉིས་བྱས་ནས། ཨོ། མ་རེད། ཨོ། མགོ་སྣ་ཚོགས་ནས་བསམ་ཚུལ་ཟེར་ཡག་གཅིག་དང་འབྲས་བུའི་སྒོ། ཁྱད་པར་དུ་བསམ་ཚུལ་ཡིན་པ་འདྲ་ད། འོ་ད་དེ་འདྲས་བྱས་ནས་གསུང་གི་འདུག་བ། ད་མགོ་སྣ་ཚོགས་ནས་བསམ་ཚུལ་ཟེར་དེ་ཡིན་ད། དེ་ལྟར་མགོ་སྣ་ཚོགས་ནས་བསམ་ན་ཟེར། མགོ་མང་པོའི་སྒོ་ནས་བསམ་བློ་བཏང་སའི་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་རེད་ཟེར་བ་ད། མགོ་སྣ་ཚོགས་ནས་བསམ་ན་བློའི་ཁུར་ཆེ་བས་སྔར་བཤད་པ་ལྟར་བསམ་ལ། དེ་ཙམ་མ་ནུས་ན་དལ་འབྱོར་གྱི་ངོ་བོ་ཇི་ལྟ་བུ་ཡིན་པ་དང་གནས་སྐབས་དང་མཐར་ཐུག་གི་སྒོ་ནས་དོན་ཆེ་ལུགས་དང་རྒྱུ་དང་འབྲས་བུའི་སྒོ་ནས་རྙེད་དཀའ་ཚུལ་དང་། འོ་ད་དཀའ་ཚུལ་དུ་བསྡུས་ཏེ་ཇི་ལྟར་འཚམས་པ་རེ་སྔར་བཤད་པ་ནས་བླངས་ལ་བསྒོམ་མོ། ད་རྡོག་རྡོག་དྲིལ་ན་དེ་རེད་ཤག་ད་མགོ་སྣ་ཚོགས་ནས་བསམ་བློ་བཏང་དགོས་རེད་ཟེར། མདོར་བསྡུས་པ་ཡིན་ན་སྐྱོང་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། འོ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་དང་ཡང་སྐྱོང་ཚུལ་མདོར་བསྡུས་ཏེ་བཤད་པ། མདོར་བསྡུས་རེ་བཤད་པ་ན་འདིར་བཞག་ད་ད་ལྟ་འདི་ཕྱི་ནང་ཚན་འགྲིག་གི་འདུག་བ། མགོ་སྣ་ཚོགས། ཕྱོགས་མང་པོ་ནས་བསམ་བློ་བཏང་བྱས། ཨ་ནི་བློའི་ཁུར་ཆེ་བས་ཟེར། ཕྱོགས་མང་པོ་ནས་བསམ་བློ་བཏང་ཡིན་ན་བློ་ལ་ཡིད་འགུལ་ཐེབས་ཡག་ཟེར་ན་འདྲ་བློ་ལ་འགྱུར་བ་འགྲོ་ཡག་ཤུགས་ཆེ་བ་ཡོད་རེད་གསུངས་རེད། སྔར་བཤད་པ་ལྟར་བསམ་ལ་ད་རྗེ་རིན་པོ་ཆེ་སྟག་ལ་ཐེངས་མ་མོ་ས་བཅད་མང་པོའི་སྒོ་ནས་གསུངས་སོང་ང་། ཨ་ནི་དེ་འདྲས་བྱེད་མ་ཐུབ་པ་ཡིན་ནའི་ཟེར། དེ་ཙམ་མ་ནུས་ན་དལ་འབྱོར་གྱི་ངོ་བོ། དལ་བ་དང་འབྱོར་པ་ཟེར་ག་འདྲས་ཅིག་ཟུག་ཏོ། འོ་འདི་ང་ཚོ་ཅིག་ངོ་ཤེས་པ་བྱས། ངོ་བོ་ཇི་ལྟ་བུ་ཡིན་པ་དང་། ཨ་ནི་གནས་སྐབས་ལ་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་ཡིན་ན་གནས་སྐབས་ལ་དོན་དག་ཕན་པ་ག་རེ་འདུག་ཕན་ཐོགས་ག་རེ་འདུག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་ཡིན་ན་ཚེ་འདི་ལ་ཕན་ཐོགས་ག་རེ་འདུག་རེད་པ། དུད་འགྲོ་དང་ཅི་ཙམ་མིན་པ་ཅིག་ང་རང་ཚོ་མི་ལུས་ཐོབ་པ་དེ་ཚེ་འདི་ལ་ཡང་གཞན་དང་འདྲ་གི་མི་འདུག་བ། ང་རང་ཚོ་ལེགས་ཉེས་ཀྱི་བླང་དོར་ཡག་པོ་ཅིག་དུད་འགྲོ་ལས་ལྷག་པ་དེ་འདྲས་ང་ཚོ་ལེགས་ཉེས་བླང་དོར་བྱེད་ཐུབ་ཀྱི་འདུག་བ། གནས་སྐབས་ཀྱི་ཕན་ཐོགས་དེ་འདྲས་འདུག་བ། མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཡན་ཆད་ང་ཚོ་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་བ། འོ་ད་དེ་སོང་ཙང་གནས་སྐབས་དང་མཐར་ཐུག་གི་སྒོ་ནས་དོན་ཆེ་ལུགས་དང་། ཨ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་བ། འབྲས་བུའི་སྒོ་ནས་རྙེད་དཀའ་ཚུལ། འོ་ད་དེ་འདྲས་བསམ་བློ་བཏང་ཤོག་གསུངས་བཞག་སྤྱིར་བཏང་བྱས་ན་འདི་ག་གསུམ་བསམ་བློ་བཏང་སྲིད་འདུག་བ། གནས་སྐབས་མཐར་ཐུག་གི་དོན་ཆེ་ལུགས། རྒྱུའི་སྒོ་ནས་རྙེད་དཀའ་ཚུལ། འབྲས་བུའི་སྒོ་ནས་རྙེད་དཀའ་ཚུལ་གསུམ། དེ་འདྲས་གསུམ་དུ་བསྡུས་ཏེ། ཇི་ལྟར་འཚམས་པ་སྔར་ལྟར་ཁ་ས་རེ་སྔར་བཤད་པ་ནས་ཨ་ནི་བླངས་པ་ལ་བསྒོམ་མོ་ཟེར་བྱ། བླངས་ལ་དེ་འདྲས་བློས་བླངས་བྱས་དེ་འདྲས་སྒོམ་ཤོག་ཟེར་དེ་འདྲས་ཟེར་ཡ་གཅིག་བཞག་འདི་ང་ཚོ་ཅིག་སྒོ་སྣ་ཚོགས་ནས་བསམ་བློ་བཏང་སྟངས་དེ་ཡིན་ད། ད་གཉིས་པ་ཁྱད་པར་དུ་བསམ་བློ་བཏང་སྟངས་དེ་འདྲས་གསུངས་གནང་འདུག་བ། དེ་ལས་ནང་གསེས་གཉིས་ཀྱི་སྒོ་ནས་གསུངས་འདུག་བ། རྒྱུའི་སྒོ་ནས་རྙེད་དཀའ་ཚུལ་ཟེར། འོ་ད་དེ་ལ་མ། དང་པོ་ཁ་ས་དང་པོ་རྒྱུའི་སྒོ་ནས་རྙེད་དཀའ་ཚུལ། དཀའ་ཚུལ་ནི། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལའང་ཚུལ་ཁྲིམས་ལ་སོགས་པའི། ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམ་དག་སྣ་གཅིག་བྱེད་དགོས་པ་དང་། ཁྱད་པར་དུ། ཨ་ནི་དལ་འབྱོར་ཚང་བ་ཐོབ་པ་ལ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་པ་ལ་སོགས་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་སོགས་དགེ་རྩ་མང་པོ་གསོག་དགོས་ན། རྒྱུ་དེ་ལྟ་བུའི་སྒྲུབ་པའམ་ཤིན་ཏུ་ཉུང་བར་སྣང་བས། དེ་ལ་དཔགས་ནས་འབྲས་བུ་བདེ་འགྲོའི་རྟེན་སྤྱི་དང་། ཁྱད་པར་རྙེད་དཀའ་བ་བསམ་པའོ་གསུངས་བཞག་ཁྱད་པར་དུ་བསམ་ཚུལ་ཟེར་ཏེ། འདི་ཁྱད་པར་དུ་བསམ་ཚུལ་རྒྱུའི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ། སྤྱིར་བཏང་ང་ཚོ་རྩ་བའི་བླ་མས་གསུངས་ན་བྱས་ན། དལ་འབྱོར་དོན་ཆེ་བ་དང་། དལ་འབྱོར་ངོས་བཟུང་བ། དོན་ཆེ་བ། རྙེད་དཀའ་བ་བསམ་པ་གསུམ་བྱས་ནས། རྙེད་དཀའ་བ་དེ་ལ་ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། ཨ་ནི་དཔེའི་སྒོ་ནས་ཁ་ས་དཔེའི་སྒོ་ནས་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། དེ་འདྲའི་ས་བཅད་ཕྱེ་ན་ཤག་ད་ལྟ་ཡང་རྗེ་རིན་པོ་ཆེ་ད་ལྟ་འདི་ན་བྱས་ན་འབྲས་བུའི་སྒོ་ནས་རྙེད་དཀའ་བ་གསུང་གི་འདུག་རྒན་རིན་པོ་ཆེ་དེ་བྱས་ན་ངོ་བོའི་སྒོ་ནས་རྙེད་དཀའ་བ་གསུངས། ད་ས་བཅད་དེ་དེ་མི་འདྲ་རེད་ཤག་ད་དོན་དག་ལ་འགལ་འདུ་ཡོད་མ་རེད། གང་ག་བསམ་བློ་བཏང་དགོས་ཡ་རྐྱང་རྐྱང་རེད་ཤག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ཚོ་དཀའ་ལས་ཁག་པོ་རྙེད་ཁག་པོ་ཞེ་པོ་ཅིག་ཡིན་པ་སོགས་དེ་ཚོ་དགོངས་པ་བཞེས་སྟངས་དེ། ད་མགོ་སྣ་ཚོགས་ནས་བསམ་པ་རེད་གསུངས་པ་ནང་བཞིན་བྱས་ནས་དེ་ཚོ་དགོངས་པ་བཞེས་ན་འགྲིག་གི་མེད་འགྲོ། ད་ཁྱད་པར་དུ་བསམ་པ་དེ་ལ་རྙེད་དཀའ་བ་བསམ་ཡ་དེ་རེད་འདུག་བ། རྙེད་དཀའ་བ་ཟེར་བ་ཁྱད་པར་དུ་བསམ་པ་དེ་ལ་ཡ་ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ་གཉིས་བསམ་བློ་བཏང་ཤོག་གསུངས་པ་ད། ད་རྒྱུའི་སྒོ་ནས་རྙེད་དཀའ་བ་ཟེར། ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྙེད་ཁག་པོ་རེད་ཟེར་ཏེ། ང་ཚོ་ཅིག་ཡིན་ཏེ་དལ་བརྒྱད་འབྱོར་བཅུ་ཚང་བའི་སྒྲུབ་ཡག་རྒྱུ་ཅིག་ཡོད་རེད་བ། རྒྱུ་དེ་ང་རང་ཚོ་སྒྲུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དེ་ལ་ག་རེ་ཟེར། མི་དགེ་བཅུ་སྤོང་ཚུལ་ཁྲིམས་ཀྱི་བརྩོན་པས་ཞེ་པོ་ཅིག་གི་རྒྱུ་དཀར་པོ་དགེ་བའི་ཆོས་སྒྲུབ་དགོས་ཡོད་པ། དེ་འདྲས་སྒྲུབ་ཡག་ཤིན་ཏུ་དཀའ་ལས་ཁག་པོ་ཡོད་སོང་ཙང་དེའི་འབྲས་བུ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ཡང་རྙེད་ཁག་པོ་རེད་ཟེར་བ་འདི་ཟེར་ཡག་དེ་རེད་ཤག་རྒྱུའི་སྒོ་ནས་རྙེད་དཀའ་བ་ནི། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལའང་། སྤྱིར་བཏང་ནས་བདེ་འགྲོའི་སྐྱེ་བ་ཙམ། དལ་བརྒྱད་འབྱོར་བཅུ་ཕར་བཞག་བྱས། སྤྱིར་བཏང་ནས་བདེ་འགྲོ་མི་ལུས་དུ་ལེན་པ་ཙམ། ཨ་ནི་བས་ཤིན་ཏུ་ནས་དཀའ་ལས་ཁག་པོ་ཡིན་པ། སྤྱིར་བདེ་འགྲོ་ཙམ་ཞིག་ཐོབ་པ་ལའང་། ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམ་དག་སྣ་གཅིག་བྱེད་དགོས། རྣམ་དག་ཅིག་རྣམ་དག་སྣ་གཅིག་བྱེད་དགོས་པ་དང་། སྣ་ཁ་གཅིག་བྱེད་དགོས་པ་དང་། ཁྱད་པར་དུ་དལ་འབྱོར་ཚང་བ་ཐོབ་པ་ལ། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་མི་ལུས་ཐོབ་པ་ཙམ་ལ་ཨ་ལས་ཚུལ་ཁྲིམས་རྣམ་དག་ཅིག་ལ་སོགས་པའི་དགེ་བ་སྣ་ཁ་གཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བ། དགེ་བ་རྣམ་དག་སྣ་ཁ་གཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བ། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་པ་ལ་དེ་བས་ཀྱང་ཨ་ལ་ཅང་ཟེར་ཅིག་ང་ཚོ་སྒོམ་ཁ་ས་དང་དཔལ་ལྡན་ཟླ་བ་གྲགས་པས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་རྟག་པར་ཞུ་གི་ཡོད་པ། མངོན་མཐོ་ཟེར་ཡག་ཅིག་ལྷ་དང་མིའི་གོ་འཕང་ཐོབ་དགོས་རེད། ང་རང་ཚོ་མངོན་མཐོའི་གོ་འཕང་ཐོབ་བསྡད་ཡོད་རེད། ད་ལྟ་མི་ལུས་ཐོབ་བསྡད་ཡོད་རེད་པ། མངོན་མཐོའི་གོ་འཕང་ཐོབ་བསྡད་ཡོད་རེད་ད། ཡིན་ནའི་ད་འདི་སྐྱེ་བ་རྗེས་མ་མངོན་མཐོ་ཐོབ་ཡག་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་འདི་གསུང་གི་ཡོད་རེད་པ། ད་མངོན་མཐོའི་རྒྱུ་དེ་ཚུལ་ཁྲིམས་ལས་གཞན་མེད་ཟེར། ཚུལ་ཁྲིམས་རྣམ་དག་མེད་ན་དལ་འབྱོར་མི་ལུས་ཐོབ་ཐུབ་ཀྱི་མ་རེད་ཟེར་བྱ། འོ་ན་དལ་འབྱོར་གྱི་ངོ་བོ་མི་ཐོབ། ཚུལ་ཁྲིམས་རྣམ་དག་ཡོད་པ་ཡིན་ནའི་སྦྱིན་སོགས་ཀྱི་གྲོགས་མེད་ན་རྟེན་དེ་ལ་ལོངས་སྤྱོད་སོགས་མི་འབྱུང་། ཚུལ་ཁྲིམས་རྣམ་དག་ལ་སྦྱིན་སོགས་ཀྱི་གྲོགས་ཡོད་པ་ཡིན་ནའི་ལས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱོར་མེད་ན་ཨ་ནི་སྐྱེ་བ་རྗེས་མ་ཆོས་དང་འཕྲད་ཀྱི་མ་རེད། བྱས་ཙང་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྣམ་དག་ཅིག་ཐོབ་པ་ལ། དེའི་རྒྱུ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཅིག་དགོས་ཀྱི་འདུག་ད་དེ་གས་ཡོང་གི་རེད་པས་ཟེར་ན་དཀའ་ལས་ཁག་པོ་ཆགས་སོང་ཨ་ཟེར་བ། ད་རྡོག་རྡོག་བྱས་ན། དཀའ་ལས་ཁག་པོ་ཆགས་སོང་ཨ་ཟེར་བ། ད་འདི་གསུང་གི་ཡོད་རེད་ད། ང་རང་ཚོ་ནམ་རྒྱུན་རྟག་པར་བཞིན་འདི་ང་ཚོ་ཅིག་ནམ་རྒྱུན་བཤད་སྲོལ་ཟེར་ན་འདྲ། བླ་མ་དམ་པ་རྣམས་ཀྱི་བཀའ་སློབ་འདི་འདྲ་ཡོང་གི་འདུག་བ། འདི་འདྲ་བྱེད་དགོས་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་ད་འདི་འདྲས་བྱེད་དགོས་རེད། ད་ནམ་རྒྱུན་བཀའ་འདི་གནང་གི་ཡོད་རེད་པ། འདི་ཡང་གནད་འགག་ཆེན་པོ་ཅིག་རེད་འདུག་བ། དམ་ཚིག་སྡོམ་པ་གཙང་མ་ཅིག་སྲུང་བསྡད་དགོས། དམ་ཚིག་སྡོམ་པ་གཙང་མ་ཡོད་པ་ཡིན་ནའི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་མ་བྱས་ན། མི་ལུས་ལ་སྐྱེ་བ་ལེན་པ་ཡིན་ནའི་ལས་ཨ་ནི་མི་ལུས་འདི་ཡག་པོ་ཅིག་ཡོང་གི་མ་རེད། དཔེར་ན་སྦྱིན་པ་མ་བཏང་ན་མི་དབུལ་པོ་ཆགས་ཀྱི་རེད། རེད་པ། ཨ་ནི། བཟོད་པ་མ་བསྒོམས་ན་མི་མདོག་ཉེས་པ་དེ་འདྲས། གཟི་བརྗིད་མེད་དོན་སྐྱོ་དེ་འདྲས་མི་འདི་འདྲས་ཆགས་འགྲོ་གི་རེད། མདོག་ངན་པོ་ཞེ་པོ་དེ་འདྲས་སྐྱོ་པོ་དེ་འདྲས་སྡུག་ཅག་དེ་འདྲས་ཆགས་ཀྱི་རེད། བཟོད་པ་མ་བསྒོམས་ན། ཨོ། ང་ཚོ་ནམ་རྒྱུན་རྟག་པར་ལབ་ཀྱི་ཡོད། སྦྱིན་པས་ལོངས་སྤྱོད། ཁྲིམས་ཀྱིས་བདེ། བཟོད་པས་དང་སྟེ། བརྩོན་པས་བརྗིད། ཨ་ནི་བརྩོན་འགྲུས་ཡག་པོ་མ་བརྩོན་ན་མིའི་གཟི་བརྗིད་ཁྱོན་ནས་མེད་དུ་འགྱུར། གང་གོ་ལོག་གི་མཐོང་ཆུང་བྱེད། རེད་བ། ཁྱད་གསོད་བྱེད་ས་དེ་འདྲས་ཆགས་འགྲོ་གི་རེད། ཨོ། བརྩོན་འགྲུས་དང་དེ་འདྲས་མ་བརྩམས་པ་ཡིན་ན། བརྩོན་པས་བརྗིད། ཨ་ནི་བསམ་གཏན་གྱིས་ཞེས་མི་བློ་རྩ་བརྟན་པོ་མེད་དེ་འགྱོ་དེ་འདྲས་ཆགས་ཏེ་བསམ་གཏན་མེད་པའི་སྐྱོན་རེད་བ། བློ་བརྟན་པོ་དང་སེམས་དཔེ་ཅིག་རྒྱུར་རྒྱུར་རེད། དྲན་ཤེས་ཁྱོན་ནས་བརྟན་པོ་མེད་སྐྱོན་འགྱོ་བ་རེད་བ། དེ་ཚོ་གང་ག་ལ་ཨ་ནི་བསམ་གཏན་གྱི་ཉམས་ལེན་མེད་དེ་འགྱོ། ཨ་ནི་ཤེས་རབ་ཀྱི་ཉམས་ལེན་མེད་ན་མི་དོམ་གྱི་འོ་ད་ལྐུགས་པ་ལྐུགས་རྐྱང་བཟོ་འདི་ཡོང་གི་འདུག་བ། འོ་ཧ། ཨ་ནི། འདི་འདྲས་ཅིག་ང་ཚོ་ཆ་རྐྱེན་གང་དགོས་པ་ང་ཚོ་ཅིག་མདོར་བསྡུས་སུ་བསྡུས་ན། ཚུལ་ཁྲིམས་རྣམ་དག་སྲུང་བ་རྨང་གཞིའི་སྟེང་ལ་ཡང་སྦྱིན་པ། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འདི་འདྲས་ཀྱི་གྲོགས། ལྷག་པར་དུ་སྙིང་རྗེ་དགོས་ཀྱི་འདུག་བ། འདི་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོ་ཅིག་ཆོས་པ་རྣམ་དག་འོ་འདི་འདྲས་ཆགས་ཀྱི་འདུག་བ། འདི་ང་ཚོ་ད་ང་ཚོ་ཅིག་རིན་ཆེན་ཕྲེང་བ་མ་རེད། མགོན་པོ་ཀླུ་སྒྲུབ་གསུངས་རེད་པ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་དང་སྟེ་བརྩོན་པས་བརྗིད། བསམ་གཏན་གྱིས་ཤིག་བློ་ཡིས་སྒྲོལ། སྙིང་བརྩེ་བ་ནི་དོན་ཀུན་འགྲུབ་ཟེར་གྱི་འདུག་བ། སྙིང་བརྩེ་ཡོད་བྱས་ན་ཨ་ནི་བྱང་ཆུབ་སེམས་ཡན་ཆད་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་རྫོགས་པའི་སངས་རྒྱས་གོ་འཕང་ཡན་ཆད་ཐོབ་ཐུབ་ཀྱི་འདུག་བ། བྱས་ཙང་ཅིག་ང་རང་ཚོ་ཆོས་བྱས་པ་ཡིན་ནའི་ཚུལ་ཁྲིམས་རྣམ་དག་གི་རྨང་གཞི་བྱས་པའི་སྟེང་ལ་ཡང་ཨ་ནི་སྦྱིན་སོགས་གཞན་དག་གི་དཔེ་ཅིག་གྲོགས་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་ཚུལ་ཁྲིམས་གསུམ་ཕར་ཕྱིན་དྲུག་གི་གྲོགས་དེ་འདྲ་ཡོད་པར་ཅིག་དབང་དུ་བཏང་པ་ཡིན་ནའི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བྱེད་དགོས་རེད། སྨོན་ལམ་གྱི་མཚམས་སྦྱར་མ་བྱས་ན་དེ་འདྲ་བའི་རྒྱུ་དེ་ཚོ་ཡང་ཅིག་ལམ་ལོག་པ་དེ་འདྲ་འབྲས་བུ་ལོག་པ་དེ་འདྲ་སླེབས་འགྲོ་གི་རེད། ང་ཚོ་འདི་ནམ་རྒྱུན་ཅིག་སྨོན་ལམ་གྱི་རྐྱེན་གྱིས་སྨོན་ལམ་དེ་ང་རང་ཚོ་བྱས་ན་མོ་ཊ་བཏང་མཁན་ཚོས་དེ་མ་ཟེར་ནས་འཕང་ཤག་ཟེར་ན་འདྲ་ཡང་མིན་ན་བསིལ་སྦྱིན་གྱི་ཚོད་དེ་རེད། མོ་ཊ་འཕྲུལ་འཁོར་ཡག་པོ་ཡོད་པ་ཡིན་ནའི་ལས་འཕང་ཤག་དེ་འཇུ་མཁན་གྱི་བསིལ་སྦྱིན། ཁ་ལོ་བ་ས་ཅིག་རེད་བ། ཁ་ལོ་བ་དེ་ཡག་པོ་མེད་ན་མོ་ཊ་ཡག་པོའི་ལམ་ཁ་ཡག་པོ་ལ་སླེབས་ཐུབ་ཀྱི་མ་རེད། ད་ས་ཆ་སྐྱིད་པོ་ལ་སྐྱེལ་བའི་ངེས་པ་ཡོད་མ་རེད། བསིལ་སྦྱིན་ཡག་པོ་མེད་ན་གཡང་ལ་བསྐྱུར་ཡག་དང་ཨ་ནི་ས་ཆ་སྡུག་ཅག་དེ་འདྲས་ཁྲིད་ཡག་ཉེན་ཁ་ཡོད་རེད་བ། མོ་ཊ་ཡག་པོ་ཡོད་པའི་སྒང་ལ་བསིལ་སྦྱིན་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་གར་འགྲོ་ས་དེ་ལ་སླེབས་ཐུབ་ཡག་དེ་འདྲས་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ཁ་ལོ་བའི་ཚོད་དེ་ལ་ཡ་ཨ་ནི་ཚུལ་ཁྲིམས་ཁ་ས་སྨོན་ལམ་སྐོར་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ས་སྨོན་ལམ་རྒྱག་ཡག་དེ་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར། ང་ཚོ་འདི་ད་དེའི་སྔོན་ལ་ཁ་ས་མཆོད་རྟེན་བྱ་རུང་ཁ་ཤོར་ལོ་རྒྱུས། ཆོས་རྒྱལ་མེས་དབོན་རྣམས་ཁ་ས་ད་ལྟ་དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་པ། ཨོ་ཧ་ཆོས་འོ་ད་དེ་འདྲ་བྱས་ནས་རྒྱལ་པོ་གླང་དར་མ་ཅིག་བྱས་མ་བྱས་ས་དེ་ལོ་རྒྱུས་དེ་བ་ད་དེ་རེད་བ། རྒྱལ་པོ་གླང་དར་མ་གླང་གོག་གི་སྐྱེ་བ་ལེན་བྱས་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པར་གཟིགས་ཀྱི་ཡོད་རེད་བ། ཨོ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པའི་ཁ་ཐུག་ལ་ཡ་ཨ་ནི་ཨ་མ་གཅིག་བྱས་བུ་གསུམ་བྱས་གླང་གོག་གཅིག་བྱས། འོ་ད་དེ་འདྲས་ཀྱི་སྨོན་ལམ་རྒྱབ་དུས་ཁོ་ཚོ་མཆོད་རྟེན་འདི་གའི་བཞེངས་ཚར་ནས་ཨ་ནི་ཁོ་ཚོ་ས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 ྨོན་ལམ་རྒྱབ། གཅིག་གིས་རྒྱལ་པོ་ཆགས་པ་ཤོག་གཅིག་གིས་མཁན་པོ་ཆགས་པ་ཤོག་གཅིག་གིས་གྲུབ་ཐོབ་བསམ་གཏན་ཆགས་པ་ཤོག་སྨོན་ལམ་རྒྱག་རེད། ཨ་ནི་གླང་གོག་ལ་སྨོན་ལམ་རྒྱག་མཁན་མ་རག་སོང་། གླང་གོག་ཁོང་ཁྲོ་ཟ་བྱས་ཨ་ནི་ངས་འདི་གའི་བསྟན་པ་བསྣུབས་མཁན་གྱི་དགྲ་བོ་ལྟ་བུ་དེ་འདྲས་སྐྱེ་བ་ཤོག་དེ་འདྲས་སྨོན་ལམ་བརྒྱབ་པ་རེད། འོ་དེ་ཟེར་འདུག་བ། ཡིན་ནའི་དེ་ཚོ་སྤྱིར་བཏང་བྱས་ན་འདི་གའི་གང་གོ་ལོག་བྱེད་ཡག་བཞེངས་ཡག་དེ་མཆོད་རྟེན་བཞེངས་པ་རེད་བ། མཆོད་རྟེན་བཞེངས་ཡག་གི་དགེ་རྩ་བསྔོ་བ་བྱེད་པའི་ཁ་ཐུག་ལ་ཡ་བསྔོ་བ་རྒྱབ་སྟངས་མི་འདྲ་བའི་དབང་གིས། རེད་བ། ཨ་ནི་ད་ལྟ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། འོ་ད་ད་ལྟ་ལྷ་ལུང་དཔལ་གྱི་རྡོ་རྗེ་དང་། ཨ་ནི་རྒྱལ་པོ་གླང་དར་མ་འོ་ད་དེ་འདྲས་ཆགས་པ་རེད། དེ་འདྲས་ང་ཚོ་ནམ་རྒྱུན་དེ་འདྲས་བཤད་ཀྱི་ཡོད་རེད་བ། འོ་ད་འདི་ནང་བཞིན་བྱས་ནས་ང་ཚོ་སྨོན་ལམ་རྒྱབ་དུས་ཙམ་ནས་ཡང་སྨོན་ལམ་ཡག་པོ་མ་བརྒྱབ་པ་ཡིན་ན། ང་རང་ཚོས་ཆོས་བྱེད་ཡག་དགེ་རྩ་དེ་ཨ་ནི་དཔེ་ཅིག་འབྲས་བུ་ངན་པ་སྨིན་ཡག་དེ་འདྲས་ལ་ཆགས་འགྲོ་གི་རེད། དེ་འདྲས་ཀྱི་ཀུན་སློང་ལ་འགྱུར་དགོས་པ་རེད། བྱས་ཙང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་སྨོན་ལམ་རྒྱག་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན། ང་ཚོ་ད་རྟག་པར་ཞུ་གི་ཡོད་རེད་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དེ་ཡིན་གཅིག་མིན་གཅིག་མཇུག་མ་ལས་ག་རེ་བྱས་པ་ཡིན་ནའི་དགེ་བ་ག་རེ་བྱས་པ་ཡིན་ནའི་མཇུག་དེ་སྨོན་ལམ་རྒྱག་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་གསུངས་པ། འོ་ཡ། ཨ་ནི་འཇམ་དཔལ་ཁ་ས་འཇམ་དཔལ་དཔའ་བོའི་ས་དེ་ང་ཚོ་ཅིག་བཟང་སྤྱོད་སྨོན་ལམ་ཆ་ཚང་བཏོན་ཐུབ་ན། དེ་མེད་ན་འཇམ་དཔལ་དཔའ་བོའི་ས་དེ་འདྲ་བཏོན་དགོས་རེད་རྟག་པར་ཞིག་གསུང་གི་འདུག་བ། ད་ང་ཚོ་གཞུང་ཆེན་མོའི་ནང་ལ་ཡོད་རེད་ད། འོ་ད་དེ་ཚོ་ཅིག་གནད་འགག་ཆེན་པོ་ཡིན་ས་རེད། དེ་དགོས་ཀྱི་འདུག་གསུངས་པ་ད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་པ་ལ་སོགས་པའི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་སོགས་དགེ་རྩ་མང་པོ་ཞིག་དགོས་ན། རྒྱུ་དེ་ལྟ་བུ་སྒྲུབ་པའང་ཤིན་ཏུ་ཉུང་བས། ཁ་སང་ཉུང་བར་སྣང་བས། དེ་ལ་དཔག་ནས་འབྲས་བུ་བདེ་འགྲོའི་རྟེན་སྤྱི་དང་། བདེ་འགྲོའི་རྟེན་སྤྱི་དང་སྤྱི་བཏང་ནས་བདེ་འགྲོ་བྱས། དེའི་ནང་ལས་ཀྱང་ཁྱད་པར་གང་པ་ཟེར་ན་དལ་འབྱོར་གྱི་ཆོས་18་དེ་ཚང་བའི་རྟེན་ཁྱད་པར་ཅན་རྙེད་དཀའ་བར་བསམ་པའོ། འདི་འདྲས་བསམ་བློ་བཏང་ཤོག་གསུངས་པ་ད། འདི་ང་ཚོ་ད་རྒྱུའི་སྒོ་ནས་རྙེད་དཀའ་བ་རེད། རྒྱུ་དེ་འདྲས་སྒྲུབ་དགོས་འདུག་བ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཐོབ་པ་ལ། འོ་ད་སྟབས་བདེར་རྡོག་རྡོག་དྲིལ་ན་ལྟག་ལ་གསུངས་པ་ནང་བཞིན་བྱས་ཚུལ་ཁྲིམས་ཡག་པོ་ཞིག་སྲུང་། སྦྱིན་སོགས་ཕ་རོལ་ཕྱིན་པའི་ཉམས་ལེན་བྱས། ཨ་ནི་འདི་ལ་ཡང་གཞུག་ལ་ཡང་སྨོན་ལམ་གྱི་མཚམས་སྦྱོར་ཡག་པོ་བྱས། འདི་འདྲས་དགོས་ཀྱི་འདུག་བ། དེ་འདྲས་བྱེད་མཁན་ཤིན་ཏུ་ནས་དཀོན་པོ་རེད་བ། དཀའ་ལས་ཁག་པོ་རེད་བ། ཆོས་ཅིག་བྱས་པ་ཡིན་ནའི་ཁ་ཆག་སྣ་རལ་རྐྱང་རྐྱང་། ཆོས་ཆ་ཚང་བ་ཅིག་མགོ་མཇུག་ཚང་བ་ཅིག་བྱེད་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་འདུག་བ། འོ་ད་དེ་འདྲས་བྱེད་མཁན་དཀོན་པོ་ཡིན་སོང་ཙང་ད་བདེ་འགྲོའི་ལུས་རྟེན་ལྷག་པར་དུ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལེན་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད། དེ་འདྲས་བསམ་བློ་བཏང་ནས་ང་རང་ཚོ་ད་ལྟ་ལེན་བསྡད་ཡོད་དེ་ལ་ཡ་ཅིག་གཅེས་སྤྲས་བྱེད་དགོས་རེད་ཟེར་བ། ད་མདོར་བསྡུས་ན་འདི་ལ་གཅེས་སྤྲས་གྱིས། འོ་འདི་ང་ཚོ་ད་རྒྱུའི་སྒོ་ནས་རྙེད་དཀའ་བ་འདིར་བཞག་ད་དེ་ནས་འབྲས་བུའི་སྒོ་ནས་རྙེད་དཀའ་བ་ཟེར་དེ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འབྲས་བུའི་སྒོ་ནས་རྙེད་དཀའ་བ་རེད་ཟེར་ཡ་དེ། འབྲས་བུའི་སྒོ་ནས་རྙེད་དཀའ་བ་ནི་གཉིས་པ་དེ་ཡིན་ད། ཨ་ནི་རིགས་མི་མཐུན་ངན་འགྲོ་རྣམས་ལ་ལྟོས་ཏེ། བདེ་འགྲོ་ཙམ་ཡང་སྲིད་མཐར་སྣང་ལ། ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྟོས་པ་ཡིན་ན་བདེ་འགྲོ་ཟེར་ཡ་དེ་ད་ཅིག་མང་ཉུང་ཅིག་བལྟས་པ་ཡིན་ན་ཅིག་ད་ཤིན་ཏུ་ནས་ཉུང་ཉུང་མེད་པ་ནང་བཞིན་ཅིག་སྲིད་མཐར་སྣང་ལ། རིགས་མཐུན་བདེ་འགྲོ་ཙམ་ལ་ལྟོས་ཏེ་ཡང་དལ་བ་ཁྱད་པར་ཅན་ནི་ཆེས་དཀོན་པའོ། ང་རང་ཚོ་འགྲོ་བ་མི་ནང་ཕན་ཚུན་ལ་ལྟོས་པ་ཡིན་ན་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རེད་པ། སྤྱིར་བཏང་ནས་འགྲོ་བ་རིགས་དྲུག་པོ་ནང་ལས་བདེ་འགྲོ་བ་དཀོན་པོ། ཨོ། བདེ་འགྲོ་བ་ང་རང་ཚོ་འགྲོ་བ་མི་ནང་ཕན་ཚུན་གྱི་ནང་ལས་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་མཁན་ཤིན་ཏུ་ནས་དཀོན་པོ་རེད་ཤག་འོ་དེ་འབྲས་བུའི་སྒོ་ནས་རྙེད་དཀའ་བ་དེ་འདྲས་རེད་ཤག་ད་དེ་བསམ་བློ་བཏང་ཤོག་ཟེར། མིའི་ནང་ལས་ད་ཆོས་བྱེད་མཁན་དཀོན་པོ་རེད་པ། ཁ་སང་ནས་ཐེངས་མ་མང་པོ་ཞུ་ཡ་ཡིན་པ། ཁ་སང་བོད་གངས་ཅན་ལ་ཆོས་པ་མང་པོ་འདུག་ངོ་མ་ངོ་ཐོག་ཅིག་རྩད་ཅིག་བཅད་ཡིན་དུས་ཙ་ནས་ཆོས་པ་ཉུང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 ་རེད་ཤག་འོ་ད་འདི་ཁ་སང་དཔེ་དང་སྦྱར་ནས་ཞུ་ཡ་ཡིན་པ། འོ་ད་དེ་ཚོ་དགོངས་པ་བཞེས་རྒྱུ་རེད་ཤག་རིགས་མཐུན་བདེ་འགྲོ་ཙམ་ལ་ལྟོས་ཏེ་ཡང་། དལ་བ་ཁྱད་པར་ཅན་ནི་ཆེས་དཀོན་པའོ། འོ་ད་དེ་འདྲས་བྱས། ཨ་ནི་དགེ་བཤེས་དོལ་པ་པས་འདི་ལ་ནན་ཆེར་མཛད་པས་ཆོས་གཞན་ཀུན་དེས་སྣ་དྲངས་ནས་ཨ་ནི་བྱུང་སོང་བ་ལྟར་ཡིན་པས། ད་དལ་འབྱོར་དོན་ཆེ་བ་ཟེར་རྙེད་དཀའ་བ་ད་དེ་ཚོ་ལ་བསམ་བློ་བཏང་ནས་དགེ་བཤེས་དོལ་པ་བ་ཟེར་དེ་འདིའི་དོན་དག་ལ་དགོངས་པ་བཞེས་ཚེ་ནི་འདི་ཡག་པོ་ཅིག་ཡིན་དུས་ཚེ་ནི་ཆོས་གཞན་དག་གང་ག་འདིས་སྣ་དྲངས་བྱས། གང་ག་ལ་བས་ངང་ངང་ཤུགས་ཤུགས་ཀྱིས་དེའི་ལྗིད་ཁོག་ལ་ཡ་སྐྱེས་ཡོང་ཡ་ཅིག་འོ་ད་དེ་ཡིན་པ། འདི་འདྲས་ཡོང་གི་འདུག་འདི་འདྲས་གསུང་གི་འདུག་འདི་གསུང་གནང་འདུག་བ། ང་རང་ཚོ་མང་ཉུང་དང་དེ་འདྲས་ང་ཚོ་ཅིག་དུད་འགྲོ་དང་འགྲོ་བ་མི་མང་ཉུང་ཅིག་ཁ་སང་ཞུས་པ་ཡིན་པ། ད་མ་གཞི་ཞུ་ཞོར་རྒྱག་མི་དགོས་བྱས། མིའི་ནང་ལ་ཡང་ཆོས་འཁོར་ལོ་ཞུ་མཁན་ཞེ་དྲག་ཉུང་ཉུང་དེ་འདྲས་ཡིན་པ། ད་དེ་འདྲས་དགོངས་པ་བཞེས་དགོས་ཡོད་ས་རེད། འོ་དེ་འདྲ་ད་དགེ་བཤེས་དོལ་པས་འདི་ལ་ནན་ཆེར་མཛད་པས་ཆོས་གཞན་ཀུན་དེས་སྣ་དྲངས་ནས་འོ་འབྱུང་གསུངས་པ་ལྟར་ཡིན་པས་འབད་པར་བྱའོ། འོ་ད་འདི་ཡན་ཆད་ས་བཅད་རྩ་བའི་ས་བཅད་གཅིག་ཚར་བཞག་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར། ད་དེ་ག་ཚོད་འགྲིག་པ་ཆ་བཞག་ན་མ་གཏོགས་ཡང་ང་ཚོ་དུས་ཚོད་སླེབས་ཚར་འདུག་ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་སང་ཉིན་མ་འདི་ལོ་མ་ཞུ་རྒྱུ་བྱས། ཨ་ནི་ད་སང་ཉིན་གནངས་ཉིན་མི་ཞུ་ཡོད་མ་རེད། ཉི་མ་གཉིས། དེའི་རིང་ལ་ཡང་ཅིག་མུ་མཐུད་ལ་ཡང་ཅིག་ཁ་སང་ནས་ཞུས་པ་ནང་བཞིན་བྱས་བྱས་གནས་ཚུལ་མ་ལྷག་པ་གནང་རོགས་ཅིག་ཞུ་ཡ་གཅིག་བྱས། ཨ་ནི་ཡང་སང་གནངས་ཉིན་ཀ་ང་ཚོ་ཅིག་སེམས་བསྐྱེད་མཆོད་པ་དངོས་གཞི་བྱས་ནས་རྒྱས་པ་རང་མེད་དེ་ལ་ཡང་སྟབས་བདེ་ཅིག་ང་ཚོ་ཅིག་སེམས་བསྐྱེད་ཀྱི་ས་བཅད་མ་གཏོང་ཙམ་ཅིག་སྟབས་བདེ་ཞུ་ཡ་གཅིག་བྱས། ཨ་ནི་འདི་ཡང་ང་ཚོ་ཅིག་སེམས་བསྐྱེད་ཀྱི་མཆོད་པའི་རྫས་དེ་ལ་བླ་མ་མཆོད་པའི་ཚོགས་མཆོད་དང་སྦྲགས་ནས། ཨ་ནི་སེམས་བསྐྱེད་མཆོད་པའི་རྫས་ལ་ཡང་ངོས་འཛིན་དེ་གནང་རོགས་གྱིས། དེ་ཡིན་སོང་ཙང་ཡང་སང་ཉིན་དུ་བ་ཚོགས་ཀྱི་དུ་བ་ཅིག་བརྩམས་པའི་སོང་དེ་བལྟས་ཏེ་འདི་རྣམ་ཉན་ཡོད་ན། ཡང་ཅིག་ཞེ་པོ་མང་པོ་ཁྱེར་ཡོད་ནའི་འདིའི་གླགས་འཁེལ་མི་འདུག་བ། ས་ཆའི་གོ་ཡུལ་དང་ཅིག་མི་མང་པོ་བྱས། ཨ་ནི་ཡང་ཚོགས་དེ་འདྲའི་མང་པོ་ཞེ་པོ་ཅིག་གང་ག་ལོ་དང་ཕལ་ཆེར་བཞེངས་ཐུབ་མེད་མི་ཤེས། དེ་སོང་ཙང་ཅིག་ཡང་མཆོད་པའི་རྫས་ཀྱི་སོ་ཅིག་རེད་བ། མང་པོ་དགོས་མ་རེད། མཆོད་པའི་རྫས། གཙོ་བོ་དད་པ་དག་སྣང་དེ་ཁ་སང་ནས་ལྟག་ལ་ཞུས་པ་ནང་བཞིན་བྱས་ནས་དད་པ་དག་སྣང་དེ་གལ་ཆེན་པོ་རེད། ང་ཅིག་མཆོད་རྫས་དེ་གཙོ་བོ་གལ་ཆེན་པོ་མ་རེད། གཙོ་བོ་ང་རང་ཚོ་ཅིག་དངོས་སུ་ཡང་ཅིག་ཡོད་ན་ནི་ཡང་ཅིག་དངོས་སུ་ཡོད་པ་དེ་དངོས་སུ་བཤམས་ཡ་ཡོད་པ་དེ་ཡང་ཅིག་རྩམ་པར་སོང་དེ་གང་ག་ལོ་བལྟས་ཏེ་ཡོད་རེད་བ། དེ་མཆོད་རྫས་བལྟས་ཏེ་བསྣམས་ཕེབས་ན་མཆོད་པའི་རྫས་ཀྱི་མཆོད་རྫས་སེམས་བསྐྱེད་མཆོད་པའི་རྫས་ཀྱི་ཁུལ་བྱས། འོ་ད་དེ་འདྲས་བྱས་ནས་ཡང་རྣམ་ཉན་ཡོད་ན་བལྟས་ཏེ་བསྣམས་ཕེབས་རོགས་གྱིས་ཟེར། ད་མང་པོ་བསྣམས་མ་ཕེབས་ལས་ཙི་ལས་ཙི་དེ་འདྲས་ཡོད་ན། བསྣམས་མ་ཕེབས་ནས་སྐྱོན་མི་འདུག་རྡོག་རྡོག་བྱས་ན་ཁ་སང་ཞུས་པ་ཡིན་པ། སེམས་བསྐྱེད་མཆོད་པ་ཟེར་བྱས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་རྒྱས་པ་བྱེད་ཀྱི་མེད། ད་སྟབས་བདེ་ཅིག་ས་བཅད་མ་གཏོང་ཙམ་ཅིག་སྔོན་མ་ད་རྩ་བའི་བླ་མའི་ཅིག་དབྱར་ཆོས་དང་ཁ་སང་སྟོན་ཆོས་དང་དཔྱིད་ཆོས་བྱས་ནས་རེ་རེ་ལ་ཡང་ཉི་མ་20་རྩ་གྲངས་དེ་འདྲས། དཔྱིད་ཆོས་ཉི་མ་20་རྩ། སྟོན་ཆོས་ཉི་མ་20་རྩ་བྱས་ཙང་ཨ་ནི་ཚོགས་མཆོད་པ་ཡི་ཕུལ། སེམས་བསྐྱེད་མཆོད་པ་རྒྱས་པ་གནང་དགོས་པ་རེད། ད་ང་ཚོ་ཡང་ཉི་མ་11་ཙམ་10་12་ཅིག་ལས་མེད་ཙང་ཨ་ལས་འདི་གི་གཉིས་ཀ་བྱེད་ཀྱི་བསྡད་ན་ཡང་འདིའི་བར་ལ་ཡ་ཨ་ནི་ཅིག་ལས་ཀ་མང་པོ་དང་དེ་འདྲས་བྱས་ཙང་ཡང་ང་ཚོ་འགྲོ་དགོས་ལམ་རིམ་ཆེན་མོ་རང་གི་འདིའི་གཞུང་འདི་མ་ཞེ་དྲག་འགྲོ་གི་མི་འདུག་བྱས་ཙང་ང་ཚོ་ཅིག་གནང་ཆག་གནང་ཆག་སོགས་ཅིག་བྱས་དེ་འདྲས་བྱས་པ་ཡིན་པ། དེ་ཡང་ཅིག་ང་ཚོ་ཡང་ཁྲལ་སྔོན་སླད་བཅོས་སོགས་འདི་མེད། ཡང་ཅིག་འོ་དེ་མཁྱེན་པ་གནང་རོགས་བྱེད། ཡང་རྩ་བའི་བླ་མའི་ཕྱག་སྲོལ་ཞེ་དྲག་བྱེད་ཀྱི་ཡིན་གཞི་བཞག་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་ལས་ཡང་རྩ་བའི་བླ་མའི་རྟག་པར་ཞེས་སེམས་བསྐྱེད་མཆོད་པ་གནང་གི་འདུག་ག་ཟེར་དེ་འདྲ་ཡིན་པ་ཡིན་ན་དགོངས་པ་བཞེས་ས་བ་དེ་འདྲ་ཡིན། ད་རྩ་བའི་བླ་མའི་གསུང་ཆོས་གནང་བའི་ཁ་ཐུག་ལ་ཡ་སྟོན་ཆོས་ཉི་མ་20། དཔྱིད་ཆོས་ཉི་མ་20་ལྷག་ཙམ་ལྷག་ཙམ་གནང་གི་ཡོད་རེད། དེ་སོང་ཙང་ཅིག་ཨ་ནི་བར་ལ་ཡ་ཚོགས་ཀྱི་མཆོད་པ་དེ་ང་ཚོས་ད་རྟག་པར་ཞུ་བ་ཡིན་པ། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་འདུག་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ང་ཚོ་ཚོགས་ཀྱི་མཆོད་པ་བླ་མ་མཆོད་པ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་དེ་འདྲ་ཡོད་སོང་ཙང་ཡང་ཅིག་འདིས་ང་ཚོ་ཅིག་བྱས་བཞག་ན་ཨ་ནི་ཡང་ཅིག་ལས་ཕྱིན་ཆུང་ནས་ཡང་ཅིག་ཕྱིས་སུ་དེ་འདྲས་ཡང་མཐོང་བ་བརྒྱུད་པའི་ཕྱག་ལེན་དེ་མ་ཉམས་པ་དེ་འདྲས་ཡོང་གི་རེད་བསམ་གྱི་འདུག་ཡང་ཅིག་ཚོགས་དེ་ཡང་ང་ཚོ་ཕྱག་ལས་གནང་མཁན་ལ་ད་དཀའ་ལས་ཁག་པོ་འདུག་ད་ཁྱབ་བརྡལ་ཁག་པོ་ཞེ་པོ་ཅིག་འདུག་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་འདྲས་ཁོང་ཚོས་ཁ་ཅིག་སྡུག་སྐད་སྐྱོན་གྱི་འདུག་དེ་ལས་ཨ་ནི་ཐབས་ཤེས་མི་འདུག་ང་རང་ཚོ་ཅིག་ཚོགས་བསོད་ནམས་བསགས་དགོས་ཀྱི་ཡོད་རེད། གཅིག་ནས། གཉིས་ནས་ང་ཚོ་ཅིག་བླ་མའི་མཐོང་བ་བརྒྱུད་པའི་ཕྱག་སྲོལ་འདི་མ་ཉམས་པ་བྱེད་དགོས་པ་རེད། དེ་སོང་ཙང་ཅིག་ལྕོགས་ལ་མ་ལྕོགས་བྱས་བྱས་དེ་འདྲས་བྱེད་ཡ་དེ་དེ་འདྲས་རྒྱུ་མཚན་དེ་འདྲས་ཡིན། འོ་ད་དེ་འདྲས་གནང་རོགས་བྱེད། ཨ་ནི་དགོངས་པ་འདུག་སེ་བཞེས་རོགས་བྱེད་ཟེར། ད་ཨ་ནི་ད་ལྟ་འདི་འོ་ད་ཨོ། ཇི་ལྟར་རྒྱ་མཚོ་ཆེ་ན་ཆུ་ཐིགས་ལྷུང་། རྒྱ་མཚོ་མི་འཛད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་རྩ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་ཟེར་ཅིག་འདི་ནང་བཞིན་གསུངས་པ་ནང་བཞིན་བྱས་ན་རྒྱ་མཚོའི་ནང་ལ་ཆུ་ཐིགས་བླུགས་བཞག་ན་མང་པོ་དགོས་མ་རེད། ཏིག་ཏིག་ཙེར་ཅིག་མ་བྱུང་ནས། ཨ་ནི་ང་ཚོ་ཅིག་རྒྱ་མཚོ་མ་འཛད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་རྩ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས་པ་ནང་བཞིན་བྱས་ནས་ད་ལྟ་སྨོན་ལམ་རྒྱབ་ཡ་དེ་རྒྱབ་གསུངས་སོང་ཨ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་དགེ་རྩ་དེ་འདྲས་ཡང་ཚོགས་པའི་དཀྱིལ་ལ་བལྟས་ཏེ་བླུགས་བཞག་ན་གང་ག་ལོག་གི་ཞལ་ལ་འགྲོ་ཡ་ཡ་དཀོན་མཆོག་མཆོད་པ་ཕུལ་ཡ་དེ་འདྲས་ཆགས་ཀྱི་ཡོད་སོང་ཙང་དེ་འདྲས་རེད། ད་མང་པོ་ད་དེ་འདྲས་ཁས་གནང་དགོས་མ་རེད། མང་པོ་ཞེ་དྲག་མང་པ་ལ་དགེ་མཚན་ཆེ་བ་ཞེ་པོ་ཅིག་གང་ཡང་ཡོད་མ་རེད། དེ་འདྲས་ང་ཚོ་སྐབས་རེ་དེ་འདྲས་དྲན་སོང་། ད་ཞོར་ལ་ཚིག་གཅིག་ཞུ་རྩིས་བྱས་ན། ཨོ་གཙང་པ་བསྟན་འཛིན། ང་ཇུས་གཏོགས་དེ་ཡོད་མ་རེད། ད་དེ་ཤག་ཁ་ཤས་དེ་འདྲས་སུའི་འདི་བཏང་བྱས། བེད་རྩམ་པ་རྩ་རེ་རྩ་རེ་རྩ་རེ་ཁོ་ར་མེ་དཀྱིལ་ལ་ཡ་དེ་འདྲས་སྐྲག་བྱས་དེ་བྱས་ཨ་ནི་ཐལ་ལ་དུག་དྲི་དེ་ངན་པ་ཞིག་འདུག་བ། རྩམ་པའི་བསམ་ཚུལ་དེ། ད་དེ་འདྲས་རང་བྱས་ན་ཡག་པོ་རང་ཨ་ཡོད་བསམ་བསམ་ར་ཞིག་འདུག་དངོས་གནས་རང་སུའི་ཕུལ་མཁན་ཡིན་ན་སུའི་ཕུལ་ལ་ཕུལ་དག་གི་སུའི་རྩམ་ཅིག་ཡོད་རེད་བ། འདི་ལ་ཅིག་ང་ཚོ་ཅིག་གཞུང་ལུགས་དང་མཐུན་པའི་ཨ་ནི་སུའི་ཕུལ་ཡ་རྩམ་པ་དེ་ལ་ག་རེ་ག་རེ་རྒྱག་དགོས་འདུག་རྒྱག་དགོས་ཡ་དེ་ག་རྒྱབ། རེད་པ། དཀར་གསུམ་མངར་གསུམ་རྒྱག་དགོས་འདུག་བ། དེ་ཡང་ཚོང་བ་བརྒྱུད་པའི་ཕྱག་བཞེས་ནང་བཞིན་བྱས་བྱས་དེ་འདྲས་རྒྱབ་བྱས་ཉུང་ཉུང་བྱས་བྱས། ཨ་ནི་འདིས་ང་ཚོ་ཅིག་ཕུལ་བའི་ཁ་ཐུག་ལ་ཡ་ཅིག་ཨ་ནི་ང་ཚོ་སུའི་ཕུལ་ཡག་གི་ང་ཚོ་ཅིག་དེ་འདྲས་ཀྱི་ཆོ་ག་དེ་འདྲས་སྟོན་ཡ་ཡོད་རེད། དེ་འདྲས་སྟོན་དེ་འདྲས་བྱས་བྱས་ཨ་ནི་ང་ཚོ་མང་པོ་མ་ཞུས་ནས་སྤུས་དག་པོ་ཅིག་ད་ག་སེ་རྩམ་པ་བེད་རྩ་རས་མང་པོ་ཅིག་མེ་སྲེག་བཏང་ནས་ཞེ་དྲག་ཕན་ཐོགས་ཡོད་ཀྱི་མ་རེད། ད་མི་ཁྱེད་རང་མ་གཞི་ཁྱེད་རང་ཚོ་སོ་སོ་ཚོ་ཕུལ་མཁན་གྱི་འདོད་པ་རེད། ང་ཚོ་གང་ཡོད་མ་རེད། ཡིན་ནའི་ཅིག་ང་ཚོ་ད་འདི་ལ་མ་ཅིག་བཤད་མཁན་ར་ཅིག་མིན་པའི་ཁུལ་སོང་། ཅིག་ཆོས་བཤད་མཁན་ཁུལ་སོང་ཙང་མ་ཤེས་པ་ཚོ་ལ་ཡང་ཅིག་བསླབ་བྱ་ར་བྱེད་དགོས་མཁན་ཅིག་ཡིན་རྒྱུ་བྱས་ན་རེད་ཤག་ད་ཡིན་ནའི་སོ་སོ་རང་ཉིད་མ་ཤེས་སོང་ཙང་དེ་འདྲའི་ཐོག་ལ་ཏོག་ཙམ་ག་འདྲས་དགའ་འདུག་ཅིག་རྣམ་པ་ཚོ། ཉི་མ་དུ་བ་དེ་འདྲས་ཞེ་དྲག་ཡོད་མ་རེད། བར་སྐབས་ད་དེ་འདྲས་མདོ་སྨད་དེ་ཚོ་ལ་སྐབས་རེ་དེ་འདྲས་ཡིན་དེ་འདུག་ག་རྦད་དེ་རྩམ་པ་དང་འབྲས་གྲོ་ཞིབ། ཇ། འོ་ད་སིག་ར་སིག་ར་རྦད་ཆེ་ཆུང་ཁང་པ་ཙམ་དེ་བརྩིགས། ཨ་ནི་སྡེབ་གཅིག་ལ་མེ་སྲེག་བརྒྱབ་བཞག་ཉོ་དེ་འདྲས། ཨ་ནི་རྦད་གོས་ཆེན་ལྟེབ་དྲིལ། ཨ་ནི་གདན་ཁ་གདན་རུམ་དེ་འདྲས་རྦད་ལྟེབ་དྲིལ་ལྟེབ་དྲིལ་བྱས་བྱས་ཡོད་པ་བརྩིགས་བྱས་ཨ་ནི་སྡེབ་ལ་མེ་སྲེག་བརྒྱབ་བྱས་ཕུལ་གི་འདུག་བ། ད་དེ་འདྲས་སོང་སྟེ་ང་ཚོ་ཆགས་ན་ཨ་ནི་དེ་ཚོ་སྤྱིར་བཏང་རྨོངས་དད་མིན་འགྲོ་བསམ་གི་འདུག་བ། རྨོངས་དད། ཆོས་ཡིན་ནའང་མིན་ན། ད་ཡིན་གཅིག་བྱས་ན་ཁོ་རང་ཚོ་གཅིག་ཆོས་རྣམ་དག་མདོ་དང་རྒྱུད་ཀྱི་ཁུངས་ཡོད་ཀྱི་རེད། དེ་ལས་ང་ཚོ་སྦྱིན་སྲེག་ཕུལ་ཡག་ཡོད་རེད། དེ་ལ་སྦྱིན་སྲེག་ཕུལ་དུས་རྫས་དེ་འདྲ་རང་ཞིག་མ་རེད། ད་འབྲུ་རིགས་རྦད་དེ་དེ་བས་ཁང་པ་གང་ཙམ་དེ་སྡེབ་གཅིག་ལ་མེ་སྲེག་བཏང་ཡག་དེ་འདྲ་ཞིག་མ་རེད། ཁོ་རང་གཅིག་ངོ་མ་ངོ་ཐོག་ཆོས་དང་མཐུན་པའི་བྱས་ན་འདི་ལ་ཡང་ལྗང་མདོག་འབར་བྱེད་ཡག་ཡོད་རེད་པ། ལྗང་མདོག་འབར་བྱས་བྱིན་རླབས་སྐྱོབ་པའི་གཅིག་ཡིན་ལུགས་ཚུལ་ལྡན་བྱས་བྱས་ཆོས་དང་མཐུན་པའི་འགྲོ་ལུགས་འགྲོ་སྟངས་བྱས་ཡོད་རེད། དེ་ནང་བཞིན་ང་ཚོ་སུའི་བཏང་མཁན་སུའི་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ཟེར་གཅིག་གོ་རེད་པ། ཕན་ཡོན་ཆོས་གང་ག་ལོག་ལ་ཡོད་རེད་ད། སུའི་གཅིག་པོ་མ་རེད། ང་ཚོ་སྦྱིན་པ་གཏོང་ཡ་ཕན་ཡོན་གང་ག་ལོག་ཡོད་རེད་ད། གཅིག་ལས་གཅིག་ཕན་ཡོན་ཆེ་ཟེར་རེད། ང་ཚོ་སྔགས་པད་མོ་དབུས་མཐའི་ཁའི་ཕན་ཡོན་ནང་བཞིན་ཅིག་ཡོད་རེད་ད། གང་ག་ལོག་ག་རེ་བཤད་པ་ཡིན་ནའི་ཕན་ཡོན་ཆེ་མེད་ད། འདི་ལས་ཕན་ཡོན་ཡོད་རེད་ཟེར་གཅིག་གོ་ཚར་ད། འདི་ལས་ལྷག་གི་མེད་བསམ་བྱས། ཨ་ནི་ཡིན་ནའི་དཔེ་ཞེ་པོ་ཅིག་ཡོད་པ་ཡ། རྩམ་པ་ཅིག་རྦད་དེ་མེ་སྲེག་ཅིག་བཏང་བཞག་དུས་ཙམ་ནས་ཞེ་པོ་ཅིག་ཨ་ནི་མང་པོ་ཅིག་གིས་འདི་ལ་ཡ་ཆོས་ལུགས་ལ་ཡ་དགག་པ་རྒྱག་ཆགས་འདུག་བ། དེ་འདྲས་རེད་བ། ཆོས་ཟེར་དེ་རྨོངས་དད་རང་ད་དོན་མེད་དེ་འདྲས་འཕྲོ་བརླག་བཏང་། ལྷག་པར་དུ་འབྲུ་རིགས་འཕྲོ་བརླག་བཏང་། ཁ་ཤས་ཟ་རྒྱུ་འཐུང་རྒྱུ་མེད་དེ་ཁ་ཤས་འབྲུ་རིགས་མེ་སྲེག་འདི་བཏང་གི་ཟེར་དེ་འདྲས་ལབ་རྒྱུ་ལ་གནང་རྒྱུ་ཡོང་གི་འདུག་བ། དེ་འདྲས་ཏོག་ཙམ་དགོངས་པ་ཅིག་བཞེས་གནང་ན་ཡག་པོ་མེད་འགྲོ་བསམ་སྟེ། སྐབས་རེ་བསམ་བློ་དེ་འདྲས་ང་ཡས་ཅིག་དེ་འདྲས་ལབ་རྒྱུ་ཅིག་རྒྱབ་དེ་འདྲ་ཅིག་བཤད། ཨ་ནི་སུའི་དཔེ་ཆར་ཅིག་ལུང་ཅིག་སྟོན་དགོས་མ་འགྲོ་བསམ་སར་དྲན་ཅིག་དེ་ད་ཕལ་ཆེར་དུས་ཚོད་རག་མི་འདུག་སུའི་དཔེ་ཆ་འདི་འདྲས་སུའི་བཏང་ཡ་དེ་འདྲས་ཀྱི་ལུང་ཅིག་སྐབས་ཁ་སང་ནས་དང་པོ་བསམ་བཏང་དེ་འདྲས་ཅིག་མིས་དེ་འདྲས་ལབ་དུས་ཙམ་ནས་ཨ་ཅིག་ལབ་ཅིག་བྱེད་མ་འགྲོ་ཅིག་ལུང་དེ་སྟོན་དགོས་མ་འགྲོ་བསམ་སར་དྲན་ཏེ་ད་ཕལ་ཆེར་ཨ་ལས་གཡུག་བཞག་མི་འགྲོ། རྡོག་རྡོག་བྱས་ན་ང་ཇུས་གཏོགས་ཞེ་དྲག་ཡོད་མ་རེད། ད་ཡིན་ནའི་ང་ཚོ་ཅིག་སུའི་བཏང་མཁན་རྣམ་པ་ཚོས་ག་འདྲས་དགའ་འདུག་ཅིག་ངོ་མ་ངོ་ཐོག་གི་ཅིག་སུའི་བཏང་སྟངས་དེ་འདྲ་ཅིག་ཤེས་པ་བྱས། ཨ་ནི་བཏང་ན་ཡག་པོ་མེད་འགྲོ་བསམ་བསམ། ད་དེ་ངས་དེ་ཡིན་ད། བསམ་འཆར་ཡིན་ད། ང་རང་ཚོ་གྲོས་བསྡུར་ཡིན་ད། དོན་མེད་ཁེ་ཁེ་འདོན་པ་དང་དེ་འདྲས་ཅིག་ལྗང་མདོག་པ་དང་དེ་འདྲས་ཅིག་ཆོ་ག་དང་ཅི་དང་ཅི་ཡང་མེད་པ་བྱས་བྱས་རྩམ་པ་དོ་པོ་གཅིག་ཙམ་ཅིག་ཡར་འཁྱེར་བྱས་མེ་སྲེག་བཏང་བྱས་དེ་ཐལ་བཏང་བྱས། དེ་ལས་ད་པགས་ར་བརྫིས་བྱས་དེ་བ་ཅིག་བལྟས་བཞག་ན་དགའ་མེད་འགྲོ། ཁྱི་དང་དེ་བ་ཆེན་བྱིའུ་སོང་དེ་བལྟས་བལྟས་དགའ་མེད་འགྲོ་བསམ་གྱི་འདུག་ཡང་དགོངས་པ་བཞེས་ཤོག་ཨ། ངས་ཆ་མཐའ་གཅིག་ཏུ་ཡག་པོ་མ་རེད་ཟེར་གྱི་མེད། ད་སྤྱིར་བཏང་བྱས་ན་རྗེས་སུ་ཡི་རང་ཡོད། ཁྱེད་རང་ཚོ་རྩམ་པ་ལ་སེར་སྣ་མ་བྱེད་པ་བྱས། ཡོད་པ་ཡ་གཅིག་མཆོད་པར་གྱི་མཆོད་འབུལ་གྱི་བསམ་བློ་བཏང་བྱས་ཕུལ་བ་དེ་འདྲ་མོས་པ་བྱས་རེད་བ། གཙོ་བོ་ད་འདི་ཟ་མཁན་དེ་ཕལ་ཆེར་འདི་ཡིན་གྱི་རེད་བ། ད་ག་རེ་ཟ་མི་མ་ཡིན་ཟེར་ན་འདྲ། གཙོ་བོ་གང་ཚོ་བར་དོ་བ། བར་དོ་བར་བལྟས་པའི་སྐད་ཆ་མ་རེད་ད་སུས་ད། ཡིན་ནའི་སྐབས་རེ་ཡང་འདྲེ་མོ་འདྲེ་ཞུགས་དུས་ཙང་ནས་ཨ་ནི་སུས་སྡུག་གི་རེད་ད། ཡང་སྐབས་རེ་ནང་ལ་འདྲེ་མང་པོ་ཞིག་ཅིག་ཡོད་བྱས་ཨ་ནི་དེ་ཕུད་ཡ་ཆེད་དུ་ཨ་ནི་ཡོད་པ་ཡ་རྩམ་སུས་སྡུག་གི་བསྡད་ཡིན་ས་བྱས་སྐུ་ཚེ་ཞུས། དེ་ང་ཚོ་ཞོར་ལ་འཕྲོས་སོང་ད། ད་ག་འདི་འདྲ་ཅིག་ད་ཞུ་འདོད་ད་ཡོད་མ་རེད། དེ་ལས་དགོངས་པ་བཞེས་ཤོག་ཨ། འོ་ད་དེ་འདྲ་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།